ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ཐོག་ལ་ཕེབས་བསྡད་ཡོད། དཔལ་འབྱོར་ལས་ཁུངས་ཀྱི་མ་ལག་ཏུ་སྐྱེས་པའི་ཕྱི་ལོ་2022-23ལོ་འཁོར་ལས་བསྡོམས། སྤྱི་འཐུས་རྒྱུན་ལས་ཀྱིས་རྒྱས་པར་ཞིབ་འཇུག་ཞུས་པའི་སྙན་ཐོ་ནང་གསལ་ཁ་པ། སྤྱི་འཐུས་རྒྱུན་ལས་ཀྱི་དཔལ་འབྱོར་ལས་ཁུངས་མ་ལག་ཏུ་སྐྱེས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་ཡིག་ཆ་13པ་སྙན་སྒྲོན་གནང་མཁན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ཡིག་ཆ་ཨང་13། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022ཟླ་བ་4པའི་ཚེས་1ནས་ཕྱི་ལོ་2023ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་རྒྱས་པའི་སྤྱི་འཐུས་རྒྱུན་ལས་ནས་གཟིགས་ཞིབ་ཞུས་པའི་སྙན་ཐོ། དཔལ་འབྱོར་ལས་ཁུངས་དང་ཁྱབ་ཁོངས་དང་པོ། གོང་གསལ་ལས་བསྡོམས་རྒྱས་པའི་ཤོག་གྲངས། 12.4.2ཨ་རི་གཞུང་གི་རོགས་ཚོགས་USAID་བརྒྱུད་ཞེས་པའི་ནང་གསེས་གཉིས་པའི་ནང་གསལ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ནུས་སྟོབས་གོང་སྤེལ་ཆེད་ཧིན་སྒོར་ས་ཡ་4,707,794་དང་པད་50་འགྲོ་གྲོན་བཏང་བ་འཁོད་གསལ། འགྲོ་གྲོན་ཕོན་ཆེ་དེ་འདྲ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ནུས་སྟོབས་གོང་སྤེལ་ལས་གཞི་གང་དང་གང་གི་ཐོག་བཏང་བ་དང་ཇི་ལྟར་གཏོང་མིན། དེའི་གལ་གནད་དང་ཕན་ཐོགས་ཇི་བྱུང་གི་ལན་གསལ་ཡོང་བ། གཉིས་པ། ལས་བསྡོམས་རྒྱས་པའི་ཤོག་གྲངས་22། འཚོ་རྟེན་རོགས་སྐྱོར་ལས་གཞིའི་ནང་གསེས་དང་པོའི་བོད་མིའི་སུད་ཚོང་རོགས་སྐྱོར་ལས་གཞིའི་ནང་གསེས་ཕྱི་ལོ་2022-23ནང་བུ་གཡར་བ་མི་གྲངས་1305ནས་མི་རེར་ཧིན་སྒོར་150,000། རྩིས་ཁྱོན་ཧིན་སྒོར་100,000་5ཞེས་འཁོད་གསལ། འདི་ལྟར་རྩིས་འཁོར་གནང་ཕྱོགས་ཐོག་གསལ་བཤད་དང་། དེ་བཞིན་བུ་གཡར་བ་གཉིས་ཕུད་གཞན་མི་གྲངས་1303ནས་མ་སྐྱེད་ཧིན་སྒོར་1954་དང་ཚེག་5བྱུང་བའི་འཁོད་འདུག་ཀྱང་། ལོ་རེར་སྐྱེད་ཀ་6%ཐོག་བུ་གཡར་བཏང་ཡོད་ན་མ་སྐྱེད་ཕྱིར་སློག་དེ་ལས་མང་བ་ཡོང་ངེས་འདུག་པས་དེ་ཐད་ལན་གསལ་ཡོང་བ། གསུམ་པ། ལས་བསྡོམས་རྒྱས་པའི་ཤོག་གྲངས་32ནང་གསེས་གཉིས་པའི་ནང་གསལ་ཕྱི་ལོ་2022ཟླ་བ་10པའི་ཚེས་1ནས་བཀའ་ཤག་གི་དགོངས་པ་བཞིན་སྲི་ཞུ་བ་རྣམས་ནས་བཀའ་ཤག་གི་སྲིད་བྱུས་ཐོག་འདོད་བློ་ཚིམ་མིན་གྱི་ཞིབ་འཇུག་CTA Staff Satisfaction Survey དགོས་གལ་དང་བསྟུན་རོགས་ཚོགས་དང་TCRCམཉམ་ཞིབ་འཇུག་ལས་དོན་ཟིན་པ་དང་། སྙན་ཐོ་འགོད་འབུལ་ཞུ་བདེ་ཡིན་ཞེས་འཁོད་གསལ། སྙན་ཐོ་ག་དུས་འགོད་འབུལ་ཞུ་འཆར་ཡོད་པ་དང་། གྲུབ་དོན་སྙན་ཐོ་སྐོར་ལ་གང་འདྲ་བྱུང་མིན་གསལ་བཤད་ཡོང་བ། བཞི་པ། ལས་བསྡོམས་རྒྱས་པའི་ཤོག་གྲངས་48། དང་བླངས་དཔྱ་དངུལ་འབུལ་འབབ་ནང་གསེས་ཁ། ཟླ་གསུམ་དང་པོའི་ནང་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་ཁྱབ་ཁོངས་ཨ་རི་དང་ཁེ་ན་ཌ་གནས་སྡོད་བོད་མི་རྣམས་ནས་དྲ་ཐོག་དཔྱ་དངུལ་འབུལ་མཁན་མི་གྲངས་47ནས་དཔྱ་དངུལ་ཨ་སྒོར་5459་དང་ཚེག་60་དང་། དེ་མཚུངས་ཟླ་གསུམ་བཞི་པའི་ནང་མི་གྲངས་116་གིས་དཔྱ་དངུལ་ཨ་སྒོར་10906་ཕུལ་བ་འཁོད་གསལ། དེ་ལྟར་དཔྱ་དངུལ་དྲ་ཐོག་ནས་འབུལ་མཁན་ལྡབ་འགྱུར་གྱིས་འཕར་འདུག་པས། དྲ་ཐོག་དཔྱ་དངུལ་འབུལ་མཁན་གྱི་ལོ་ཚད་གྲངས་ཐོ་ཌེ་ཊ་གང་ཡིན་པ་དང་། མ་འོངས་པར་ལས་གཞི་འདི་བྱང་ཨ་རི་ཙམ་མ་ཟད་ཕྱི་རྒྱལ་ཡུལ་གྲུ་ཁག་གཞན་ཁག་ལ་ཡང་གོང་འཕེལ་གཏོང་རྒྱུའི་འཆར་གཞི་གང་ཡོད་མེད་ལན་གསལ་ཡོང་བ། ལྔ་པ། ལས་བསྡོམས་རྒྱས་པའི་ཤོག་གྲངས་47། སྔོན་རྩིས་དང་འབྲེལ་བའི་སྐོར་ནང་གསེས་དོན་ཚན་12ནང་གསལ་དོན། རྩིས་ལོ་2022-23ལོའི་མཐའ་མའི་སྔོན་རྩིས་སུ་སྔོན་རྩིས་མ་དངུལ་ཚོད་དཔག་ཡོང་འཆར་སྒོར་ས་ཡ་960་དང་ཚེག་19་དང་། འགྲོ་གྲོན་ཚོད་དཔག་བསྡོམས་སྒོར་ས་ཡ་885་དང་ཚེག་2་གཏན་འབེབས་གནང་ཡོད། དེ་ལ་ཕན་པའི་རྩིས་ལོའི་ནང་དངུལ་བྱུང་སྒོར་ས་ཡ་784་དང་ཚེག་32་དང་། དངུལ་སོང་སྒོར་ས་ཡ་616་དང་ཚེག་23་འཁོད་གསལ། ཚོད་དཔག་ཡོང་འཆར་དང་དངོས་བྱུང་བར་ཁེ་འབབ་སྒོར་ས་ཡ་175དང་ཚེག་87དང་། འགྲོ་གྲོན་ཚོད་དཔག་དང་དངོས་སོང་བར་ཁེ་འབབ་སྒོར་ས་ཡ་268དང་79རེད་འདུག་པས། དེ་འདྲའི་ཁེ་འབབ་ཆེན་པོ་བྱུང་དོན་ཐད་གསལ་བཤད་ཡོང་བ། དྲུག་པ། ལས་བསྡོམས་བཀོད་པའི་ཤོག་གྲངས་21དོན་ཚན་12ནང་གསལ་དོན། ཕྱི་ལོ་2022ཟླ་བ་11ཚེས་21དང་ཟླ་བ་12ཚེས་13ཉིན་འདི་ག་ལས་ཁུངས་ཀྱི་གོ་སྒྲིག་འོག་ཆེད་ལས་ཚོགས་པ་Delbug Development Advisor Private Limited Mumbai དང་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁག་ཅིག་ལ་དཔལ་འབྱོར་འདུ་འགོད་དང་འབྲེལ་བའི་ཟབ་སྦྱོང་ཞུས་ཞེས་འཁོད་གསལ། ཟབ་སྦྱོང་དེར་འགྲོ་གྲོན་དང་ཕན་ཐོགས་གང་དང་གང་བྱུང་མིན་ཐད་གསལ་བཤད་ཡོང་བ། ནང་གསེས་ཀ་པ། གོང་གསལ་དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱི་དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར། ཡིག་ཆ་14པ། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་14། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022-23ལོའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱི་དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022-23ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པའི་ཐོག་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2024ཟླ་བ་3པའི་ཚེས་14ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ཐོག་ཡིག་ཆ་ཨང་14གཞུང་འབྲེལ་གྲོས་ཆོད་ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། ནང་གསེས་ང་པ། གོང་གསལ་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་ནས་ལན་འདེབས་གསལ་བཤད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་ཕྱི་ལོ་2022ཟླ་བ་4པའི་ཚེས་1ནས་ཕྱི་ལོ་2023ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་རྟོག་ཞིབ་ཞུས་པའི་སྙན་ཐོའི་ནང་གསལ་དྲི་བ་ཁག་ལ་ལན་འདེབས་གཤམ་གསལ། ཁ་སའི་ལས་རིམ་ནང་ལས་རིམ་རྣམ་གཞག་བྱུང་བ་དེ་གཅིག་མཚུངས་ཅིག་ཡོད་པ་ཡིན་པ་ཅིག་ལ་ངོས་འཛིན་ཞུས་པའི་ཐོག་ནས་དྲི་བ་བསྐྱར་ཟློས་མི་དགོས་པ་བྱས། ནང་དོན་དེ་ཨ་ནི་སྒོར་འབུམ་47ལྷག་དེ་དཔལ་འབྱོར་ཞབས་ཞུ་ཁང་གིས་ནུས་སྟོབས་གོང་འཕེལ་ག་འདྲས་བཏང་བ་རེད་ཟེར་ཡ་དེ། ལན་འདི་ལ་གོང་གསལ་ལས་གཞི་དེ་རྩིས་འགོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ནུས་སྟོབས་གོང་འཕེལ་འོག་ཡིན་པ་དང་། ལས་བསྡོམས་རྒྱས་པའི་ནང་གསལ་བ་བཞིན་ཨ་རིའི་རོགས་ཚོགས་USAIDནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་བཀའ་ཤག་སྐབས་16རྩིས་མ་ལེན་སྔོན་ནས་སྔོན་རྩིས་གཏན་འབེབས་ལྟར་བཀའ་འཁྲོལ་ཡོད་ནའང་ཞབས་ཞུ་ཁང་དེ་ཉིད་ཀྱི་གནས་སྟངས་ལ་འགྱུར་བ་ཕྱིན་པ་དང་། རོགས་ཚོགས་ཀྱི་དགོས་འདུན་དང་དཔལ་ལས་ཀྱི་དགོས་མཁོ་ལྟར་རོགས་ཚོགས་ཀྱི་སྔོན་རྩིས་ལ་བསྐྱར་བཅོས་ཀྱིས་གོང་གསལ་དངུལ་འབོར་ཧིན་སྒོར་འབུམ་47དང་བདུན་ཁྲི་བརྒྱད་སྟོང་794དང་པད་50དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་མིང་ཐོག་ནས་ལས་བྱེད་དང་སློབ་ཕྲུག་བཅས་ལ་དཔལ་འབྱོར་གྱི་གོ་རྟོགས་དང་། ཁྲོམ་རའི་ནང་མ་འཛུགས་ཞུ་ཕྱོགས་སྐོར་རོགས་ཚོགས་ནས་ཐད་ཀར་དཔལ་ལས་སུ་གནང་བའི་རོགས་དངུལ་ཡིན། འགྲོ་གྲོན་གྱི་ཞིབ་ཕྲ་གཤམ་གསལ་ལྟར་ཡིན། དང་པོ། དངུལ་རྩིས་གོ་རྟོགས་དང་འབྲེལ་བའི་དཔེ་དེབ་སྟོང་ཕྲག་12། སློབ་གྲྭ་ཁག་20ཡི་འཛིན་རིམ་དགུ་པ་ནས་12བར་གྱི་སློབ་མ་རྣམས་ལ་བགོ་འགྲེམས་ཞུས་པ་དང་། ས་གནས་ཁག་40ལྷག་གི་མི་མང་ཆེད་དེབ་གྲངས་1000འགྲེམས་སྤེལ་ཞུས། སྤྱི་སྙོམས་དེབ་རེར་ཧིན་སྒོར་200ཡིན་པ་དཔེ་དེབ་གྲངས་སྟོང་ཕྲག་13ལ་ཧིན་སྒོར་འབུམ་26གནས་ཡོད། གཉིས་པ། སློབ་སྟོན་པ་དང་སྦྱོང་བརྡར་སྤྲོད་མིའི་གླ་དོད་སྒོར་འབུམ་7ཕྱིན་ཡོད། གསུམ་པ། འཕྲོས་སྒོར་འབུམ་14 དང་བདུན་ཁྲི་བརྒྱད་སྟོང་794ཟབ་སྦྱོང་ཁག་60དང་འབྲེལ་བའི་ཉིན་དོད་ལས་དོད་བཞུགས་གནས། ལམ་གྲོན་ཞལ་ལག་སོགས་ཀྱི་འགྲོ་གྲོན་སོང་ཡོད། ཚོགས་བཅར་བ་མི་གྲངས་400ལྷག་མཉམ་ཞུགས་གནང་ཡོད་པ། མི་རེར་འགྲོ་གྲོན་སྒོར་3700ཙམ་གནས་ཡོད་པ། རྒྱུན་ལྡན་ཟབ་སྦྱོང་ལྟར་ཡིན། ལས་འཆར་འདིའི་ཕན་ཐོགས་དང་གལ་གནད། བོད་མིའི་སྤྱི་ཚོགས་ནང་དེང་དུས་ཀྱི་དཔལ་འབྱོར་དང་མ་འཛུགས་ཁྲོམ་རའི་གོ་རྟོགས་ཞན་པོ་ཡོད་པར་བརྟེན། ཟབ་སྦྱོང་དེས་སློབ་གྲྭ་ཁག་གི་སློབ་མ་གྲངས་2264དང་མཐོ་སློབ་སློབ་ཕྲུག་380། བོད་མི་མང་སྤྱི་འཐུས། ས་འཐུས། སྲི་ཞུའི་ལས་བྱེད། ས་གནས་འགོ་འཛིན། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཀྱི་མི་གྲངས་400བཅས་ཁྱོན་བསྡོམས་མི་གྲངས་3000ལྷག་ལ་གོ་རྟོགས་སྤེལ་ཐུབ་པ་བྱུང་ཡོད། མཉམ་ཞུགས་པ་རྣམས་ཀྱིས་ཟབ་སྦྱོང་དེ་ཕན་ཐོགས་ཆེན་པོ་བྱུང་སྐོར་བསམ་ཚུལ་བྱུང་། ཁ་པ། ལས་བསྡོམས་རྒྱས་པའི་ཤོག་གྲངས་22འཚོ་རྟེན་རོགས་སྐྱོར་ལས་གཞིའི་ནང་ནང་གསེས་དང་པོ། བོད་མིའི་སུད་ཚོང་རོགས། འདི་དྲི་བ་དེ་རེད་ཤག་དེ་སུད་ཚོང་གི་འདི་ནང་ལ། ལན་འདི་ལ་མི་རེ་རེ་ཧིན་སྒོར་150,000 རྩིས་ཁྱོན་བསྡོམས་སྒོར་འབུམ་1.5ཞེས་པ་དེའི་ནང་ཁྱོན་ ཧིན་སྒོར་འབུམ་གཅིག་ཚེག་ལྔ་བརྐུས་ནོར་ཤོར་ཡོད་པ་དང་། བུན་གཡར་བ་གཉིས་ཕུད་གཞན་མི་གྲངས་1303ནས་མ་སྐྱེད་བསྡོམས་ཧིན་སྒོར་འབུམ་1954དང་ཁྲི་ལྔ་བྱུང་གསལ་བ་དེའི་ཁོངས་ནས་མ་རྩ་ཕྱིར་སློག་བྱུང་བ་སྒོར་ས་ཡ་19དང་ས་ཡ་195དང་བཞི་འབུམ་ལྔ་ཁྲི་ཡིན་པ་དང་། སྐྱེད་སྒོར་འབུམ་39དང་དྲུག་ཁྲི་9250བཅས་ཁྱོན་བསྡོམས་ས་ཡ་199དང་བཞི་འབུམ་གཅིག་ཁྲི་9250བྱུང་ཡོད་པའི་རྩིས་ནོར་ཤོར་བ་གོང་གསལ་ཞུ་རྒྱུ། ད་ལྟའི་ཆར་བུན་གཡར་བ་གཉིས་ནས་ཀྱང་ཡོང་འདེད་མ་བྱས་ཆ་ཚང་ཕྱིར་སློག་བྱུང་ཡོད། ག་པ། ལས་བསྡོམས་བརྒྱད་པའི་ཤོག་གྲངས་32ནང་གསེས་གཉིས་པ་ནང་གསལ། ཕྱི་ལོ་2000། འདིའི་དྲི་བ་དེ་རེད། ད་ལྟ་ལས་བྱེད་ཚོ་ལ་ཡང་འདོད་བློ་ཁེངས་ཀྱི་ཡོད་པའི་ལན་འདིར་ཕྱི་ལོ་2023ཟླ་བ་བདུན་པའི་ནང་སྙན་ཐོ་བཀའ་ཤག་ལྷན་རྒྱས་སུ་འབུལ་ཟིན། སྙན་ཐོའི་གྲུབ་དོན་སྙིང་བསྡུས་ནི་སྒྲིག་འཛུགས་ཀྱི་ལེགས་བྱང་དང་ལས་མིའི་བློ་འབབ། ལས་རེས་མཐུན་རྐྱེན། Organization Culture, Employment Engagement and Workplace Facilities ཐད་འདོད་པ་ཁེངས་པའི་སྤྱི་སྙོམས་གྲངས་བརྒྱ་ཆ་86དང་41ཡིན་པ་དང་། སྲིད་ཇུས་དང་ལས་གཞིའི་བཀོད་སྒྲིག་ལག་བསྟར། Policy and Program Design and Implementation ཐད་སྤྱི་སྙོམས་བརྒྱ་ཆ་71དང་ཚེག་ལྔ། དེ་བཞིན་མིའི་ནུས་ཤུགས་ལམ་ལུགས་དང་བརྒྱུད་རིམ། HR Systems and Processes ཐད་སྤྱི་སྙོམས་བརྒྱ་ཆ་69དང་ཚེག་56བཅས་ཀྱི་འདོད་བློ་ཚིམ་ཡོད་པ་འཁོད་འདུག་ཞུ། དགོས་གལ་བྱུང་ན་གྲོས་ཚོགས་སུ་སྙན་ཐོ་འབུལ་ལམ་ཞུ་ཆོག་ལྔ་པ། དྲི་བ་འདི་རེད། འདིའི་ལན་འདི་ལ་སྤྱིར་ཨ་རིར་གནས་སྡོད་བོད་མི་མང་ཆེ་བས་དཔྱ་དངུལ་ལོ་འགོར་མ་ཕུལ་ཏེ་ཟླ་གསུམ་བཞི་པའམ་ལོ་མཇུག་ལ་ཕུལ་བཞིན་འདུག་འདས་ལོ་དང་འདི་ལོ་རང་དགར་བསྡུར་ན་དྲ་ཐོག་ནས་དཔྱ་དངུལ་འབུལ་མཁན་41མ་གཏོགས་འཕར་བ་བྱུང་མེད། ལས་གཞི་འདིས་བྱང་ཨ་རི་ཁུལ་དུ་མཉམ་ཞུགས་བྱེད་མཁན་མང་དུ་ཕྱིན་ཚེ་ཡུལ་གྲུ་གཞན་ལ་རིམ་པས་འགོ་འཛུགས་བྱ་འཆར་ཡོད། ཅ་པ། ལས་བསྡོམས་བརྒྱད་པའི་ཤོག་གྲངས་47གྱི་དྲི་བ་དེ་རེད། སྔོན་རྩིས་དང་འབྲེལ་བའི་སྐོར། ལན་ལ་སྔོན་རྩིས་མ་དངུལ་གྱི་ཚོད་དཔག་ཡོང་འཆར་དང་དངོས་བྱུང་སྒོར་བར་ཧེ་བག་ས་ཡ་175གྱི་87བྱུང་དོན་ཐད་ལས་བསྡོམས་འབུལ་བའི་སྐབས་སྔོན་རྩིས་མ་དངུལ་དང་གཏན་འཇགས་མ་དངུལ་གཉིས་ཀྱི་སྐྱེད་འབབ་སྒོར་ས་ཡ་116དང་བཞི་འབུམ་དགུ་ཁྲི་སྐབས་དེར་རྩིས་འཁོར་ཞུ་ཐབས་མེད་པས་དངོས་བྱུང་ཁོངས་ཚུད་མེད་པ་དང་། ཕྱོགས་མཐའ་ཁག་ནས་དཔྱ་དངུལ་བསྡུ་འབབ་རྩིས་འཁོར་ཞུ་བདེ་བཅས་ཀྱི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཞིག་ཡིན། ད་ལྟའི་ཆར་སྐྱེད་འབབ་དང་དཔྱ་དངུལ་གཉིས་བསྡོམས་ཚོད་དཔག་ཡོང་འཆར་དང་དངོས་བྱུང་བར་ཧེ་བག་ས་ཡ་17དང་དགུ་འབུམ་བཞི་ཁྲི་ལས་མེད་ཀྱང་རྩིས་ཁྲར་རྩིས་ཞིབ་བྱས་རྗེས་འགྱུར་བ་འགྲོ་སྲིད་པ་ཞིག་ཡིན། སྔོན་རྩིས་མ་དངུལ་གྱི་ཚོད་དཔག་སོང་འཆར་དང་དངོས་སོང་སྒོར་ཧེ་བག་སྒོར་ས་ཡ་268དང་བདུན་འབུམ་དགུ་ཁྲི་བྱུང་དོན་ཐད་ལས་ཁུངས་སོ་སོའི་རྩིས་ཁྲར་རྩིས་ཞིབ་གནང་བཞིན་པའི་གནས་སྟངས་ཡིན་སྟབས་ད་ལྟའི་ཆར་ཧེ་བག་སྒོར་ས་ཡ་270དང་བཞི་ཁྲི་8000ཆགས་ཀྱི་ཡོད། ཧེ་བག་སོང་དགོས་པའི་རྒྱུ་མཚན་ནི་ལས་ཁུངས་སོ་སོས་སྔོན་རྩིས་བཀའ་འཁྲོལ་ཞུ་ཐོབ་བྱུང་བ་ནས་འགྲོ་གྲོན་བཏང་མ་ཐུབ་པའི་གནས་སྟངས་ཤིག་རེད་འདུག་དཔེ་མཚོན་ཙམ་གཤམ་དུ་བཀོད་ན། ལས་ཁུངས་མིང་། སྔོན་རྩིས་བཀའ་འཁྲོལ་དངོས་སོང་ལྷག་འདེད། ནང་སྲིད་ལས་ཁུངས། འབུམ་1792 5550་22། དངོས་སོང་1134དང་གཅིག་ཁྲི་7979། ལྷག་འདེད། འབུམ་658དང་3700 543། ད་འདི་མང་ཆེ་ཅིག་ཁང་པ་རྒྱག་ཡག་དེ་ནས་ལྷག་བསྡད་ཀྱི་ཡོད་རེད། གཉིས་པ་ཤེས་རིག་ལས་ཁུངས་འབུམ་871དང་77000 སྔོན་རྩིས་བཀའ་འཁྲོལ། དངོས་སོང་འབུམ་459 དང་54426། ལྷག་འདེད་འབུམ་412དང་22574། ཆོས་རིག་ལས་ཁུངས་ནས་འབུམ་362 དང་84250། དངོས་སོང་འབུམ་214 དང་6313། ལྷག་འདེད་འདི། ཆོས་རིག་ལས་ཁུངས་འདི་འབུམ་148 དང་77937། འཕྲོད་བསྟེན་ལས་ཁུངས་ཀྱི་འབུམ་711 དང་40490། དངོས་སོང་འབུམ་366 དང་1157། ལྷག་འདེད་འདི་འབུམ་75 དང་39533། དཔལ་འབྱོར་ལས་ཁུངས་ཀྱི་འབུམ་613 དང་38830། དངོས་སོང་འདི་འབུམ་488 དང་2269། ལྷག་འདེད་འདི་འབུམ་125 དང་16761། ཕྱི་དྲིལ་ལས་ཁུངས་ཀྱི་འབུམ་549 དང་47888། དངོས་སོང་འབུམ་357 དང་7805། ལྷག་འདེད་འདི་འབུམ་192 དང་40883། སྦར་སིལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་འབུམ་469 དང་66834། དངོས་སོང་འབུམ32 དང་42352། ལྷག་འདེད་འདི་འབུམ་167 དང་2400། 24482། འཕགས་བོད་འབྲེལ་མཐུད་ལས་ཁང་ལ་1123728། དངོས་ཟོག་5405601། ལྷག་བསྡད་དེ་5777227། ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་28546,958། དངོས་ཟོག་དེ་220810107། ལྷག་བསྡད་དེ་6466851། བཀའ་དྲུང་ཡིག་ཚང་གིས་529359842། དངོས་ཟོག་དེ་321747455། ལྷག་བསྡད་20792,387། སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་492607127། དངོས་ཟོག་དེ་343730759། ལྷག་བསྡད་དེ་1495368། ཁྱོན་བསྡོམས་སྒོར་བཀའ་འཁྲོལ་དེ་6791་དང་ཁྲི་མེད་2469། དངོས་ཟོག་དེ་4531་40531་50823་བྱས་ནས་ལྷག་བསྡད་དེ་2225951,646་འདུག་ཕྱིན་ཆགས་ཀྱི་འདུག་ད་ཁག་ཅིག་ཡང་རོགས་ཚོགས་ནས་དངུལ་ཐོབ་པ་བྱས། ཨ་ནི་དམིགས་བསལ་ནས་མར་འགྲོ་མ་དགོས་ཡག་གི་གནས་སྟངས་དེ་འདྲའི་ཡོད་རེད། ཨ་ནི་ཡང་རྒྱུ་མཚན་གཞན་པ་འགའ་ཡོད་རེད། ད་གཙོ་བོ་དེ་རྒྱུ་མཚན་སྤྱི་ཡོངས་ནས་བཤད་པ་ཡིན་ན་འགྲོ་སོང་བཏང་ཡག་གི་གནས་སྟངས་དེ་རེད། ཆར་པ་དེ་ལས་བསྡོམས་རྗེས་པའི་གི་ཤོག་གྲངས་ད་ལྟ་ཌལ་བྷག་གི་དེ་རེད། དེའི་དྲི་བ་དེ། ཌལ་བྷག་ལྷན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་འདུ་འགོད་ཕན་ཌི་རེ་སིང་གི་ཟབ་སྦྱོང་ལ་འགྲོ་གྲོན་གང་ཡང་མེད། ཟབ་སྦྱོང་བ་ལས་བྱེད་11་ལ་འབྱུང་འགྱུར་དཔལ་འབྱོར་འདུ་འགོད་སྐབས་གཏམ་འགོ་བསུ་ཕྱོགས་དང་། མཇུག་མ་དལ་གྱིས་བླང་ཕྱོགས། དགོས་དོན་འཚམ་ཞིང་ནུས་པ་ལྡན་པ་ཡོང་བར་བཅས་ཀྱི་ཐོག་ཟབ་ཁྲིད་ཞུས་ཡོད་པས་ཕན་ཐོགས་ཆེན་པོ་བྱུང་ཡོད་པ་བཅས། དཔལ་འབྱོར་ལས་ཁུངས་ནས་ཕྱི་ལོ་2023་ཟླ་བ་9་པའི་ཚེས་ལ་ཞིང་། ད་ལྟ་དྲི་བ་དང་པོ་འདི་དང་དྲི་བ་མཐའ་མ་འདི་གཉིས་བར་དངུལ་འབོར་འདི་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ནང་གསེས་བསྐྱར་པ་དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ཤེས་ཡོན་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕུལ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཕྱི་ལོ་2022-23་གྱི་ལས་བསྡོམས་ཀྱི་ཐོག་ལ་ཨ་ནི་དྲི་བ་ཁ་ཤས་ཤིག་ཕུལ་ཡ་ཡོད། དང་པོ་དེ་ཤོག་གྲངས་དང་པོ་གི་ནང་ལོགས་ལ་བོད་ནས་གསར་དུ་ཕེབས་པའི་ཚེ་རིང་ཟླ་བ་དང་ཁོང་གི་ཨ་མ་ཚེ་བརྟན་དབང་མོ་ཟེར་ཡ་དང་། ལྔ་པ་དེ་དྲུག་པ་ནང་ལ་དབུལ་ཕོངས་ཉམ་ཐག་ནད་སྐྱོང་བདེ་དོན་གྱི་ལས་གཞིའི་ཁོངས་སུ་ཕྱི་དྲིལ་ལས་བྱེད་ཟུར་པ་སྐལ་བཟང་སྟོབས་ལྡན་ཟེར་ཡ། ད་དེ་ཚོ་ག་རེ་ཡིན་ན་དེ་ཚོ་ལ་རོགས་པ་བྱེད་ཡ་དེ་འགྲིག་མི་འདུག་ཞུ་གི་མེད། ཡིན་ན་ཡང་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་ཁོངས་སུ་སླེབས་དགོས་ཡ་རྒྱུ་མཚན་ག་རེ་རེད། འོ་དེ་དྲི་བ་དང་པོ་དེ་ཡིན། གཉིས་པ་དེ་ཤོག་གྲངས་གཉིས་པ་གོང་ས་མཆོག་གི་ཡིད་ཆེས་དགེ་རྩ་ཟེར་ཡ་དེ་གི་ནང་ལོགས་ལ། ཨ་ནི། སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་གསོག་འཇོག་གི་ལས་དོན་འགྲོ་མུས་ལ་ཕན་པར་རྩིས་ལེན་ནང་བོད་མིའི་སུད་ཚོང་ཚོགས་པ་ཁག་10་ནས་ཚོང་ཕུད་ཞལ་འདེབས་ཧིན་སྒོར་འབུམ་1་ལྷག་ཙམ་ཅིག་ཕུལ་གནང་བཞག་དེ་ལ་དྲི་བ་ག་རེ་ཞུ་ཡ་ཡོད་ཟེར་ན། དེ་གི་འོག་དེ་ནས་ཤོག་གྲངས་བཞི་པ་གི་ནང་ལོགས་ལ་བོད་མིའི་སུད་ཚོང་རོགས་སྐྱོར་ཟེར་ཡ་དེ་ལ་ཧ་ལམ་རྒྱ་སྒོར་མོ་འབུམ་1000་ཟ་མ་ཟིན་གྱི་དེ་འདྲ་ཅིག་གི་རོགས་སྐྱོར་གནང་འདུག་ཨ་ནི་དེ་གི་ཡར་ཕུལ་ཡ་དེ་འབུམ་1་ཙམ་གྱི་ཡོད་དུས། ཨ་ནི་བཀའ་ཤག་སྔོན་མའི་སྐབས་དང་དེ་གི་རྩིས་ལོ་སྔོན་མའི་སྔོན་མ་དེ་ཚོ་ལ་ཨ་ནི་ལོ་རེ་རེ་ལ་ཨ་ནི་སུད་ཚོང་པ་དེ་ཚོ་གི་ཚོང་ཕུད་ཀྱི་ཞལ་འདེབས་ཀྱི་གནས་སྟངས་དེ་ག་ཚོད་ག་ཚོད་ཆག་འདུག་ཡར་འཕར་འདུག་མར་ཆག་འདུག་འདི་ག་རེ་བྱས་ནས་དྲི་བ་ཚོ་ཞུ་གི་ཡོད་ཟེར་ན། སྤྱི་བཏང་གི་འདི་བོད་པ་གི་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་བཟང་སྤྱོད་དང་ཡ་རབས་དང་ད་ཅིག་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་འབྲེལ་བ་ཆགས་བསྡད་ཡོད་རེད། ད་འདི་མར་ག་དུས་ནས་ལོ་རྟག་པར་ཞིག་བོད་གཞུང་གི་འགྲོ་སོང་མང་པོ་ཞེ་པོ་ཅིག་གཏུགས་ནས་ཨ་ནི་སུད་ཚོང་དེ་ཚོ་ལ་ད་རོགས་སྐྱོར་ད་ག་ཚོད་ཅིག་གནང་གི་ཡོད་རེད། ད་ཚོང་ཕུད་དེ་མ་གནང་ན་མི་ཆོག་ཟེར་ཡ་དེ་སྒྲིག་གཞི་དང་གལ་ཡོད་མ་རེད། ད་མི་གི་ཡ་རབས་དང་བཟང་སྤྱོད་ཟེར་གྱི་དགོས་ཀྱི་ཡོད་དུས་ཨ་ནི་དེ་ཡར་རྒྱས་འགྲོ་གི་ཡོད་དང་མར་ཉམས་ཆག་འགྲོ་གི་ཡོད་པ་ཅིག་མཚོན་གྱི་ཡོད་དུས་དེ་གི་གནས་སྟངས་དེ་འདི་ནང་ལ་གསུང་རོགས་བྱེད་ཞུ་བ་གཅིག་དེ་ཡིན། དེ་ནས་ཤོག་གྲངས་ལྔ་པ་གི་ནང་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་དེ་གི་ནང་ལོགས་ལ་རྡ་རམ་ས་ལ་ཁུལ་གྱི་ཨ་ནི་ཙག་ཙིག་འཚོང་མཁན་གྱི་ད་དེ་འདྲ་ལ་རོགས་པ་བྱེད་ཡ་གི་འདི་ལམ་གྱི་ཟུར་ལ་ཡོང་མཁན་དེ་ཚོ་ལ་རོགས་པ་བྱས་ཡོད་ཟེར་ཡ་ཅིག་འཁོད་དེ་འདུག་ཨ་ནི་ད་ལྟ་གཙུག་ལག་ཁང་གི་ཡར་འགྲོ་ས་དེ་བ་ལ་ཨ་ནི་ད་ལམ་ཁ་ཟུར་ལ་རྒྱན་ཆ་ཙག་ཙིག་བཙོང་མཁན་དེ་ཚོ་གི་རིགས་ཀྱི་ཨ་ནི་ཚོང་ཁང་མང་པོ་ཅིག་སྒོ་རྒྱག་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ཡུན་རིང་པོ་འདྲ་བོ་ཅིག་ཆགས་སོང་། དེ་གི་གནས་བབ་དེ་ག་རེ་ཆགས་ཡོད་རེད། དེ་ཚོ་ཅིག་སྒོ་ཕྱེ་ཐུབ་ཡ། ད་གང་ཡིན་ཟེར་ན་ད་དེ་ཚོ་གི་ཉི་མ་རེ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 ་གི་ཨ་ནི་ཙག་ཙིག་བཙོང་ནས་དེ་གི་འཚོ་བ་བརྟེན་དགོས་ཡོད་དེ། ཨ་ནི་ཉི་མ་རེ་རེ་སྒོ་རྒྱག་སོང་ཡིན་ན་གྱོང་ཞེ་པོ་ཅིག་རག་གི་ཡོད་རེད་བ། འོ་དེ་གི་གནས་སྟངས་དེ་ག་རེ་ཆགས་ཡོད་རེད་ཅིག་ཞུ་ཡ་དང་། དེ་གི་དེ་ག་རང་གི་ནང་ལ་ཨ་ནི་བུན་གཡར་ དེ་འདྲ་གི་གཡར་གཏོང་བྱེད་མཁན་གྱི་ཨ་ནི་ད་དངུལ་མང་པོ་ཅིག་ཚུར་ལེན་ཐུབ་ཡོད་ཟེར་དེ་འདྲ་ཅིག་གསལ་ཤག་ཨ་ནི་ཉེ་ཆར་རང་ང་ཚོ་ད་དེ་བརྙན་ལམ་ནང་མང་པོ་འགྲོ་བསྡད་ཡ་ཅིག་ཨ་ནི་བུ་ལོན་དེ་ཚུར་ལེན་མ་ཐུབ་པ་བྱས་ད་དེ་འདྲ་དཀའ་ངལ་མང་པོ་ཅིག་འཕྲད་སོང་བ་དེ་ད་ལྟའི་ཆ་ལ་བུ་ལོན་ཚུར་ཏག་ཏག་མ་འཕྲོད་མཁན་གྱི་རིགས་དེ་འདྲ་འདུག་དང་མི་འདུག་སྐབས་དེ་དུས་ཤེས་ཚོར་བྱས་པ་ཡིན་ན་ནི་དཔལ་འབྱོར་ལས་ཁུངས་ལ་ཁེལ་སོང་དེ་ནི་དེ་ཉིན་མོ་སང་ཉིན་ཁུར་ཤོག་གནངས་ཉིན་ཁུར་ཤོག་ཟེར་ནས་ལས་བྱེད་ཀྱི་ཕར་དེ་འདྲ་ལབ་ཡག་གི་སྐད་ཆ་ཅིག་འདུག་དེ་བདེན་པ་ག་ཚད་ཡིན་མིན་མི་ཤེས་ད་ཡང་། འོ་དེ་འདྲ་བྱས་ན་དངུལ་ཁུར་ཡོང་དུས་ཏག་ཏག་ལེན་ན་ཡག་པོ་ཡོད་རེད་བསམ་བསམ་འདྲ་ཅིག་འདུག་དེ་གང་ལྟར་གནས་ཚུལ་ངོ་མ་དེ་ག་རེ་ཡིན་མིན་མི་ཤེས། གང་ལྟར་སྤྱི་ཚོགས་ནང་ལ་སྦིར་བསྒྲགས་ཆེན་པོ་བྱུང་བ་རེད། དེ་གནས་སྟངས་དེ་ག་རེ་ཆགས་ཡོད་རེད། དེ་དང་དེ་འདྲ་བ་ག་ཚད་ཡོད་མེད་ཀྱི་གསུང་རོགས་བྱེད་ཞུ་བ་གཅིག་དེ་ཡིན། དེ་ནས་ཤོག་གྲངས་བདུན་པ་གི་ནང་ལོགས་ལ། ཨ་ནི་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩི་ཞུ་ཡིན་ཟེར་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་ཡ་དེ་འདྲ་གི་ཅིག་གསུངས་བསྡད་ཀྱི་འདུག་ཨ་ནི་ང་ཚོ་བོད་ཀྱི་བུད་མེད་ཀྱི་ཉིན་མོ་ཅིག་བཀའ་ཤག་སྔོན་མ་སྐབས་སུ་ཧ་ལས་པ་གི་ད་འཛམ་བུ་གླིང་ལ་ཁྱབ་བསྒྲགས་བཟོ་ནས་དེ་འདྲ་གི་ཉིན་མོ་སྲུང་བརྩི་བྱས་ཡོད་རེད། ད་དེ་ག་རེ་བྱས་ནས་མེད་པ་བཟོ་རེད། དེ་བཟོ་དགོས་ཡ་གི་རྒྱུ་མཚན་ག་རེ་ཡོད་རེད། ཨ་ནི་བོད་ཀྱི་བུད་མེད་ཉིན་མོ་དེ་གང་ཡིན་ཟེར་ན་ད་བུད་མེད་ཀྱི་ཐོབ་ཐང་དང་བུད་མེད་ཀྱི་ནུས་སྟོབས་དང་ཚང་མ་ཡར་གོང་འཕེལ་བྱེད་དགོས་ཡ་དེ་དཔལ་འབྱོར་ལས་ཁུངས་ཀྱི་དེ་ལས་བསྡོམས་ནང་གལ་ཆེན་པོ་ཞེ་པོ་ཅིག་བརྩིས་འདུག་བ། དེ་བྱས་ནས་ནི་བུད་མེད་ཉིན་མོ་དེ་མེད་པ་བཟོ་དགོས་ཡ་དེ་ག་རེ་བྱས་ནས་བཟོ་བ་རེད། དམིགས་ཡུལ་ག་རེ་བཟུང་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། དེ་ནས་ཤོག་གྲངས་10པ་གི་ནང་ལོགས་ལ། དཔལ་འབྱོར་ལས་ཁང་གི་སྟངས་འཛིན་འོག་ལ་ཡོད་མཁན་གྱི་ད་ང་རང་ཚོ་གཞུང་གི་རླངས་འཁོར་གྱི་རིགས་ཡོངས་སུ་རྫོགས་པ། གཞུང་འཁོར་ཡོངས་སུ་རྫོགས་པ་དེ་དཔལ་འབྱོར་ལས་ཁང་གི་སྟངས་འཛིན་འོག་ལ་གནང་གི་ཡོད་གསུངས་བྱས། ད་དེ་ལ་དྲི་བ་ཆུང་ཆུང་ཅིག་ཡོད། ད་དེ་གནད་འགག་ཆུང་ཆུང་ཡིན་གྱི་ཡོད་ན་ག་འདྲ་ཡིན་ཡོད་ན་ཧ་མི་གོ། དཔེ་ཆ་བཞག་ན་ནམ་རྒྱུན་ཁ་ལོ་བ་དེ་ཚོ་ལ་ད་མོ་ཊ་རླངས་འཁོར་བཏང་མ་དགོས་པའི་སྐབས་སུ་ལས་ཀ་ག་ཚད་ཡོད་རེད། ངས་དཔེ་མཚོན་གཅིག་ཞུ་གི་ཡིན། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་མོ་ཊ་བཏང་མཁན་དེ། ཨ་ནི་ད་དཔེར་ན་སྲིད་སྐྱོང་མཆོག་ཕྱི་རྒྱལ་ཁག་ལ་མང་པོ་ཕེབས་ཀྱི་ཡོད་རེད་བ། ཕྱི་རྒྱལ་ཁག་ལ་ཕེབས་འགྲོ་བའི་རིང་ལ་དེ་གི་ཁ་ལོ་བ་དེ་གིས་ཨ་ནི་ལས་ཀ་ག་རེ་གནང་གི་རེད། ཁོ་རང་ལས་ཀ་མེད་པ་རང་ཅིག་བཞུགས་བསྡད་ཀྱི་ཡོད་རེད། ད་ག་འདྲ་རེད། ད་དེ་དང་དེ་ལ་སོགས་པའི་དེ་གི་གནས་སྟངས་དེ་ཡང་འགྲོ་སྟངས་ག་འདྲ་ཡོད་རེད། དེ་ཡང་ཁོ་རང་ལས་ཀ་གེ་ཀུ་ཅིག་མ་བྱས་ན་འགྲིག་བསྡད་ཡོད་རེད། ག་འདྲ་རེད། འོ་དེ་གཅིག་ཞུ་ཡ་ཡིན། དེ་ནས་དྲི་བ་གཞན་པ་དེ་ག་རེ་ཡིན་ཟེར་ན། ད་ལྟ་དྲ་ཐོག་ནས་ང་ཚོ་གི་དཔྱ་ཁྲལ་ལ་དེ་ཡར་ཕུལ་ཡ་ཅིག་འདུག་བ། འདི་སྤྱི་བཏང་གྲོས་ཚོགས་སྔོན་མའི་སྐབས་སུ་དྲི་བ་དེ་ཞུས་པ་ཡིན། དྲ་ཐོག་ནས་ཕུལ་མཁན་དེ་ཚོ་གི་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ལག་དེབ་ལྗང་ཁུ་ཁོ་རང་ངོ་མ་ལོག་ལ་དེ་སེལ་ཐུབ་ཡ་གི་ཐབས་ལམ་ག་རེ་ཡོད་རེད་ཟེར་ཏེ་སྔོན་མ་གཟིགས་ཀྱི་ཡིན་གསུངས་རེད། དྲ་ཐོག་ནས་ཕུལ་མཁན་ད་ལྟ་མང་རུ་མང་རུ་འགྲོ་གི་འདུག་ཟེར་ཏེ། ཨ་ནི་དྲ་ཐོག་ནས་ཕུལ་མཁན་དེ་ཚོ་གི་ཁོ་རང་གི་ལག་དེབ་ལྗང་ཁུ་ངོ་མ་གི་ནང་ལོགས་ལ་དཔྱ་ཁྲལ་ཕུལ་ཡ་གི་དན་རྟགས་དེ་ག་འདྲ་ཞིག་སེལ་ཐུབ་ཀྱི་རེད། དེ་དྲི་བ་དེ་ད་དུང་ཡང་ལྷག་བསྡད་ཀྱི་འདུག་དེ་དང་མཉམ་དུ་ང་ཚོ་གི་ལག་དེབ་ལྗང་ཁུ་དེ་གལ་ཆེན་པོ་ཡིན་དུས། དེ་གི་སྒང་ལ་ཐེལ་ཙེ་དང་ཟླ་ཚེས་དེ་ཚོ་ཨ་ནི་ཡིག་གཟུགས་ཡག་པོ་མེད་མཁན་དེ་ཚོ་གིས་བྲིས་ཡོང་དུས། དེ་ནས་ཕར་ཚུར་གོ་བརྡ་མ་འཕྲོད་ཡག་གི་གནས་སྟངས་མང་པོ་ཅིག་དཀའ་ངལ་འཕྲད་བསྡད་ཡོད་རེད། དེ་གཅིག་གྱུར་གྱི་ཐོག་ནས་ད་དེང་སང་མཐུན་རྐྱེན་ཡག་ཏུ་ཕྱིན་དུས། ཨ་ནི་ཐེལ་ཙེ་དང་ཟླ་ཚེས་དེ་ཚོ་ཁོ་རང་འགུལ་གྱིས་འགྲོ་ཐུབ་ཡག་དེ་འདྲ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར། ལག་དེབ་ལྗང་ཁུ་དེ་ད་ང་རང་ཚོ་གི་ནང་ལ་ཉར་ཡག་ཡོད་ན་མེད་ན་དེ་རེད་བ། དེ་ནང་ལ་ཅིག་གསལ་ལ་མ་གསལ་ལ་འདྲ་ཅིག་ཡོད་དུས་སེམས་པ་དེ་སྐྱིད་པོ་མི་འདུག་བ། དེ་ཅི་དེ་ནི་དེ་སྔོན་མ་ཞུས་པ་རེད། ད་ལྟའི་གནས་སྟངས་དེ་ག་རེ་ཆགས་ཡོད་རེད་ཟེར་དེ་ཅིག་ཞུ་ཡ་ཡིན། དུས་ཚོད་རྫོགས་ན། དཔལ་ལྡན་ཚོགས་གཙོ་མཆོག་དེ་དྲི་བ་རྗེས་ལ་གོ་སྐབས་རྗེས་ལ་ཞུ་གི་ཡིན། རྗེས་ལ་ཕུལ་གི་ཡིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་ལ་དྲི་བ་གཉིས་མ་གཏོགས་མེད། དྲི་བ་དང་པོ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་བབ་ཀྱི་སྒང་ནས་དྲི་བ་དེ་ཡིན། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བར་ལམ་གཅིག་ལ་སྐད་གྲགས་ཆེན་པོ་འདྲ་ཆགས་རེད། དེ་ཡང་ན་གཞུང་འབྲེལ་མ་ཡིན་པའི་ཁེ་ལས་ཚན་པ་ཅིག་གི་ངོ་བོར་བསྒྱུར་ཡག་གི་ཐག་གཅོད་དང་། དེ་ལ་ཞིབ་འཇུག་ཚོགས་པ་མང་པོ་བཅུག་ཅིག་སྙན་ཐོ་མང་པོ་བཏོན་ཚར་བ་རེད། དེ་འདྲ་ཡིན་དུས་ཁ་སང་དེ་རིང་གི་གནས་བབ་དེ་ག་འདྲ་སླེབས་འོག་གི་ལས་རིམ་དེ་ག་འདྲ་ཅིག་འགྲོ་གི་ཡོད་དེ་ཁ་གསལ་བོ་བྱས་ནས་ཅིག་གསུང་རོགས་གྱིས་ཟེར་དེ་ཆེད་དུ་གཅིག་བྱུང་། གཉིས་པ་དེ་ནི་དཔྱ་དངུལ་ལག་དེབ་སྐོར་ལ་ཡིན། ད་བར་ལམ་ང་ཚོའི་དཔྱ་དངུལ་ལག་དེབ་དེ་ཨ་ནི་ཆག་ཡང་བཏང་ནས་ལོ་གཅིག་འཁོར་གྱི་ཡོད་རེད། ལོ་གཅིག་འཁོར་བ་དེའི་བརྒྱུད་རིམ་གྱི་ནང་ལ་ཨ་ནི་དམིགས་བསལ་ལབ་དགོས་ན་འདྲ་མི་གསར་བ་འཛུལ་ཞུགས་བྱེད་མཁན་གྱི་གྲངས་ཀ་དེ་ག་ཚོད་བྱུང་སོང་། དེ་གཅིག་རེད། དེ་ནས་གཉིས་པ་དེ་བར་ལམ་ང་ཚོ་ཨ་ནི་དཔྱ་ཁྲལ་ལག་དེབ་དེ་སྤར་ཆ་ཅིག་བཏང་བ་རེད། དེ་ནས་ད་སྤར་ཆ་བཏང་བ་དེ་དང་དེ་ནས་ང་ཚོ་ཆག་ཡང་གི་ཡོང་སྒོ་ཅིག་ཡོད་རེད་བ། དེ་ཚོ་ཡིན་ན་མ་འོངས་པ་ན་ང་རང་ཚོ་བཙན་བྱོལ་བོད་གཞུང་གི་འགྲོ་གྲོན་ལ་ནི་བརྒྱ་ཆ་ག་ཚོད་ཅིག་གི་ཕན་ཐོགས་ས་རེད། ངོ་མ་ཡིན་ན་ང་ཚོ་བརྒྱ་ཆ་10 10་10ཟེར་ཡ་ཅིག་བཤད་སྲོལ་ཅིག་ཡོད་རེད་དམ། ད་ལྟ་འདི་ལ་ཚོད་དཔག་བྱས་པ་ཡིན་ན་སྤར་ཆ་དེ་ལ་བརྟེན་ནས་མ་འོངས་པའི་ནི་གཞུང་གི་འགྲོ་གྲོན་ལ་བརྒྱ་ཆ་ག་ཚོད་ཅིག་གི་ཕན་ཐོགས་ས་རེད། དེའི་སྒང་ལ་ཡང་གསལ་བོ་ཞིག་བཤད་ཐུབ་པ་ཡིན་ན་ནི་ཕན་ཐོགས་ཡོད་ས་རེད། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་འདི་སྒང་ལ་དྲི་བ་གཉིས་ཡོད། ཨ་ནི་བསམ་ཚུལ་གཉིས་ཡོད། ང་གང་མགྱོགས་མགྱོགས་ཞུ་ཡ་གི་ཐབས་ཤེས་བྱེད་ཀྱི། དང་པོ་དེ་ལ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་ད་ལྟ་ཨང་བརྒྱད་པ་དེ་ལ་རོགས་ཚོགས་ཁག་གཞན་ནས་བྲིས་ཤག་ར། འདི་ལ་མིང་སྤྲད་མི་འདུག་ཨ་ནི་སྤྱི་བཏང་བྱས་ན་ཕྱོགས་གཅིག་ནས་བྱས་ན་འདི་གལ་མཐོང་མ་རེད། ཡིན་ནའི་ཕྱོགས་གཅིག་ནས་ལྟ་བ་ཡིན་ན་ད་ལྟ་རོགས་ཚོགས་གནང་མཁན་རྣམ་པ་ཚོ་ཡིན་ན་གལ་སྲིད་མིང་བཀོད་པ་ཡིན་ན་མ་འོངས་པ་ཁོང་ཚོ་དངུལ་སྤྲད་ཡ་ཡིན་ན་རེད། སེམས་ཤུགས་འཕར་ཡ་ཡིན་ན་འདི་ལ་ཁྱད་པར་དཔེ་འགྲོ་གི་རེད་བསམ་གྱི་འདུག་ར། འདི་གཅིག་གལ་ཆེན་པོ་མཐོང་སོང་། ཨ་ནི་གཉིས་པ་འདི་ལ་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་འདི་ལ་ད་ལྟ་བུད་མེད་ནུས་སྟོབས་གོང་སྤེལ་ཚན་པ་ལབ་ཡ་འདི། ང་གཅིག་མཐོང་བ་དང་གཅིག་ནོར་མེད་ན་བསམ་སོང་ར། ཡིན་ནའི་ད་ག་རང་རེད་ཤག་གང་ཡིན་ཟེར་ན་ང་ཚོ་དཔལ་འབྱོར་ལས་ཁུངས་ལ་དུས་ག་དུས་ན་རྩིས་དང་ཨ་ནི་འགྲོ་གྲོན་དང་དངུལ་སྒང་ལ་སྐད་ཆ་བཤད་དུས་ག་ནི་ཨ་ནི་བུད་མེད་ནུས་སྟོབས་ཚན་པ་དེ་ཨ་ནི་དཔལ་འབྱོར་ལས་ཁུངས་ལ་དེ་ངས་གཅིག་ལྟ་དུས་ག་ནི་ལེན་པོ་མེད་སྐྱོ་འདྲ་ཅིག་མཐོང་སོང་ར། ཨ་ནི་བྱུང་ན་འདི་ང་ཚོ་ལྷན་ཁང་གཞན་པ་མང་པོ་ཡོད་རེད། ཨ་ནི་ནང་སྲིད་ཡོད་རེད། བྱུང་ན་འདི་བདེ་སྲུང་ལ་བཏང་ཐུབ་ན་ཡག་པོ་མཐོང་གི་འདུག་གང་ཡིན་ཟེར་ན་བདེ་སྲུང་ལ་སྤྱི་བཏང་གི Women Help Desk ཡོད་རེད། གལ་སྲིད་བུད་མེད་ཅིག་ལ་དཀའ་ངལ་འཕྲད་པ་ཡིན་ན་ནི་བདེ་སྲུང་ལ་ཕར་འབྲེལ་བ་བྱས་བྱས་ནས་ཨ་ནི་མི་ཆ་ཡིན་ན་ཡོད་རེད། ང་ཚོ་བདེ་སྲུང་ལ་མི་ཆ་ཡོད་རེད། ཨ་ནི་དཀའ་ངལ་འདྲ་བོ་དངོས་གནས་ཀྱི་ཛ་དྲག་འདྲ་ཅིག་ཐེབས་ན་ང་ཚོ་མི་བཏང་ཡ་ཡོད་རེད། དཔལ་འབྱོར་ལས་ཁུངས་ལ་བཞག་པ་ཡིན་ན་ཁ་པར་ཅིག་བཏང་ན་དཔལ་འབྱོར་དངུལ་རྩིས་རྒྱག་ན་ནི་མ་འགྲིག་འོ་འདི་ངས་ཏག་ཏག་མཐོང་མ་སོང་། འདི་བསམ་ཚུལ་ཡིན། ཨ་ནི་ད་ལྟ་བཙན་གཡེམ་དང་ཨ་ནི་རྩུབ་སྤྱོད་དེ་ད་ལྟ་ང་ཚོའི་སྲིད་སྐྱོང་ལགས་ཀྱིས་ཡང་ཞུས་སོང་། འདི་སྒང་ལ་ཞེ་དྲག་མ་བཤད་ན་ཡག་པོ་འདུག་གང་ཡིན་ཟེར་ན་འདི་ད་ལྟ་ཕ་གི་རྒྱ་གར་གཞུང་གི་ཁྲིམས་འདི་ལ་ཐད་དེ་འདི་ག་ནས་འདི་ཡག་པོ་མི་འདུག་གསུངས་སོང་ར། འོན་ཕྱིན་ན་ཨ་ནི་འདི་ངས་ཞེ་དྲག་ཤེས་ཀྱི་མེད། ཡིན་ན་ཡང་སྔོན་མ་ངས་གྲོས་ཚོགས་ལ་བཤད་ཚར་བ་ཡིན། ང་ཚོ་བཙན་གཡེམ་སྒང་ལ་ཨ་ནི་ད་ལྟ་མི་དེ་ཡིན་པ་ཡིན་ན་ད་ག་ལབ་དགོས་རེད། སྔོན་མ་ནས་སྤྱི་ཚོགས་ལ་ཅིག་ཁོ་རང་ནོར་འཁྲུལ་བྱས་བསྡད་རྒྱུ་མི་མང་གིས་འདི་བཀག་བཞག་ནས་སྦས་བཞག་པ་ཅིག་རེད་ཤག་ར། འདི་འདྲས་ཀྱིས་ཁོ་ཚོ་ལ་ཨ་ནི་བློ་ཁོག་སྐྱེས་བྱས་ནས་ད་ངས་ནོར་འཁྲུལ་ཅིག་བྱས་པ་ཡིན། གལ་ལ་ཉེན་མི་འདུག་ངས་དགོངས་དག་ཞུ་ཡིན། ཁ་བཏགས་གཡུག་ཡིན། འགྲིག་འགྲོ་གི་འདུག་ང་ཚོ་བོད་པ་སྤྱི་ཚོགས་འདི་དཔེ་ལས་སླ་པོ་འདུག་ལབ་ནས་ད་ལྟ་འདི་གི་རྐྱེན་གྱིས་ནོར་འཁྲུལ་ཆེན་པོ་འདི་ཆགས་རེད་ར། འོ་དེ་སོང་ཙང་ང་ཚོ་ག་དུས་ཡིན་ན་ར་འདི་ཚོ་མི་འདི་ཚོ་ལ་དངོས་གནས་གཟབ་གཟབ་ཏིག་ཏིག་དངོས་གནས་སོ་སོ་གི་ད་བོད་པ་གཅིག་པ་རེད་ལབ་པ་གཅིག་པུ་མ་ཡིན་པ་བྱས་ར། སོ་སོའི་ཐོག་ནས་དངོས་གནས་ནོར་འཁྲུལ་གཅིག་བྱས་པ་ཡིན་ན་དེ་སོ་སོ་ནང་མི་ཡིན་ན་ཡང་དངོས་གནས་དེ་ཁྲིམས་ལ་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ད་ལྟ་དཔལ་འབྱོར་ལས་ཁུངས་ནས་ཨ་ནི་ད་ལྟ་ཟབ་སྦྱོང་ཧང་སང་ཡང་ཡག་པོ་གནང་ཤག་ར། ཨ་ནི་ཚོ་ལ་རེད། ཨ་ནི་ཕོ་མོ་རེད། སློབ་གྲྭ་ཕྲུ་གུ་རེད། ལས་བྱེད་རེད། མང་པོ་ཅིག་ལ་ཨ་ནི་ཟབ་སྦྱོང་ཧང་སང་ཡང་ཡག་པོ་གནང་ཤག་བཙན་གཡེམ་སྒང་ལ་འགོག་ཐབས་བྱེད་ཡ་ཆེད་དུ། ངས་ད་ལྟ་གལ་ཆེ་ཤོས་དེ་ད་ལྟ་འདུག་སྤྱི་བཏང་སྤྱི་ཚོགས་འགྲོ་སྟངས་དེ་ལྟ་དུས་ག་ནི་ད་ལྟ་མི་མང་ཆེ་བ་གིས་ང་ཚོ་བཙན་གཡེམ་བྱེད་ས་དེ་ལོ་ན་ཆུང་ང་ཕྲུ་གུ་ལོ་ཆུང་ཆུང་དེ་ཚོ་ལ་ཨ་ནི་མགོ་སྐོར་བཏང་བྱས་བྱི་རིལ་སྤྲད་བྱས། ཨ་ནི་ད་ལྟ་དེའི་གནས་ཚུལ་དེ་ཡིན་ན་ད་ག་རང་རེད། ངས་ཅིག་ཕར་ཁྲིད་དགོས་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་རེད་བ། འོ་འདི་བྱས་ནས་ང་ཚོས་སློབ་གྲྭ་ཕྲུ་གུ་ཡིན་ན་འཛིན་གྲྭ་རྒན་པ་གཅིག་པོ་མ་ཡིན་པ་འཛིན་གྲྭ་ཆུང་ང་ཕྲུ་གུ་ཆུང་ཆུང་ནས་ཨ་ནི་སློབ་གསོ་སྤྲད་བྱས། ཨ་ནི་འདི་འདྲའི་བཙན་གཡེམ་འགྲོ་སྟངས་དང་ཨ་ནི་མི་མགོ་སྐོར་ག་འདྲས་བཏང་གི་རེད། སོ་སོ་ག་འདྲས་བྱས་ནས་གཟབ་གཟབ་བྱེད་དགོས་རེད། འདི་ཚོ་སྒང་ལ་སློབ་གསོ་སྤྲད་ཐུབ་ན་ཨ་ནི་མ་འོངས་པ་ཨིན་འདྲ་ཀ་ང་ཚོས་འདི་ཚོ་ལ་འགོག་ཐབས་བྱེད་ཐུབ་ཡ་གི་ཨ་ནི་འདི་ཡོང་གི་རེད་བསམ་གི་འདུག་ར། ཨ་ནི་དྲི་བ་གཅིག་འདི་ཡིན། ད་ལྟ་སྔོན་མ་ང་ཚོས་ད་གྲོས་ཚོགས་ལ་སྐད་ཆ་མང་པོ་བཤད་ཚར་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒང་ལ་དུས་ཚོད་མང་པོ་ཅིག་བཏང་ཡོད་རེད། དཔལ་འབྱོར་བཏང་རེད། ཁེ་ལས་པ་འདི་ནི་པ་ནི་འགྲོ་སོང་མང་པོ་ཅིག་བཏང་རེད་ར། ད་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཨ་ནི་གནས་སྟངས་འདི་ག་རེ་ཆགས་ཡོད་ལ་འདི་ཞུ་ཡ་ཡིན། ད་ལྟ་དྲི་བ་ཁ་ཤས་སུ་ཡོད་དེ་དུས་ཚོད་ཞེ་དྲག་མི་འདུག་འོ་འདི་བྱས་ནས་བཞག་བཞག་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དྲི་བ་དང་པོ་འདི་བོད་ནས་ཕེབས་མཁན་ལ་རོགས་སྐྱོར་བྱེད་ཡིན་ཟེར་ཡ་དང་མིའི་མིང་འབོད་བྱས་བྱས་རོགས་སྐྱོར་བྱེད་ཟེར་ཡ་འདི་དཔལ་འབྱོར་ལས་ཁུངས་ཀྱི་རྩིས་འགོ་ནང་ལ་ཡ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ཟེར་ནས་གསུང་ཡ་དེ་རེད། ད་འདི་སྔོན་མ་ནས་དཔལ་འབྱོར་ལས་ཁུངས་བཙུགས་པ་ནས་བྱས་བྱས་ད་ལྟ་ག་རེ་ཟེར་དགོས་རེད། ཡིད་ཆེས་དགེ་རྩའི་གི་རྩིས་ཁུངས་ཀྱི་ནང་ལོགས་ལ་ཡིད་ཆེས་དགེ་རྩའི་གི་དེབ་སྐྱེལ་གྱི་དམིགས་ཡུལ་ནང་ལོགས་ལ་སྐྱོ་བ་དང་དེ་འདྲ་ལ་རོགས་པ་བྱེད་ཡ་གི་རྩིས་འགོ་ཅིག་ཡོད་རེད། དེ་དེབ་སྐྱེལ་ལས་ཁུངས་དེ་གི་ཡིན་གཅིག་མིན་གཅིག་རྩིས་འགོ་ཕ་གི་རང་ནང་ལ་བཞག་དགོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་དཔལ་འབྱོར་ལས་ཁུངས་ནང་ལོགས་ནས་ཡ་འབུམ་དྲུག་ཅིག་ལོ་རྟག་པར་རེ་ཞིག་འབུམ་ལྔ་དྲུག་ཅིག་དེ་འདྲ་བཞག་གི་ཡོད་རེད། དེ་ནང་ལོགས་ནས་ཨ་ནི་དགོས་ངེས་དེ་གའི་དེ་ལ་ཡ་ཉེ་དུས་མ་ཡིན་པ་བྱས་བྱས་ཨ་ནི་ཕུལ་གྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། སུད་ཚོང་རོགས་སྐྱོར་གྱི་དེའི་ནང་ལོགས་ལ་འབུམ་1000་ཞིག་འདུག་ཡིན་ནའི་སུད་ཚོང་ཡར་ཕུལ་ཡ་དེ་ལ་འབུམ་1་ལྷག་ཞིག་མ་གཏོགས་མི་འདུག་ད་ འདས་པའི་གནས་ཚུལ་དང་བསྡུར་བ་ཡིན་ན་ཡར་རྒྱས་ཕྱིན་ཡོད་རེད་པས། ཉམས་ཆག་ཕྱིན་ཡོད་རེད། གནས་སྟངས་ག་རེ་རེད་བྱས་ནས་ཚོང་འབུལ་ཕུལ་ཡ་སྐོར་དེ་རེད། ཚོང་འབུལ་ཕུལ་ཡ་འདི་ལོ་རྟག་པར་ཁོ་གནས་སྟངས་མི་འདྲ་མི་འདྲ་ཆགས་བསྡད་ཀྱི་འདུག་ད་གཙོ་བོ་འདི་ཚོང་གི་གནས་བབ་ལ་རག་ལས་ཀྱི་ཡོད་རེད། ཚོང་ཡག་པོ་ཡོད་པ་ཡིན་ན་ནི་ཨ་ནི་ཚོང་འབུལ་དེ་མང་ང་ཕུལ་གྱི་ཡོད་རེད། ཚོང་ཡག་པོ་མེད་པའི་སྐབས་ལ་ནི་ཚོང་འབུལ་ཁོ་རང་ཕུལ་མ་ཐུབ་པའི་གནས་སྟངས་དེ་འདྲའི་ཡོང་གི་ཡོད་རེད། འབྲིང་ཙམ་ཡིན་ན་དེ་ལ་དཔག་པའི་ཕུལ་གྱི་ཡོད་རེད། ད་དེ་དང་ཏན་ཏན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་ནང་བཞིན་བྱས་ནས་ཡང་མི་མང་གི་ལྷག་བསམ་དང་དེ་ཚོ་ལས་ཁྱད་པར་ཏན་ཏན་འགྲོ་གི་ཡོད་རེད་བསམ་གྱི་ཡོད། དེ་གྲངས་ཐོ་དགོས་ཡོད་ན་གྲངས་ཐོ་ད་ལྟ་དགོས་ཡོད་གསུངས་པ་ནང་བཞིན་བྱས་ནས་གྲོས་ཚོགས་གསོལ་ལྕོག་ལ་ཕུལ་ཆོག་པ་བྱེད་ཞེས་ཞུ་ཡ་ཡིན། དེ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་ལྟ་འདི་གི་རྩིས་འགོ་བ་ལ་ཡ་ཙག་ཙིག་ཚོང་ཁང་ཞིག་ལབ་ཤག་རྡ་རམ་ས་ལ་གི་ཚོང་ཁང་འདི་ག་དེ་ག་དུས་སྒོ་ཕྱེ་ཐུབ་ཀྱི་རེད་ཟེར་ནས། ད་རྡ་རམ་ས་ལ་ལ་ཡ་གང་ལྟར་ས་གནས་ཀྱི་ག་རེ་ཟེར་དགོས་རེད། མངའ་སྡེ་གཞུང་གི་འབྲེལ་ཡོད་ལས་ཁུངས་ཚོས་ཀྱིས་ད་བསམ་བློ་ཅིག་བཏང་ནས་བོད་པའི་གི་ཚོང་ཁང་འདི་ག་དེ་སྔར་དང་མ་འདྲ་བ་གཏན་འཇགས་བཟོ་ཡ་གི་འཆར་གཞི་ཅིག་གི་འོག་ནས་ད་ལྟ་ཁང་པ་བརྒྱབ་དང་རྒྱབ་བཞིན་པ་རེད། དེ་ཡིན་དུས་ཙམ་པ་དེ་ག་དུས་བརྒྱབ་ཚར་བ་ཡིན་ན་ད་འདི་ང་ཚོའི་ཕར་ཞེ་པོ་ཅིག་གི་བསྐུལ་ས་ཡོད་པའི་བཟོ་འདྲ་ཞིག་མི་འདུག་ཁོ་རང་ཚོས་ཀྱི་བོགས་མ་སྤྲད་བཞག་ཡོད་རེད། བོགས་མ་སྤྲད་དེ་ང་ཚོས་བརྒྱབ་བསྡད་ཀྱི་ཡོད་རེད། ག་ལ་གང་འཚམ་ཅིག་བརྒྱབ་ཟིན་པ་རེད། ལྷག་མ་དེ་ག་དེ་བརྒྱབ་ཟིན་པ་དང་ཁོ་ཚོས་བགོ་འགྲེམས་བྱེད་ཡ་དེ་ང་ཚོ་ས་གནས་འགོ་འཛིན་ལས་ཁུངས་མཉམ་དུ་ད་སྔོན་མ་ཐོ་གཞུང་ཡོད་པ་ནང་བཞིན་བྱས་ནས་བགོ་འགྲེམས་བྱེད་དགོས་རེད་ཅེས་ཞུ་ཡ་ཡིན། གང་མགྱོགས་མགྱོགས་ཤིག་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ཤེས་ཀྱི་འདུག་ས་གནས་འགོ་འཛིན་ལ་མངགས་ཆོག་པ་བྱས་ཟེར་ནས། དེ་ནས་བུན་གཡར་ད་ལྟ་ལེན་ཐུབ་ཡོད་རེད་ཡོད་མ་རེད། ད་བར་ལམ་བརྙན་འཕྲིན་ནང་ལོགས་ལ་ཡ་དེ་འདྲ་ཅིག་འགྲོ་གི་འདུག་ཟེར་ནས། ད་དཔལ་འབྱོར་བཀའ་བློན་གྱིས་ད་མཐོང་མ་སོང་། དེ་ཡིན་ནའི་འབྲེལ་ཡོད་ལས་བྱེད་ལ། འབྲེལ་ཡོད་ལས་བྱེད་ཀྱིས་འདི་གསུང་ཡ་བྱས་པ་ཡིན་ན། ཁོ་རང་དངུལ་སློག་ཡག་གི་འདོད་པ་འདུག་ཡིན་ནའི་དངུལ་རྐྱང་སློག་གི་ཡིན་ཞེས་གསུང་གི་འདུག་དངུལ་རྐྱང་སློག་པ་ཡིན་ན་ང་ཚོ་ལེན་ཆོག་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱིས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་བུ་ལོན་བཏང་བཞག་པ་ཡིན་ན་མར་སྤྲད་ཡ་དེ་དངུལ་ཁང་གི་ཅང་རྩིས་ནས་སྤྲད་དགོས་ཀྱི་རེད། ཡར་ལེན་ཡ་དེ་དངུལ་ཁང་གི་ཅེག་རྩིས་ནས་ལེན་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ཁོ་རང་ལ་ལམ་སྟོན་བྱས་བྱས་དངུལ་ཁང་ཕྱེ་དགོས་ཡ་དང་། དངུལ་ཁང་ནང་ལ་ཡར་བླུགས་བྱས་ནས་དཔལ་འབྱོར་ལས་ཁུངས་ལ་ཡར་ཕུལ་དགོས་ཡ་གི་ལམ་སྟོན་དེ་ཞུས་ཡོད་རེད་ཟེར་ནས། དེ་ཡིན། ད་དེ་འདྲའི་འདྲ་བོ་ག་ཚོད་ཡོད་རེད་གསུངས་རེད། ད་ལྟ་ཡོད་བསྡད་པ་འདི་དེ་གཅིག་རེད། གཞན་པ་ད་ལྟ་ཡོད་པ་ཤེས་ཀྱི་མེད་ཞེས་ཞུ་ཡ་ཡིན། ཨ་ནི་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩི་ཞུ་ཡ་སྐོར་དེ་ལ་ཡ། ཨ་ནི་སྔས་མ་བཀའ་ཤག་གིས་གཏན་འབེབས་བྱས་བཞག་པའི་བུད་མེད་ཀྱི་ཉིན་མོ་ཟེར་ཡ་འདི་འགྱུར་བ་གཏང་དགོས་ཡ་ག་རེ་ཟེར་ཡ་འདི་ཕལ་ཆེར་གྲོས་ཚོགས་སྔ་མ་གཅིག་ལ་འགྲེལ་བཤད་ཞུས་ཟིན་པ་ཡིན་བསམ་སོང་། འདི་བཀའ་ཤག་གིས་གཏན་འབེབས་བྱས་པའི་ཉིན་མོ་འདི་བུད་མེད་ལྷན་ཚོགས་རང་གིས་འདི་སྟབས་བདེ་གི་མི་འདུག་ཟེར་ནས་གསུངས་ནས། ཨ་ནི་ང་ཚོས་མར་ཕྱིར་འཐེན་ཞུ་བཞག་པ་ཅིག་རེད་མ་གཏོགས་ཅིག་ཡང་བཀའ་ཤག་གིས་བཀའ་ཤག་སྔོན་མའི་ཐག་བཅད་ཟིན་པ་ཅིག་ཨ་ནི་འདི་འགྱུར་བ་གཏང་དགོས་ཡ་གི་གནས་སྟངས་མཐོང་བྱས་འགྱུར་བ་བཏང་བཞག་པ་མ་རེད། དེ་དམིགས་ཡུལ་གཞན་པ་གང་ཡང་མེད། བུད་མེད་ལྷན་ཚོགས་ཁོ་རང་ཚོས་ཀྱི་རྒྱུན་ལས་ཚོ་མར་ཕེབས་བྱས་འདི་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་སྔོན་མ་ཞུས་པ་ཡིན། ད་ལྟ་ད་ག་རང་རང་སོར་གནས་བསྡད་ཤག་འདི་འགྱུར་བ་གཏང་རོགས་གྱིས་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ང་ཚོ་འགྱུར་བ་བཏང་བ་ཡིན་ཟེར་ནས། ད་ལྟ་སྲུང་བརྩི་ཞུས་བསྡད་འདི་རྒྱལ་སྤྱིའི་གི་བུད་མེད་ཉིན་མོ་རེད། ད་འདི་ཁོ་རྒྱལ་སྤྱིའི་རང་བཞིན་གྱི་ཁོ་སྲུང་བརྩི་ཞུ་དགོས་ཡ་ཅིག་རེད། ང་ཚོ་བོད་པའི་སྤྱི་ཚོགས་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡ་འདི་ཁོ་རྒྱལ་སྤྱིའི་ངོ་བོ་ཐོག་ནས་འབྲེལ་བ་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། དེ་ནས་རླངས་འཁོར་གྱི་སྟངས་འཛིན་འདི་བར་ད་འདི་དྲི་བ་འདི་ཏོག་ཙམ་ནག་པོ་འདྲ་བྱུང་སོང་། ང་རང་གི་ཁ་ལོ་པ་གིས་ང་ཕྱི་ལོགས་འགྲོ་བའི་སྐབས་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ངས་ད་ལྟ་ཤེས་ཀྱི་མེད། དེ་ངས་བཀའ་དྲུང་ཡིག་ཚང་སྐད་ཆ་དྲིས། ཡང་མིན་ན་དཔལ་འབྱོར་ལས་ཁུངས་སྐད་ཆ་དྲིས་བྱས་ལན་ཞུ་ཆོག་ཅིག་ད་ཁོང་ཚོ་ལས་འགན་གཞན་པ་ཅིག་སྤྲད་ཀྱི་ཡོད་པ་བརྩི་གི་ཡོད། ཡིན་ནའི་ཡང་ཁ་ལོ་པ་དེ་ག་དེ་ཁ་ལོ་པ་རང་གི་ལས་འགན་ངོ་བོ་ཐོག་ནས་བཞག་ཡོད་དུས་ཙམ་པ་ལ། འདིའི་པར་དེ་ང་ཚོ་ཕྱི་ལོགས་འགྲོ་བའི་སྐབས་དེ་ག་རེ་བྱེད་ཀྱི་ཡོད་མེད་ད་ལྟ་ངས་ཤེས་མ་སོང་། དེ་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། དེ་ནས་དྲ་ཐོག་ནས་འབུལ་མཁན་གྱི་དེ་ག་དེ་ལ་བྱུང་འཛིན་སྤྲོད་ཐབས་ག་འདྲ་ཡོང་གི་རེད་ཟེར་ནས་གསུང་ཡ་འདི་རེད། ད་འདི་བྱུང་འཛིན་འདི་ང་ཚོ་མར་པར་སློག་བརྒྱབ་པ་ཡིན་ན་ག་ཚོད་ད་སོ་སོའི་མར་པར་སྐྲུན་བྱས་ནས་མར་སྟོན་དགོས་ཀྱི་ཡོད་རེད་བ། པར་བརྒྱབ་ནས་མར་སྟོན་དགོས་ཀྱི་ཡོད་རེད། ད་འདིའི་སྒང་ལ་ཡ་དམིགས་བསལ་གྱི་ཤོག་གུ་འདྲ་བོ་དེ་འདྲ་བཟོས་བྱས་ཡང་དེ་ནས་མར་བཀོག་ནས་དེབ་ནང་ལ་སྦྱར་ཡ་བཟོ་ཡ་འདྲ་བོ་དེ་འདྲ་ད་དེང་དུས་ཀྱི་འཕྲུལ་རིག་དང་དེ་འདྲས་ཀྱི་ཐོག་ནས་འདུག་མི་འདུག་ང་ཚོ་རྩད་གཅོད་བྱེད་ཀྱི་ཡིན། དེ་མ་གཏོགས་ཅིག་གིས་ད་ལྟ་དྲ་ཐོག་ནས་ཕུལ་བསྡད་ཡ་དེ་ཁོ་དྲ་ཐོག་རང་ནས་བྱུང་འཛིན་རག་བསྡད་ཡ་དེ་ཨ་ནི་དེབ་སྒང་ལ་ཡ་མཉམ་དུ་བཞག་བཞག་པ་ཡིན་ན་དཀའ་ངལ་འཕྲད་ཡ་གང་ཡང་ཡོད་མ་རེད་ཞེས་ཞུ་ཡ་ཡིན། དེ་ཡིན་ནའི་ཡར་རྒྱས་ལ་ཐབས་མེད་དུས་ཙམ་པ་དེ་འདྲས་ཀྱི་ཐབས་ལམ་འདུག་མི་འདུག་ལྟ་ཡ་ཡིན། དེ་ནས་ མིང་དང་ཡང་ཕྱི་ཚེས་དང་ཟླ་ཚེས་ཚོ་གསལ་པོ་ཡོང་མི་འདུག་དེང་སང་མང་ཆེ་བ་ཅིག་ང་ཚོ་ཀམ་པུ་ཊར་རང་པར་བརྒྱབ་བྱས་དེབ་ནང་ལོགས་ལ་ཡ་ལག་པས་ཀྱི་ཡི་གེ་བྲིས་བཞག་པ་དེ་ཡོང་གི་ཡོད་མ་རེད། ད་དེ་དག་ཆ་དང་དེ་ཚོ་ཐོག་ལ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཡ་དེ་སྐོར་ལ་དཀའ་ངལ་གསུང་མཁན་མང་པོ་འདུག་སོ་སོ་སོའི་གི་དག་ཆ་བྱེ་བྲག་པ་ཅིག་མིང་གཅིག་ལ་དག་ཆ་བྱེ་བྲག་པ་ཅིག་ཡོད་པ་ཡིན་ནའི་སྐབས་རེ་དཔལ་འབྱོར་ལས་ཁུངས་ལས་བྱེད་ཀྱིས་གཅིག་གྱུར་འདྲ་བོ་བཟོས་བྱས། དཔེར་ན་དབང་འདུས་ཟེར་ཡ་འདི་ལ་DU བྲིས་མཁན་ཡོད་རེད། DI བྲིས་མཁན་ཡོད་རེད། ཡང་སོ་སོ་སོ་ཏག་ཏག་ཡོད་པ་དེ་ཏག་ཏག་ཏག་བྲིས་དགོས་རེད་མ་གཏོགས། དེ་ལ་ཡང་དཔལ་འབྱོར་ལས་ཁུངས་ནས་འགྱུར་བ་བཏང་དུས་ཨ་ནི་ཡིག་ཆ་ངོ་མ་དང་མ་མཚུངས་པ་དེ་འདྲའི་ཆགས་ཡ་དེ་འདྲའི་ཕྲན་བུ་ཕྲན་བུ་ཡོང་གི་ཡོད་ས་རེད། དེ་ཚོ་ལ་གཟབ་གཟབ་དགོས་ཡ་དེ་ག་དེ་ཁ་སང་ཉི་མ་ནས་ལམ་སྟོན་ཞུས་ཟིན་པ་ཡིན། དེ་ནས། ད་ལྟ་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ནས། གཞུང་འབྲེལ་མ་ཡིན་པ་ཚོགས་པའི་ངོ་བོ་ཐོག་ལ་བཟུང་ཡས་དེ་ད་དེ་ཚོ་ཁོ་འཕར་མ་ག་རེ་གསུང་བ་དེ་གང་གསུང་བ། གཞི་རྩ་དེ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡང་སྐད་ཆ་བྱུང་བ་དང་གྲོས་ཚོགས་ནང་ལོགས་ལ་ཐག་གཅོད་བྱུང་བཞག་པའི་གི་ཚིག་དེ་ལ་ཏག་ཏག་ཅིག་གནས་དགོས་ཀྱི་རེད། གྲོས་ཚོགས་ནང་ལ་ཐག་གཅོད་བྱུང་བཞག་པ་འདི། ད་མ་ཤེར་བདག་པོ་རང་ངོས་ནས་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བསྐོ་གཞག་བྱ་དགོས་རེད་གསུང་ཡ་དེ་རེད། གྲོས་ཚོགས་ཀྱི་ཐག་གཅོད་དེ་བྱུང་ཚར་བའི་རྗེས་ལ། དཔལ་འབྱོར་ལས་ཁུངས་ཀྱིས་མ་ཤེར་བདག་པོ་ཚང་མ་ལ་འབྲེལ་བ་ཞུས་པ་རེད། མ་ཤེར་བདག་པོ་ཚོ་དངུལ་བླུགས་པ་རེད་དེ་ཡིན་ནའི་ཚོགས་འདུ་ལ་དུས་ཚོད་ཏག་ཏག་ཕེབས་རོགས་བྱེད་ཀྱི་མི་འདུག་དེའི་སྒང་ལ་ཡང་དུས་ཚོད་སྟབས་བདེ་དང་མ་བདེ་དང་དེ་འདྲའི་གི་གནས་སྟངས་དེ་འདྲའི་ཡོང་གི་འདུག་གང་ལྟར་ད་ལྟ་བར་དུ། མ་ཤེར་བདག་པོ་25ཡོད་པ་ཚང་མ་ལོག་མཉམ་དུ་འཛོམས་བྱས་ཐག་གཅོད་བྱེད་ཡ་འདྲ་བོ་ནི་བྱུང་མ་སོང་། ཐེངས་མ་གཅིག་བརྒྱད་སླེབས་མཁན་སུ་རུ་ཐེངས་མ་གཅིག་10སླེབས་མཁན་སུ་རུ་ད་མང་ཤོས་ད་ལྟ་བར་དུ་16སླེབས་པ་རེད། ཨ་ནི་བར་ལམ་ད་མི་དངོས་སུ་དྲ་ཐོག་ནང་ལོགས་ལ་ཡ་བགྲོ་གླེང་བྱེད་པའི་སྐབས་ལ་མཉམ་ཞུགས་བྱེད་ཀྱི་མེད་པའི་སོང་ཙང་དཔལ་འབྱོར་ལས་ཁུངས་ནས་དོ་བདག་རེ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 ་ལ་ཡིག་ཐོག་ནས་མར་བཀོད་བྱས། དེ་སྔ་ཚོགས་འདུ་ཚོགས་བཞག་པའི་ཚིག་ཐོ་དེ་གའི་ཚང་མ་ལོག་དྲ་ནང་ལ་ཡོད་པ་རེད། དེ་གའི་དང་མཉམ་དུ་བཏང་ནས་ཨ་ནི་སོ་སོའི་དགོངས་ཚུལ་གང་ཡོད་པ་དེ་ཡར་བསྡུ་ཞུ་བྱས་ནས་དཔལ་འབྱོར་ལས་ཁུངས་ལ་མངགས་པ་རེད། དཔལ་འབྱོར་ལས་ཁུངས་ལ་མངགས་ནས་དཔལ་འབྱོར་ལས་ཁུངས་ཀྱིས་ད་ད་ལྟའི་ཆ་ལ་སྡོམ་རྒྱག་ཡ་འདྲ་བོ་དེ་ད་མ་ཤེར་བདག་པོ་ནང་ལོགས་ནས་སྔོན་མ་བཞག་དགོས་འདུག་ཟེར་གསུངས་བསྡད་མཁན་ཚོ་གིས་ད་ཡང་མར་འཐེན་གྱི་ཡིན་ཟེར་ནས་གསུང་མཁན་དེ་འདྲ་མང་དུ་མང་དུ་འགྲོ་གི་འདུག་དེ་ཡིན་དུས་ད་མང་ང་ཅིག་གིས་གང་ལྟར། མ་རྩ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ནས་སྒོ་རྒྱག་དགོས་འདུག་གསུང་ཡ་དེ་རེད་ཤག་ད་སྒོ་བརྒྱབ་པ་ཡིན་ནའི་ཁོ་ལམ་སང་སྒོ་རྒྱག་ཡ་ཅིག་ཡོད་མ་རེད། ཁོ་མ་ཤེར་དེ་ཕར་ཚུར་བཙོང་ཡ་ནི་ཡོད་མ་རེད། ཨ་ནི་ཁོ་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་ཁོ་རང་མེད་པ་མ་བཟོས་ན་ཨ་ནི་མ་ཤེར་ཕར་སྤྲད་ཐུབ་ཡ་གི་གནས་སྟངས་དེ་ཡོད་མ་རེད། ཁོ་ག་རེ་ཟེར་ན་ཁོ་ཁྲིམས་ཀྱི་འགྲོ་སྟངས་གཞིར་བཟུང་བྱས་ནས་འགྲོ་དགོས་ཀྱི་ཡོད་དུས། ཨ་ནི་འདི་སྒོ་རྒྱག་དགོས་ཀྱི་ཡོད་པ་ཡིན་ན་ཡང་སྒོ་རྒྱག་ཡ་དེ་ད་ག་ང་ཚོ་ནམ་རྒྱུན་གྱི་ད་ད་རིང་ནས་སྒོ་རྒྱབ་ཤོག་ཟེར་ན་སང་ཉིན་ནས་སྒོ་རྒྱབ་ཆོག་ཆོག་དེ་འདྲ་ཡོད་མ་རེད། དེ་ཡང་རྒྱ་གར་གཞུང་གི་ཁྲིམས་དང་བསྟུན་བྱས་སྒོ་བརྒྱབ་པ་ལ་རྒྱབ་ལུགས་རྒྱབ་སྟངས་དེ་ཚོ་ཆ་ཚང་ཅིག་ད་ལྟ་ནས་སྐད་ཆ་དྲིས་ཤོག་ཟེར་ནས་དེ་ལབ་ཡོད། ཡིན་ནའི་དངུལ་ད་ལྟ་གང་ཡོད་པ་དེ་བུན་གཏོང་ལས་གཞི་ནང་འགྲོ་བསྡད་ཀྱི་ཡོད་རེད། དེ་ལས་ཀ་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་བྱེད་ཀྱི་ད་ཡིན་ནའི་རྒྱུན་རིང་པོ་ལོ་མང་པོ་རིང་ག་ལ་བུ་ལོན་བཏང་ཡ་དེ་བཏང་གི་ཡོད་མ་རེད། གལ་སྲིད་2026ལོ་ལ་སྒོ་རྒྱག་དགོས་བྱུང་པ་ཡིན་ན་ཨ་ནི་དངུལ་འདི་ག་དེ་མ་ཤེར་བདག་པོ་ལ་ཕར་སྤྲད་ཐུབ་པའི་གནས་སྟངས་ཅིག་དགོས་ཀྱི་ཡོད་པ་སོང་ཙང་། གནས་སྟངས་དེ་འདྲའི་ཅིག་སྒང་ལ་སླེབས་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ཅ་དངུལ་ལག་དེབ་ད་ལོ་གཅིག་ཕྱིན་པ་རེད་གསུང་ཡ་དེ་རེད། ད་ནི་སྤྱི་ཟླ་3པའི་ནང་ལོགས་ལ་བཀའ་འཁྲོལ་སྤྲད་ནས་ད་ད་ལོ་དཔལ་འབྱོར་ལས་ཁུངས་ཀྱིས་དེའི་སྐོར་ལ་ཡང་ལས་རིམ་མར་བང་བསྒྲིགས་ནས་བརྒྱུད་ལམ་ཁག་ནང་ལོགས་ལ་གསན་ཡོད་ཀྱི་རེད། ད་ལྟ་ཁྱོན་བསྡོམས་པའི་གི་ད་བྱང་ཨ་མི་རི་ཀ་རེད། ཡོ་རོབ་རེད། ཨོ་སི་ཀྲེ་ལི་ཡ་ལ་མི་དངོས་སུ་བཏང་དགོས་ཐུག་ཡོད་མ་རེད། ག་རེ་ཟེར་ན་གྲངས་འབོར་དང་ལེན་འབོར་བྱས་པ་ཡིན་ན་ཕ་གི་རང་ནས་བྱེད་ཐུབ་ཡ་གི་གནས་སྟངས་ཤིག་ཡོད་པ་སོང་ཙང་ད་རིང་ཕར་ཕྱིན་པའི་སྐབས་ལ་ཨ་ནི་ང་ཚོས་ག་ཚོད་ཐུབ་ཐུབ་ཅིག་གང་མང་མང་ཅིག་ཕ་གི་ས་གནས་ལ་ཕྱིན་པའི་སྐབས་ལ་ས་གནས་མི་མང་གིས་བསྟོད་བསྔགས་ཞེ་པོ་ཅིག་གནང་གི་འདུག་དཔལ་འབྱོར་ལས་ཁུངས་ལས་བྱེད་ཚོས་མཚན་ཆུ་ཚོད་11་12བར་དུ་བསྡད། ཞོགས་ཀས་སྔ་པོ་ལངས་བྱས་འདུག་ཕྱིན་འགྲོ་གི་འདུག་ལས་ཀ་བྱེད་བསྡད་ཀྱི་འདུག་ཨ་ནི་ཕར་ཚུར་སྐོར་སྐྱོད་དང་དེ་བ་འཁྱམ་ག་འགྲོ་ཡ་གི་དུས་ཚོད་མི་འདུག་བྱས་བྱས། ཁོང་དཔལ་འབྱོར་ལས་ཁུངས་ལས་བྱེད་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་འདྲས་ཀྱི་མང་ཚོགས་ནང་ལོགས་ལ་ཡ་ལྟ་ཚུལ་ཅིག་བཟོ་ཚུགས་ཡོད་པ་དེ་ཡག་པོ་ཞེ་དྲག་རེད། ལས་བྱེད་ཀྱི་ལས་ཀ་བྱེད་སྟངས་ལ་བལྟས་ནས་ཨ་ནི་སྒྲིག་འཛུགས་ཀྱི་ངོ་བོ་དེ་མཐོང་གི་ཡོད་པ་སོང་ཙང་ཐུགས་རྗེ་ཆེ་ཞུ་གི་ཡོད། ད་གྲངས་ཀ་དེ་ག་འདྲས་རེད་ཟེར་ཞུས་པ་ཡིན་ན་སྦེལ་ཇམ། ཧྥ་རན་སི་དང་ཨིང་ལན་ནང་ལོགས་ལ་གསར་པ་བཟོ་མཁན་དེ་ད་ད་ལོའི་ནང་ལ་རེད། དཔལ་འབྱོར་ལས་ཁུངས་ཕར་དངོས་སུ་ཕྱིན་ནས་ཕར་དངོས་སུ་ཕྱིན་པ་གཅིག་པོ་མ་ཡིན་པའི་དེབ་ཕ་གི་རང་ལ་སྤྲད་ཐུབ་ཡག་གི་ལས་ཀ་བྱས་ཡོད་རེད། ད་རིང་དེ་ཡང་ཚུར་བཏང་ཕར་བཏང་བྱས་མ་བ་བྱས་བྱེད་ཐུབ་པ་དེ་སྦེལ་ཇམ་དང་ཧྥ་རན་སི་དང་ཨིང་ལན་ལ་གསར་པ་བཟོ་མཁན་དེ་636བྱས། ནོར་བཅོས་བྱེད་མཁན་དེ་649འདུག་ཁྱོན་བསྡོམས་པའི་གི་1285བྱས། ཨ་རི་དང་ཁ་ན་ཌ་ནང་ལོགས་ལ་གསར་པ་བཟོ་མཁན་2216། ནོར་བཅོས་བྱེད་མཁན་651། བོར་བརླག་ཕྱིན་སོང་ཟེར་མཁན་34བྱས་ཁྱོན་བསྡོམས་2901འདུག་ སུའུ་ཙི་ལན་དང་ཨོ་སི་ཁྲི་ཡ་དང་འཇར་མ་ནི་ནང་ལ་ཡང་གསར་པ་བཟོ་མཁན་1083འདུག་ནོར་བཅོས་བྱེད་མཁན་1070འདུག་བརླག་སོང་བོར་བརླག་ཕྱིན་སོང་ཟེར་མཁན་13། ཆ་ཚང་བསྡོམས་པའི་གི་2166འདུག་ད་གསར་པ་བཟོ་མཁན་ཁྱོན་བསྡོམས་པའི་གི་3935བྱུང་ཤག་ནོར་བཅོས་བྱེད་མཁན་ཁྱོན་བསྡོམས་པའི་གི་2370ཐམ་པ། ཨ་ནི་བོར་བརླག་ཕྱིན་སོང་ཟེར་མཁན་47། ཁྱོན་བསྡོམས་པའི་གི་6352ད་ལྟ་ལས་བྱེད་ཚོ་ཕྱིན་ནས་བཟོ་ཐུབ་པ་བྱུང་སོང་ཞེས་ཞུ་ཡ་ཡིན། ཡང་ས་གནས་ཁ་ཤས་ལ་ང་ཚོ་ཕྱིན་པའི་སྐབས་ལ་དེབ་མ་འདང་བའི་གི་ཡང་ད་དུང་དེབ་166ཅིག་བཏང་དགོས་ཡ། གསར་པ་བཟོ་ཡ་93དང་ནོར་བཅོས་བྱེད་དགོས་ཡ་73། དེ་གས་དེ་རྗེས་ལ་ཕར་སྐབས་དེ་དུས་དེབ་མ་འདང་བའི་སོང་ཙང་ཡང་རྗེས་ལ་ཕར་ང་ཚོས་བཟོས་བྱས་བཏང་ཐུབ་པ་བྱུང་སོང་ཞེས་ནས་འདུག་བཞིན་ཞུ་ཡ་ཡིན། ད་ཁྱོན་བསྡོམས་པའི་གི་6518ཐམ་པ་འདུག་བཞིན་ནས་བྱུང་ཤག་འདི་གའི་ནང་ལོགས་ནས་དངུལ་སྤྲད་མེད་པ་འདི་གའི་འདི་ཨ་ནི་ཆག་ཡང་ཞུ་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་འདིའི་སྤར་ཆ་བཏང་བ་དང་ཆག་ཡང་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཀྱི་ཡོང་འབབ་ལ་ཆད་པ་ག་ཚོད་འགྲོ་གི་རེད། བརྒྱ་ཆ་ལ་ཆད་པ་ག་ཚོད་འགྲོ་གི་རེད་ཟེར་ནས་དེ་དྲི་བ་བཏང་གནང་གི་འདུག་ད་ཁྱོན་ཡོངས་ནས་ལོ་རང་བཀག་བྱས་པ་ཡིན་ན་བརྒྱ་ཆ་དེ་ཆད་པ་འགྲོ་གི་རེད། ག་རེ་ཟེར་ན་ལོ་རང་བཀག་གི་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་གྱི་དངུལ་འབོར་ག་ཚོད་ཡིན་པ་དང་ཨ་ནི་དེའི་ནང་ལོགས་ལ་ཡ་དང་བླངས་དཔྱ་དངུལ་ག་ཚོད་ཆགས་ཡོད་མེད་དེའི་གི་བསྡུར་བ་ཡིན་ན་ལོ་རང་བཀག་རང་བཀག་ལ་མ་འདྲ་མ་འདྲ་ཆགས་ཀྱི་རེད། དཔེར་ན་ན་ནིང་སྔོན་རྩིས་གཏན་འབེབས་བྱས་ཚར་བའི་རྗེས་ལ། སྐབས་དེ་དུས་ང་ཚོ་རྩིས་བརྒྱབ་པའི་སྐབས་ལ་ཨ་ནི་བརྒྱ་ཆ་8དང་གྲངས་ཆུང་81ཆགས་ཀྱི་འདུག་བྱས་ནས་དེ་ང་ཚོ་ཞུས་ཡོད་རེད། ད་གྲོས་ཚོགས་ཚོགས་དུས་དང་པོའི་གཉིས་པའི་སྐབས་ལ། སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་གཉིས་པའི་སྐབས་ལ་ཡང་དཔལ་འབྱོར་ལས་ཁུངས་ཀྱིས་མ་དངུལ་གནས་བབ་སྙན་ཐོ་ཅིག་བཏོན་པ་རེད། ཨ་ནི་ད་རིང་དེ་སྐབས་དེ་དུས་ཙམ་པ་ཁས་ལེན་ཞུས་པ་ནང་བཞིན་བྱས་ནས་ད་རིང་གྲོས་ཚོགས་ཚོགས་བདུན་པའི་ཐོག་ལ་ལོ་གཉིས་ཀྱི་རྗེས་ལ་ཡང་དཔལ་འབྱོར་གྱི་གནས་བབ་སྙན་ཐོ་ཞིག་སྟོན་གྱི་ཡིན་ཞེས་ནས་ཞུས་པ་ནང་བཞིན་བྱས་ནས་ད་རིང་གྲོས་ཚོགས་ནང་ལོགས་ལ་ཨ་ནི་དེ་འཁྱེར་ཡོང་གི་རེད། དེའི་ནང་ལ་འདས་པའི་ལོ་20གི་གནས་བབ་སྟོན་ཡོང་དུས་ཙམ་པ། འདས་པའི་ལོ་20གི་ནང་ལོགས་ལ་ཡང་དངོས་བྱུང་དངོས་སོང་ཨ་ནི་དེའི་སྒང་ལ་མི་མང་གི་དཔྱ་དངུལ་བསྡུས་བཞག་པ་འདི་གི་བརྒྱ་ཆ་སྐོར་ཡོང་དུས་ཙམ་པ་ལ་སྤྱི་སྙོམས་ཀྱི་བརྒྱ་ཆ་འདི་དགུ་དང་གྲངས་ཆུང་11དེ་འདྲ་ཆགས་ཀྱི་འདུག་ད་ལོ་20གི་སྤྱི་སྙོམས་བལྟས་པ་ཡིན་ན། ལོ་རང་བཀག་བྱས་པ་ཡིན་ན་ཡང་ཆད་པ་འགྲོ་གི་རེད་ཟེར་ནས་འདི་ཞུ་གི་ཡོད། ད་ད་ལོ་གི་སྔོན་རྩིས་2023-24འདི་ལ་ག་ཚོད་ཆགས་ཀྱི་ཡོད་མེད་དེ་སང་ཉིན་གནངས་ཉིན་གཟའ་ཟླ་བ་ནས་བྱས་ནས་ཚོགས་དུས་བདུན་པ་ཚོགས་པའི་སྐབས་ལ་ཡང་ང་ཚོ་གསལ་པོ་ཆགས་ཡོང་གི་རེད། དེའི་སྐོར་ལ་བགྲོ་གླེང་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་གང་ལྟར་ད་ལྟ་བར་དུ་སྤྱི་སྙོམས་ཀྱི་བརྒྱ་ཆ་9དང་གྲངས་ཆུང་11། ན་ནིང་གི་བརྒྱ་ཆ་8དང་གྲངས་ཆུང་81བྱས་པ་ཡིན་ན་ཕལ་ཆེར་བརྒྱ་ཆ་9ཡས་མས་ཅིག་ལ་སླེབས་བསྡད་ས་རེད། ད་འདིའི་གི་འཕར་ཆ་རྒྱ་གར་ནང་ལོགས་ལ་འཕར་ཆ་ག་ཚོད་འགྲོ་སྲིད་ཀྱི་རེད་ལབ་པ་ཡིན་ན། སྔས་མ་ད་སྒོར་མོ་48འདིའི་སྒང་ལ་ཟས་བཅད་ཚང་མ་བསྡོམས་བྱས་དེ་བྱེད་དུས་ལྡབ་འགྱུར་འགྲོ་ཕྱིན་ཡོད་དུས་ཙམ་པ་རྒྱ་གར་ནང་ལ་ཡོང་ཡ་དེ་ལྡབ་འགྱུར་འགྲོ་གི་རེད་དེ། ཡིན་ནའི་དེའི་གི་ཡང་ཆད་པ་ཆེན་པོ་ཞེ་པོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ལ་ཡ་ག་ཚོད་བཟོ་གི་ཡོད་མེད་ད་གྲངས་ཐོ་ངེས་ཅན་ཅིག་ང་ཚོ་ད་ལྟ་འདི་རྗེས་ལ་ཕུལ་ཆོག་སྔོན་རྩིས་སྐབས་ལ་ཕུལ་ནས་ཕུལ་ཆོག་ཞེས་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་དེའི་ནང་ལ་ཡ་རོགས་ཚོགས་ཁག་ནས་ཞེས་ནས་ལབ་པ་ཡིན་ན་ཞེས་ནས་གསུང་ཡ་དེ་རེད། ད་འདི་གའི་དེ་རོགས་ཚོགས་ཁག་ཁོ་རང་ཚོ་གིས་ཤེས་ཀྱི་ཡོད་རེད། ག་ཚོད་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་དངུལ་ཡོང་ཡ་དེ་གཙོ་བོ་དེ་ཨ་རིའི་རོགས་ཚོགས་ནས་རེད། ཨ་རི་གཞུང་གི་རོགས་ཚོགས་ནས་དེ་གཅིག་པོ་འདྲ་བོ་ཅིག་མང་ཤོས་དེ་དེ་ནང་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་རོགས་ཚོགས་ཁག་ནས་བྱས་ནས་བྲིས་བཞག་པ་ཡིན་ན་ཁོ་རང་ཚོས་ཧ་གོ་གི་ཡོད་པ་སོང་ཙང་དེ་ཡང་དངུལ་སྤྲད་མཁན་གྱི་ངོས་ནས་དངུལ་སྦྱིན་མཁན་གྱི་ངོས་ནས་སེམས་ཤུགས་འཕར་ཆ་ལ་ཡ་ཆད་པ་གང་ཡང་འགྲོ་གི་མ་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་ཚན་པ་དེ་དཔལ་འབྱོར་ལས་ཁུངས་ཀྱི་འོག་ལ་བཞག་པ་ལས་བདེ་སྲུང་གི་འོག་ལ་བཞག་ན་ཟེར། ད་ལས་ཁུངས་ག་པར་བཞག་པ་ཡིན་ནའི་བསམ་ཚུལ་ཅིག་ད་ཡོང་བསྡད་ཀྱི་རེད། དངོས་གནས་བྱས་ན་འོས་པ་འདྲ་བོ་ཅིག་ད་ནང་སྲིད་དང་ཐག་ཉེ་ཤོས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་བུད་མེད་ཀྱི་གནད་དོན་དེ་ལས་ཁུངས་ཚང་མ་སྤྱི་ལ་ཁྱབ་པ་ཡིན་པ་སོང་ཙང་ད་དཔལ་འབྱོར་ལས་ཁུངས་ཀྱི་ལས་ཀ་དེ་ཡང་དཔལ་འབྱོར་གཙོ་བོ་རེད། ཡིན་ནའི་སྤྱི་ལ་ཁྱབ་པའི་ལས་ཀ་དེ་ཨ་ནི་དཔལ་འབྱོར་གྱི་འོག་ལ་བཞག་ན་ཟེར་ལབ་ནས་ད་ལྟའི་ཆ་ལ་ང་ཚོ་མ་སླེབས་སྔོན་ནས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་རེད་ཤག་ཨ་ནི་བཀའ་ཤག་གིས་ད་ལྟའི་མུ་མཐུད་ནས་ད་ག་རང་བཞག་བཞིན་ཡོད། དེའི་སྒང་ལ་ད་དུང་ང་ཚོ་TCRC་དཔལ་འབྱོར་ལས་ཁུངས་ནང་ལ་ཡང་བསྣན་པ་ཡིན། ཁ་སང་ལས་ཁུངས་ཚང་མ་ལོག་སྤྱི་སྙོམས་ཀྱི་སྟངས་འཛིན་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་བཀའ་ཤག་སྐབས་16སྐབས་ལ་འགྱུར་བ་འདི་བཏང་ཡོད་རེད་ཞེས་ཞུ་ཡ་ཡིན། ད་ལྟ་འདི་འགྲིག་བསྡད་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ནས་དཔལ་འབྱོར་ལས་ཁུངས་ལ་ཡ་ཁ་པར་བཏང་བ་ཡིན་ན་ཡ་ལན་བྱེད་མཁན་ཡོད་མ་རེད། སྤྱིར་བཏང་ང་ཚོ་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་གི་གནས་ཚུལ་དེ་བདེ་སྲུང་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ལྟ་བུད་མེད་ ནུས་སྟོབས་ཚན་པ་དཔལ་འབྱོར་ལས་ཁུངས་ནང་ཡོད་པ་རྒྱུ་མཚན་དང་། ཨ་ནི་བུད་མེད་ནུས་སྟོབས་ཚན་པའི་གི་ཁྱབ་ཁོངས་ལ་ཨ་ནི་རྡ་རམ་ས་ལ་འདྲ་བོ་ཕྱིན་པ་ཡིན་ནའི་ཌི་སི་ཊེ་རེ་སི་ཁོལ་བྱེད་ས་དཀའ་ངལ་འཕྲད་པ་ཡིན་ན་ཁ་པར་བཏང་ས་དེ་འདྲའི་ད་རྡ་རམ་ས་ལ་ལ་བཙུགས་ཡོད་རེད། མེག་ལོར་གྷན་ཇི་ལ་བཙུགས་བཞག་ཡོད་རེད། དེ་ག་ནང་བཞིན་བྱས་ནས་གཞིས་ཆགས་ཁག་སོ་སོ་སོ་ནང་ལོགས་ལ་བཙུགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་མ་ཁྱབ་པ་ཡོང་གི་ཡོད་མ་རེད་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་བཙན་གཡེམ་དེ་ལོ་ན་ཆུང་ང་ཚོ་ལས་བཙན་གཡེམ་གྱི་སྐོར་དེ་ལ་ལོ་ན་ཆུང་ང་ལས་ཡོང་གི་ཡོད་པའི་སོང་ཙང་སློབ་གྲྭ་ཁག་ནང་ལོགས་ལ་ཡ་ཨ་ནི་ལོ་ན་ཆུང་ང་ལ་ཟབ་སྦྱོང་དང་དེ་ཚོ་སྤྲོད་ཡ་གལ་ཆེན་པོ་འདུག་གསུངས་པ་ནང་བཞིན་བྱས་ནས་དེ་སློབ་གྲྭ་ཚོ་དོ་དམ་པོ་གནང་གི་ཡོད་རེད། ད་རིང་གྲོས་ཚོགས་འདི་བརྒྱུད་ནས་ཤེས་རིག་ལས་ཁུངས་ཀྱིས་དེ་ཡང་མང་པོ་བཀའ་གནང་ཡོད་རེད་ལ། ད་རིང་གྲོས་ཚོགས་འདི་བརྒྱུད་ནས་སློབ་གྲྭའི་ནང་ལས་ཀ་བྱེད་མཁན་དགེ་རྒན་དང་། ཨ་ནི་ཁྱིམ་ཚང་གི་པ་ཕ་མ་ཡིན་ནའི་རེད། ལས་ཁུངས་ཀྱི་ལས་བྱེད་སུ་འདྲ་ཞིག་ཡིན་པ་ཡིན་ནའི་དེ་ཚོ་ཕྲན་ཁ་དེ་དམིགས་བསལ་གྱི་ད་ལྟ་བརྙན་སུན་དང་ཨ་ནི་བཙན་གཡེམ་དང་དེ་ཚོའི་གི་བྱ་སྤྱོད་མཉམ་ཞུགས་བྱས་ད་ཕར་བཞག་མཉམ་ཞུགས་བྱེད་མཁན་ལ་ཡང་ཨ་ནི་སྦས་པ་དང་དེ་འདྲ་བྱུང་བ་ཡིན་ན་དེ་ཡུལ་ཁྲིམས་ནས་ཐར་ཡ་རྩ་བ་ཉིད་ནས་ཡོད་མ་རེད་ད་ཟེར་ནས་དེ་གསལ་པོ་བྱས་ནས་ད་རིང་ཞུས་བཞག་པ་ཡིན་ན། ཨ་ནི་ཞོར་ལས་ད་ཚང་མ་ལ་མཁྱེན་ཡག་གི་གོ་སྐབས་ཅིག་རེད་བསམ་གྱི་འདུག་གྲོས་ཚོགས་ཀྱི་ལས་རིམ་དེ་ག་ལ་གང་འཚམ་ཅིག་གིས་གཟིགས་ཀྱི་ཡོད་པའི་སོང་ཙང་། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་འདི་ཞུས་ཟིན་པ་ཡིན། ཕལ་ཆེར་དེ་འདྲ་ཞིག་མི་འདྲ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་རྩིས་འགོ་བྱེ་བྲག་པ་ལ་ཡ་དྲི་བ་གང་ཡང་མེད། སྤྱི་ཡོངས་ཀྱི་ཐོག་ལ་ཡ་གཅིག་གཉིས་ཤིག་ཞུ་འདོད་བྱུང་། ཐོག་མ་དེ་ལ་ཡ་ད་ལྟ་གསོ་ཐབས་དེ་ལ་ཡ་གསོལ་ཚིགས་ད་དེ་གའི་ཚང་མ་ལོ་ཤ་མེད་ཀྱི་སྡེ་ཚན་ནང་ནས་ད་ཡག་ཤོས་ཤིག་རེད་བསམ་པ་དྲན་གྱི་འདུག་སྒོར་མོ་30་ལ། ད་ཡིན་ནའི་དེ་དངོས་སོང་དེ་འདྲས་རེད་ཅེས་ལ་ཡ་དེ་འདྲས་བཏང་བ་ཡིན་ན་དངོས་གནས་འགྲོ་སོང་ག་ཚོད་འགྲོ་གི་ཡོད་རེད་ཟེར་ཅིག་ཧ་གོ་འདོད་བྱུང་། ད་ལྟ་ང་ཚོ་ལས་བྱེད་རྩ་ནས་ད་ཞུ་ཡས་དེ་སྒོར་མོ་30་རེད་བ། ཡིན་ནའི་དངོས་སོང་མི་རེ་ལ་གསོལ་ཚིགས་དེ་འདྲས་བཏང་ན་ག་ཚོད་འགྲོ་གི་ཡོད་རེད་ཟེར་དེ་ཧ་གོ་འདོད་བྱུང་། ད་ག་ནང་བཞིན་དེ་བེད་སྤྱོད་བཏང་མཁན་ཚང་མའི་ཐོག་ནས་ནས་ཀྱི་ཞལ་ལག་མཆོད་ཐུབ་ཚོད་ཅིག་མ་གཏོགས་ཅིག་འདི་ལས་ལྷག་ག་ཁྱེར་བྱས་ཕ་གི་སྤོ་ཡས་འདི་ད་སྡིག་པའི་རྒྱུ་རེད་བསམ་པ་དྲན་གྱི་འདུག་དེ་ཡས་དྲན་སྐུལ་ཅིག་ཞུས་ན་བསམས་སོང་། དེ་ནས་ད་དེ་འདྲའི་གི་ཕྱག་ལས་ཡག་པོ་གནང་བ་འདི་ལ་ཡ་བསྔགས་བརྗོད་ཞུ་དགོས་རེད་གསུངས་སོང་། ང་བསྔགས་བརྗོད་ཞུ་ཐུབ་ས་མ་རེད། རྒྱུ་མཚན་གང་ཡིན་ཟེར་ན། ད་ང་སྤྱི་འཐུས་ཅིག་རེད། ཞུ་ས་འདི་བཀའ་བློན་ཚོ་ལ་ཞུས་ཙམ་པ་འདི་བསྔགས་བརྗོད་ཞུ་མཁན་དེ་མི་དྲག་ག་ཞིག་དགོས་རེད་བ། ང་བ་ལ་ཡིན་པ་སོང་ཙང་བསྔགས་བརྗོད་ཞུ་ཐུབ་ས་མ་རེད། བྱས་ཙང་རྣམ་པ་ཚོ་ཕྱག་ལས་ཡག་པོ་གནང་བ་དེ་ལ་ཡ་འཚམས་འདྲི་རང་མུ་མཐུད་ནས་ཡོད་ཟེར་བྱས་བྱས་འདུག་ཞུ་ཡས་ཡིན། ད་དེ་ཚོ་གང་ལྟར་ཡག་པའི་ཆོས་རེད་བ། དེ་གཅིག་རེད། དེ་ནས་དེ་ཇིམ་གྱི་ཁ་ཅིག་དེ་དཔལ་འབྱོར་ལས་ཁུངས་ཕར་ཕྱོགས་དེ་ལ་ཡ་ཚོང་ཁང་དེ་འདྲ་བཙུགས་ཡོད་རེད། ཕ་གི་ལ་ཇིམ་བཙུགས་ཡོད་རེད། ལུས་སྦྱོང་ཁང་ཞིག་བཙུགས་ཡོད་རེད། ལུས་སྦྱོང་ཁང་དེའི་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ག་ཚོད་མཉམ་ཞུགས་གནང་གི་ཡོད་རེད། དཔེ་མཛོད་ནས་ག་ཚོད་ཡོད་རེད། སྨན་རྫས་ཁང་ནས་ག་ཚོད་ཡོད་རེད། བདེ་ལེགས་སྨན་ཁང་ནས་ག་ཚོད་ཡོད་རེད། ད་འདི་གས་འདི་མ་གཏོགས་ཅིག་གཞན་དག་ཕེབས་ཆོག་གི་ཡོད་མ་རེད། ད་འདི་གས་འདི་ཕེབས་ཆོག་ཡ་ཅིག་ཡོད་རེད། ཡིན་ནའི་གས་འདི་གས་འདིའི་ནང་ལ་ཡ་དཔེ་མཛོད། སྨན་རྫས་ཁང་། བདེ་ལེགས་སྨན་ཁང་ལ་ཡ་སྒོར་མོ་250་ཅིག་ཐེབས་པ་ལེན་དགོས་རེད། ལས་ཡོང་མཁན་ཚོ་ལ། ཨ་ནི་སྲིད་སྐྱོང་གི་ནམ་རྒྱུན་དེ་ལ་ཡང་ཅིག་འབོད་སྒྲ་ཞིག་ནང་ལ་ཡ་སྤྱི་སྙོམས་དྲང་བདེན་ཟེར་ཞིག་འདུག་བྱས་ཙང་ད་དེ་སྙོམས་པོ་མེད་པར་སྒོར་མོ་250་ལེན་ནས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ལ་ག་ཚོད་ཕན་གྱི་རེད། དེ་དབྱེ་བ་དེ་ག་རེ་བྱས་ནས་བྱེད་དགོས་རེད། དེ་ས་ཁུལ་གཅིག་ནང་ལ། ཟེར་དེ་ངེད་ཀྱི་དེ་ཚོར་བ་ཡང་ཡིན་ལ་དེ་འདྲའི་བསམ་ཚུལ་ཡང་འདུག་དེ་ཞུ་ས་གཅིག་ལ་ཡ་ཞུས་ན་བསམ་པ་དྲན་སོང་། དེ་སྒོར་མོ་250་དེ་ཕན་ཐོགས་ཀྱི་མ་རེད། སྨན་རྫས་ཁང་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་རེད། དཔེ་མཛོད་རེད། འདི་གས་དེ་ཚང་མ་ལོ་གཞུང་གི་སྒྲིག་འཛུགས་ལ་བརྩི་གི་ཡོད་རེད། དཔག་ཚོད་ཕྱག་ལས་ཅིག་གནང་གི་ཡོད་རེད། རེད་བ། སྨན་རྫས་ཁང་ཆ་བཞག་པ་ན་སྨན་རིན་མེད་རེད་བ། བདེ་ལེགས་སྨན་ཁང་སྨན་རིན་མེད་རེད་བ། ཞབས་ཕྱི་ཞུ་གི་ཡོད་རེད་བ། ཚུར་ལ་ནི་ཁས་གནང་གི་ཡོད་མ་རེད་དེ། བདེ་ལེགས་སྨན་ཁང་ནས་སྨན་ཞུ་ནའི་རེད། དཔེ་མཛོད་ཁང་ནས་སྨན་ཞུ་ནའི་རེད། དེ་གས་དེ་ལ་ཡ་སྨན་དེ་ནི་རིན་མེད་རེད། ཚུར་ལ་གུན་གསབ་ནི་གས་ཡོད་མ་རེད། དེ་འདྲ་ཞབས་ཕྱི་ཞུ་མཁན་སྡེ་ཚན་གཅིག་ལ་ཡ་ཨ་ནི་སྒོར་མོ་250་ཐེབས་པ་ལེན་ནས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ལ་ག་ཚོད་ཕན་གྱི་རེད་ཟེར་བྱས་བྱས། དེ་གཅིག་བཀའ་འདྲི་ཞུ་འདོད་བྱུང་། དེ་ཚོའི་ཐོག་ལ་ཡ་ཆུང་ཆུང་དེ་རེད་དེ། སྤྱི་ཡོངས་ཀྱི་དགོངས་པ་བཞེས་ཕྱོགས་ཐོག་ནས་ངེས་པར་དུ་ཕྱོགས་ཡོངས་ནས་དགོངས་པ་བཞེས་དགོས་དེ་གནད་འགག་ཆེན་པོ་རེད་བསམ་པ་དྲན་གྱི་འདུག་འདི་ད་རིང་ལངས་པའི་ཞོར་ལས་ལ་ཡ། དེ་འདྲས་ཅིག་ཞུས་ན་བསམ་པ་དྲན་སོང་། ཨ་ནི་ད་ག་ནང་བཞིན་པའི་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་ནང་ལ་ཡ། ལས་ཁུངས་ཚང་མ་དང་འབྲེལ་བ་ཆགས་ཀྱི་འདུག་གཙོ་བོ་དེ་ད་དངུལ་དེ་ཡས་ནས་མར་འགྲོ་གི་ཡོད་པ་སོང་ཙང་ཡིན་ས་རེད། བྱས་ཙང་ལས་བསྡོམས་ལ་དྲི་བ་བསྐུལ་བ་ཡིན་ན་དཔལ་འབྱོར་ལས་ཁུངས་ལ་ཆ་ཚང་བསྐུལ་ནས་ཀྱི་མ་འགྲིག་པ་ཞིག་དང་བསྐུལ་ས་ཡོད་པ་འདྲ་བོ་ཞིག་འདུག་ལས་ཁུངས་ཚང་མའི་སྒང་ལ། ག་ཟེར་ན་རོབ་རོབ་ཚང་མའི་སྒང་ལ་ཡོད་རེད་བ། བྱས་ཙང་དེ་སྔོན་རྩིས་ཀྱི་ཅིག་འབྲེལ་བ་ཅིག་ཡོད་སོང་འདུག་སྟེ། ཡིན་ནའི་ད་འདི་ཡག་པོ་ཞིག་བཏང་དུས་ཙམ་པ་ལས་བསྡོམས་རྒྱས་པ་ལ་གཟིགས་ཟེར་དེ་འདུག་བ། དེ་ནང་བཞིན་ཡང་དེ་ལས་བསྡོམས་རྒྱས་པ་དེ་ལས་ཁུངས་སོ་སོའི་སྒང་ལ་ཡ་ཞུ་ས་ཞིག་ཡོད་པ་སོང་ཙང་དེ་དུས་ཞུ་ནས་མ་འགྲིག་པ་གང་ཡང་མི་འདུག་འོ་དེ་ཚོའི་ཐོག་ལ་ཡ་བཀའ་ལན་གསལ་པོ་ཅིག་རྒྱབ་འཇུག་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དྲི་བ་བསྡུས་བསྡུས་བྱས་རྒྱག་ཡིན། སྤྱི་བཏང་བྱས་པ་ཡིན་ན་ང་ཚོ་དྲི་བ་རང་ཡིན་ན་ང་ཚོ་གོ་སྐབས་ཕུལ་ན་ཡག་པོ་ཡོད་རེད་བསམ་འདུག་མི་ཚང་མ་གི་ཨ་ནི་བསམ་བློ་གསར་པ་མང་པོ་ཡོད་རེད། ཁ་སང་ལྟ་དེ་དྲི་བ་མང་པོ་ཅིག་དྲི་ཐུབ་མ་སོང་བསམ་གྱི་འདུག་ཡིན་ཡང་དེ་བསྐྱར་ཟློས་མ་དགོས་པ་བྱས་དྲི་བ་རང་ཡོད་ན་དྲི་བཅུག་ན་ཡག་གི་རེད་བསམ་གྱི་འདུག་ད་སྐར་མ་5་ནང་དཔེ་དཀའ་ལས་ཁག་པོ་ཆགས་འདུག་བ། དེ་བཞིན་ངས་ད་ལྟ་ཞུ་ཡ་གཅིག་དེ་ག་རེ་ཡིན་ཟེར་ན། ད་ལྟ་དཔྱ་ཁྲལ་ལག་དེབ་གསར་བཟོ་གི་སྐབས་སུ་ཆ་རྐྱེན་གཅིག་དེ་ཡོད་རེད། ད་ག་རེ་ཟེར་དགོས་རེད་གོ། བོད་པ་ཡིན་པ་ད་ངོས་ལེན་བྱེད་ཐུབ་པའི་དཔེར་ན་གཞིས་ཆགས་ག་པར་སྐྱེས་པ་ཡིན་ན་དེ་གི་ངོས་སྦྱོར་བྱས། ཨ་ནི་བོད་ནས་སླེབས་མཁན་ཡིན་ན་སྣེ་ལེན་ཁང་། སྣེ་ལེན་ཁང་མ་བརྒྱུད་པ་ཡིན་ན་ཨ་ནི་འགྲོ་སྟངས་ཀྱི་གང་ལྟར་ཆ་རྐྱེན་ཅིག་བསྐྲུན་བཞག་ཡོད་རེད། དེ་ཚོ་ཆ་ཚང་ཡོད་བཞིན་དུ་ད་རུང་གཅིག་ག་རེ་ལབ་དགོས་འདུག་ཟེར་ན། ཡུལ་མི་གི་ཐོབ་ཐང་ལག་ཁྱེར་ཟེར་ག་རེ་ཟེར། གང་ལྟར་ད་ཡུལ་ལུང་དེ་ལ་བསྡད་ཀྱི་ཡོད་པའི་རྒྱལ་ཁབ་ཀྱི་ལག་ཁྱེར་ཅིག་དགོས་ཟེར་གྱི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་བདེ་སྲུང་ལས་ཁུངས་ལ་RC་མེད་མཁན་གྱི་བོད་པ་མང་པོ་ཞེ་པོ་ཅིག་ཐོ་རྒྱག་བཞག་ཡོད་རེད། ད་དེ་ཚོ་གི་དཔྱ་ཁྲལ་ལག་དེབ་གསར་པ་བཟོ་དགོས་ན་བཟོ་ཐུབ་ཀྱི་རེད་དམ་བཟོ་ཐུབ་ཀྱི་མ་རེད། དེ་ཚོ་ཚང་མ་བོད་པ་ཡིན་པ་ཚེ་ཁོ་རང་ཁུངས་སྐྱེལ་ར་སྤྲོད་གསལ་པོ་ཐུབ་ཀྱི་རེད་བ། དེ་འདྲའི་གི་དཀའ་ངལ་ཅིག་འདུག་དེ་ཕར་ཞིབ་འཇུག་བྱས་ཡོང་དུས་དཔལ་འབྱོར་ལས་ཁུངས་ཀྱི་བཀོད་ཁྱབ་ཡིན་ན་སྒྲིག་གཞི་ཡིན་ན་ཅིག་བཟོ་ཡོད་རེད་ཟེར་གྱི་འདུག་འོ་དེ་བྱས་ཏེ་དེ་ལ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་བོད་པ་གཙང་མ་གཙང་རྐྱང་ཡིན་མཁན་ལ་ཨ་ནི་མ་རག་པ་གི་དཀའ་ངལ་འཕྲད་བསྡད་ཀྱི་འདུག་དེ་དགོངས་པ་བཞེས་རོགས་བྱེད་ཟེར་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ད་ལོ་ཨ་མི་རི་ཀ་ལ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཕྱིན་ནས་གསར་བཟོ་བྱེད་ཡ་དེ་ཚོ་གང་མིན་ཚང་ཡག་པོ་བྱུང་ཡོད་རེད་ཟེར་གྱི་འདུག་དེ་སྲིད་སྐྱོང་རང་གི་བསྔགས་བརྗོད། དཔལ་འབྱོར་བཀའ་བློན་རང་གི་བསྔགས་བརྗོད་གནང་བ་ནང་བཞིན་ང་གི་ཡང་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་དེ་བསྔགས་བརྗོད་ཞུས་པ་དང་སྦྲགས་བྱས་ནས་གལ་སྲིད་དེ་འདྲའི་གི་མཐུན་རྐྱེན་ཅིག་བསྐྲུན་ཡ་ཡོད་ན། དམིགས་བསལ་གྱི་བལ་ཡུལ་གྱི་ནང་ལོགས་ལ་ཡང་དེ་ངེས་པར་དུ་བསྐྲུན་དགོས་ཀྱི་འདུག་དེ་ནས་རིམ་པས་རྒྱ་གར་ནང་ལོགས་ལ་ཡང་དེ་བསྐྲུན་ཐུབ་ན་ཡག་པོ་འདུག་ད་དཔེར་ན་ལས་བྱེད་ཅིག་ཨ་མི་རི་ཀ་འགྲོ་བ་ལས་བལ་ཡུལ་འགྲོ་བ་ཡིན་ན་འགྲོ་སོང་ནི་ཆུང་བ་ཡོད་རེད། མཐུན་རྐྱེན་དེ་བསྐྲུན་ཐུབ་ཡག་གི་ཆ་རྐྱེན་དེ་ནི་ཆ་ཚང་འགྲིག་ཚར་རེད། དེ་བྱས་དེ་ནི་ཁོ་དངོས་གནས་ཆ་རྐྱེན་ཚང་བསྡད་ཀྱི་འདུག་ས་གནས་དེ་ག་རང་ལ་ཁོ་དེབ་ལག་པར་སྤྲད་ཐུབ་ཡག་བྱུང་བ་ཡིན་ན་རང་གཞན་རོགས་གསུམ་ཚང་མ་ལ་ཕན་ཐོགས་ཡོད་བསྡད་པ་ཡིན་དུས་དེ་ངེས་པར་དུ་མ་འོངས་པ་ལ་དགོངས་པ་བཞེས་དགོས་འདུག་དེ་དང་ཆབས་ཅིག་ཏུ་ཨ་ནི་བལ་ཡུལ་ལ་ག་རེ་དཀའ་ངལ་འདུག་ཟེར་ན། དཔྱ་ཁྲལ་ལག་དེབ་དུས་ཐོག་ལ་མར་ས་གནས་ལ་མ་འབྱོར་ནས་དཀའ་ངལ་མང་པོ་ཞེ་པོ་ཅིག་ད་ཞུས་ཡོད་རེད་ཡ། ཡིན་ནའང་ད་དེ་ཚོ་གནང་བསྡད་ཀྱི་ཡོད་སོང་ལན་ཅིག་འབྱོར་བ་རེད། དེ་དང་ལྷན་དུ་གང་ལྟར་ད་རེས་ཀྱི་ཨ་ནི་ཨ་རི་ལ་རང་བཙན་ལག་དེབ་ཁ་ཐུག་ལག་པར་སྤྲད་ཐུབ་ཡག་ཅིག་བཟོ་ཡོད་ས་རེད། དེ་ནང་བཞིན་གྱི་རྒྱ་བལ་འབྲུག་གསུམ་ལ་ཡང་དགོས་ཀྱི་འདུག་ཟེར་དེ་ཞུ་ཡ་ཡིན། དེ་ནས་ལས་བསྡོམས་ཤོག་གྲངས་18ཀྱི་ནང་ན་ས་གནས་ཚོགས་ཆུང་ཁག་གི་ཚོགས་མི་གསར་པ་ལ་ཟབ་སྦྱོང་སྤྲད་ཡ་ཅིག་གནང་འདུག་བ། དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་ཡར་དཔྱ་དངུལ་བསྡུ་ཡ་རེད། ག་རེ་གི་དོན་བུན་འཛིན་བཏང་ཡ་དེ་ཚོ་ཐམས་ཅད་ཧ་མ་གོ་བ་ཞིག་ས་གནས་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་དཔེ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་བལ་ཡུལ་མཆོད་འཇོར་གྱི་ས་གནས་ལ་ན་ནིང་ཕྱིན་པའི་སྐབས་སུ་ཨ་ནི་བདུན་ཕྲག་གཅིག་ལ་ཉི་མ་གཅིག་མ་གཏོགས་དེ་ས་གནས་ཚོགས་ཆུང་གི་དཔྱ་ཁྲལ་བསྡུ་ཡ་དང་ད་གསར་བཟོ་བྱེད་ཡ་གི་ཉིན་ཐོ་དེ་ཉི་མ་གཅིག་ལ་མ་གཏོགས་མི་འདུག་ཨ་ནི་ཁོ་རང་ཚོ་གི་དང་བླངས་བྱས་ནས་ཉི་མ་གཅིག་ལ་བདུན་ཕྲག་གཅིག་ལ་ཐེངས་མ་གཉིས་ཐམ་པ་དེ་ཅིག་ལས་བཅར་བྱས་ནས་ལས་ཀ་དང་མི་འབོར་མང་པོ་ཡོད་དེ་དཔེ་མི་སྲིད་དཀའ་ལས་རྒྱག་གི་འདུག་དེ་སྐོར་ལ་ཞུས་ཡོད་དེ་ཨ་ནི་ས་གནས་ལ་འབྲེལ་བ་བྱེད་ཀྱི་ཡོད་ཟེར་གྱི་མ་གཏོགས་མི་འདུག་དེ་གནས་སྟངས་དེ་ད་ལྟ་ག་རེ་ཆགས་ཡོད་རེད་ཟེར། ཨོ་དྲི་བ་གཅིག་དེ་ཡིན། ཨ་ནི་གཉིས་པ་དེ་ད་ལྟ་ལས་བསྡོམས་ཤོག་གྲངས་12མཐའ་མ་དེ་གི་ཨ་རིའི་སྐུ་ཚབ་དོན་གཅོད་ཁྱབ་ཁོངས་བོད་རིགས་སྤྱི་མཐུན་ཚོགས་པ་ཁག་31ནས་ཚོགས་མི་གྲངས་36དང་ཨ་ནི་སྐུ་ཚབ་དོན་ཁང་གི་ལས་བྱེད་གསུམ་དང་ལས་བྱེད་39ལ་གང་ལྟར་ཨ་ནི་དྲ་ཐོག་བརྒྱུད་ནས་ཟབ་ཁྲིད་ཕུལ་ཡག་གི་ད་དེ་འདྲ་གི་བྱུང་ཤག་ད་ལྟ་ལག་དེབ་གསར་བཟོ་བྱེད་ཡག་གི་རྩ་འཛིན་དེ་ཚོ་ཐམས་ཅད། ཨ་ནི་འདིའི་སྐོར་ལ་ཡུ་རོབ་ཁུལ་དེ་ཚོ་འཁོར་མི་འདུག་ག་རེ་བྱས་ནས་མ་འཁོར་རེད། དེ་ཚོ་ལ་ཡང་ཟུར་དུ་ཟབ་སྦྱོང་སྤྲད་ཡག་འཆར་གཞི་དེ་འདྲ་ཡོད་རེད་དང་ཡོད་མ་རེད། མེད་པ་ཡིན་ན་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཞུ་ཡ་གཅིག་ཡིན། དེ་ནས་ད་ལྟ་དྲི་བ་མཐའ་མ་དེ་ག་རེ་ཡིན་ཟེར་ཞུས་པ་ཡིན་ན། གངས་ཅན་སྐྱིད་གཤོངས་ཀྱི་ལས་བྱེད་ཀྱི་གསོལ་ཚང་གི་ཞལ་ལག་དེ་ཚོ་ཡག་པོ་ཡོད་པ་ད་ལྟ་གོང་དུ་གསུངས་ཚར་སོང་། ཨ་ནི་ལས་བྱེད་དེ་ཚོ་གིས་ཧུར་ཐག་འབད་ཐག་བྱེད་ཀྱི་ཡོད་པ་ཅིག་ད་ང་གིས་ཡང་མཐོང་སོང་། དེ་ཅི་དེ་ལས་བྱེད་དེ་ཚོ་ལ་བསྔགས་བརྗོད་ཡོད་ཟེར་ཞུ་ཡ་ཡིན། ཡིན་ན་ཡང་ཞལ་ལག་དེ་སྔོན་མ་ད་ང་ཚོ་གངས་ཅན་སྐྱིད་གཤོངས་ལ་བདུན་ཕྲག་གཅིག་གི་ནང་ལོགས་ལ་དམིགས་བསལ་གྱི་ཞལ་ལག་ཐེངས་མ་གཉིས་མ་མཐའ་ལ་ཡང་གནང་གི་ཡོད་རེད། ད་ལྟའི་ཆ་ལ་དེ་མེད་པ་ཆགས་ཚར་འདུག་དེ་བྱས་ཏེ་ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་ར་བ་ནང་ལ་བཞུགས་མཁན་དེ་ཚོ་ཚང་མ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ཀ་བ་ནང་བཞིན་ཆགས་བསྡད་ཡོད་རེད། དེ་བྱས་ཏེ་དེ་གའི་གི་ཟས་བཅུད་ཀྱི་ཐོག་ལ་ཡང་འགན་འཁུར་དགོས་ཡ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ཨ་ནི་དེ་འདྲའི་ཅིག་སྙུང་བ་དང་ཟས་བཅུད་ཀྱི་མ་འདང་བ་གི་གནས་སྟངས་བྱུང་བ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནང་ནས་ཡང་ཕྱོགས་གཅིག་ནས་མར་ཟག་འགྲོ་དགོས་རེད་བ། ཨ་ནི་ལས་བྱེད་དེ་ལ་དཀའ་ངལ་འཕྲད་ཡ་དེ་ཐེབས་པ་བྱས། དེ་བྱས་ཏེ་ནི་ཚོང་མ་རྒྱག་རྩིས་རྒྱག་ཟེར་བཟོ་ཅིག་ད་ང་ཞིབ་ཚགས་པོ་ཞུ་གི་མེད། གང་ལྟར་ཚང་མ་གིས་མཁྱེན་གྱི་རེད་བ། འོ་དེ་བྱས་དུས་ཚོད་ཐོག་ལ་སྔར་ལམ་བཞིན་དུ་ཡ་ཨ་ནི་ལས་བྱེད་ཀྱི་ཟས་བཅུད་ཀྱི་ཐོག་ལ་ཨ་ནི་གཟིགས་རྟོག་དེ་མུ་མཐུད་དུ་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་འོ་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ཁ་སང་ང་ཚོ་བལ་ཡུལ་གྱི་ད་ལྟ་ ས་གནས་མང་པོ་ཅིག་ལ་ད་དཀའ་ངལ་དེ་ད་ལྟ་ཡ་དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་ད་དཔྱ་ཁྲལ་ལག་དེབ་སྐོར་དེ་ལ་རེད། དེ་མ་ཡིན་པ་གི་ཐོག་ནས་ད་ཁོ་རང་ཚོ་མི་སྣ་ཡིག་ཆ་དེ་དུས་ཐོག་ལ་མ་རག་པ་བྱས་ནས་དཀའ་ངལ་མང་པོ་ཞེ་པོ་ཅིག་ད་དེ་ཡ་སྙན་སེང་རབ་དང་རིམ་པ་མང་པོ་ཅིག་ཞུས་ཡོད། དེ་གི་ཐོག་ལ་ངེས་པར་དུ་བལ་ཡུལ་དེ་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཅི་དེའི་ནང་ནས་ལན་ཁ་ཤས་ཅིག་ད་ཤེས་རིག་དང་འབྲེལ་བ་ཆགས་བསྡད་རེད། ངས་ཤེས་རིག་སྐབས་སུ་ཞུ་ཡ་ཚང་མ་དེ་གྲ་སྒྲིག་བྱས་ཡོད། དེ་གང་ལྟར་འདི་དཔྱ་ཁྲལ་ལག་དེབ་སྐོར་དེ་བལ་ཡུལ་ལ་ཛ་དྲག་ཆགས་བསྡད་ཤག་དེ་ཅི་དེ་ནི་ཨ་རིའི་ནང་བཞིན་གྱི་བལ་ཡུལ་ལ་མར་ཕེབས་ནས་ཨ་ནི་ལས་བྱེད་དེ་ཚོ་གི་ཉིན་མཚན་ག་འདྲ་ལས་ཀྱི་སྒོ་ནས་ལས་ཐུབ་ན་བལ་ཡུལ་ལ་ཡང་ངེས་པར་དུ་དགོས་ཀྱི་འདུག་ཟེར་ཏེ་ཞུ་ཡ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། མ་ཚོགས་གཙོ་མཆོག་ཐོག་མ་དེ་ལ་ད་ལྟ་དང་བླངས་དཔྱ་དངུལ་གྱི་ཐོག་ལ་ཨ་ནི་དཔལ་ལྡན་ནང་སྲིད་བཀའ་བློན་གྱི་དེ་དགོངས་དག་དཔལ་འབྱོར་བཀའ་བློན་གྱི་དེ་ལ་ཨ་ནི་ལན་འདེབས་ཅིག་གནང་སོང་། དེ་སྙན་ཐོ་ནང་ལོགས་ལ་ཡང་འཁོད་ཡོད་རེད། ཨ་ནི་ད་རིང་ང་དང་ཕྱག་སྦྲེལ་སྤྱི་འཐུས་ང་ཚོ་བར་ལམ་སྤྱི་འཐུས་ཀྱི་ཡང་དེ་འདྲའི་ལས་དོན་གྱི་ཐོག་ནས་ཡོ་རོབ་སྐོར་སྐྱོད་བྱས་པའི་སྐབས་སུ་ལ་དེ་ག་ནང་བཞིན་ས་གནས་ནས་ཡང་དེ་འདྲའི་གི་ཨ་ནི་ཚོར་བ་ཆེན་པོ་ཅིག་དང་མི་མང་ངོས་ནས་ཡང་དེ་ཐོག་ལ་ད་ལན་གོ་སྐབས་ལེན་བྱས་ད་གྲངས་ཐོ་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཡར་འཕར་ཡོད་རེད། དེ་ལ་ཕྱག་ལས་གནང་མཁན་རེད། མི་མང་རེད། ཚང་མ་ལ་ཡག་པོ་བྱུང་ཤག་བསྔགས་བརྗོད་ཞུ་ཡ་དང་མཉམ་དུ། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཐོག་ལ་ཨ་ནི་དེ་དྲི་བ་ཕེབས་པ་རེད། ཨ་ནི་དཔལ་ལྡན་ད་ལྟ་འཕྲོད་བསྟེན་བཀའ་བློན་ངོས་ནས་དགོངས་དག་དེ་དཔལ་འབྱོར་བཀའ་བློན་ངོས་ནས་ཨ་ནི་ད་ལྟ་གསུང་ཡས་ལ། དེ་སྔ་ང་ཚོ་གྲོས་ཚོགས་ཀྱི་ཨ་ནི་གྲོས་ཆོད་བཞག་པའི་ཐོག་ནས་ད་ཁོ་རང་སྐྱོང་གི་སྡེ་ཚན་ཅིག་བཟོ་དགོས་ཀྱི་འདུག་ཟེར་ནས་ཐག་གཅོད་གྲུབ་པ་རེད། དེ་ནས་མར་ད་རྒྱུན་འཁྱོངས་ཀྱི་ཐོག་ནས་མར་ཤེས་བདག་པོ་ལ་འདུག་འབྲེལ་བ་ཞུས་པ་ཡིན་ཟེར་ན་བྱས། ད་མར་ཤེས་བདག་པོ་ངོས་ནས་དེ་ལ་ད་དོ་སྣང་ཞེ་དྲག་མ་གནང་བའི་ཐོག་ནས་ད་སྒོ་བརྒྱབ་ཡ་གི་གནས་སྟངས་ཅིག་འདུག་ཅིག་གསུངས་ཡོང་གི་འདུག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་མར་ཤེས་འབུམ་750ནང་ལོགས་ནས་250དེ་ང་རང་ཚོ་དོན་གཅོད་ཁང་གཉིས་ཀྱིས་བཏང་ཡོད་རེད་བ། དེ་ཟེར་དུས་མར་ཤེས་ནང་ལོགས་ནས་བརྒྱ་ཆ་30 35དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱིས་བཞག་པའི་གྲོས་ཆོད་ཅིག་ལ་ཨ་ནི་དེའི་ནང་ལོགས་ནས་བརྒྱ་ཆ་30དང་35གི་ཨ་ནི་རྒྱབ་སྐྱོར་ཡོད་པ་ལ་མར་ཤེས་བརྒྱ་ཆ་15་20ཅིག་ད་ང་ཚོ་རག་གི་མི་འདུག་ཟེར་ནས་གསུང་གི་ཡོད་རེད་བ། འདི་དེ་སྔ་གྲོས་ཚོགས་ནང་ལོགས་གསུང་མཁན་བྱུང་སོང་། དངོས་གནས་བློ་ཕམ་བྱུང་སོང་། ཡིན་ན་ཡང་ད་ཁོ་སྤྱི་པའི་ལས་དོན་རེད། སྤྱི་པའི་གི་ལས་དོན་ལ་གྱོང་རག་ན་སྤྱི་པ་ལ་རག་གི་རེད་མ་གཞི། ཁོ་གང་ཟག་ང་ཚོ་གཅིག་གཉིས་ཅིག་ལ་ཏན་ཏན་གྱི་གྱོང་གུད་འགྲོ་གི་མ་རེད། ཡིན་ན་ཡང་ད་ལྟ་དཔལ་ལྡན་སྲིད་སྐྱོང་ངོས་ནས་བཀའ་མོལ་གྱི་ཁྲོད་ནས་ཨ་ནི་ད་ལྟ་ལས་གཞི་མང་པོ་ཅིག་ད་ལྟ་མ་ཟད་མ་འོངས་པའི་ལས་གཞི་མ་འོངས་པའི་བཀའ་ཤག་སྒང་ལ་ཨ་ནི་དམིགས་བྱས་ཨ་ནི་གྲངས་ཐོ་དང་བཀའ་མོལ་མང་པོ་ཅིག་གསུངས་ཡོང་དུས་ལས་གཞི་འདི་ལ་ཡང་ཕུགས་རྒྱང་རིང་པོའི་ཐོག་ནས་ད་ལྟའི་གི་བཀའ་ཤག་གི་དགོས་ངེས་གཟིགས་ཀྱི་མེད་ན་ཡང་མ་འོངས་པའི་བཀའ་ཤག་དང་མ་འོངས་པའི་ལས་དོན་ཐོག་ནས་སྤྱི་ཚོགས་ལ་ཁ་ཚ་དགོས་གཏུགས་ཀྱི་དགོས་ངེས་ཅིག་ཡིན་ཙང་དེ་ཐོག་ལ་དགོངས་པ་ཆེ་བཞེས་གནང་དགོས་ཀྱི་རེད་བསམ་གྱི་འདུག་མར་ཤེས་མང་པོ་ཅིག་གིས་དང་པོ་མར་ཤེས་བཙུགས་པ་སྐབས་སུ་ལ་དེ་འདྲས་ཀྱི་འགན་ཆེན་པོ་ཅིག་འཁྱེར་དགོས་ཀྱི་བསམ་བློ་ཡོད་ཀྱི་མ་རེད། ཅིག་བྱས་ན་དངུལ་རང་བཙུགས་པ་ཡིན་གྱི་རེད། ཡིན་ནའི་ང་རང་ཚོ་དེ་བགྲོ་གླེང་མང་པོ་ཞེ་པོ་ཅིག་བྱས་དེ་ལ་ཕར་ཆུ་ཅིག་མ་སོང་ན་བླུགས་བྱས་ཨ་ནི་ཁོ་མི་གི་ཁ་ལོར་ཚོར་བ་དེ་མ་བདེ་བ་ཅིག་བཟོས་བྱས་ད་ཡང་བསྐྱར་འདུག་ཅིག་བླང་དགོས་ན་དཀའ་ངལ་ད་ཡོད་རེད་དེ། ཡིན་ན་ཡང་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་བརྒྱ་ཆ་30 35གི་ཐོག་ནས་ང་ཚོ་འགྲོ་ཐུབ་ཀྱི་ཡོད་ན་དེ་ལ་ཡང་འབད་བརྩོན་ཅིག་ཞེ་པོ་བྱས་ཨ་ནི་ཏན་ཏན་མ་འོངས་པར་དགོངས་པ་ཅིག་བཞེས་དགོས་ཀྱི་རེད་བསམ་གྱི་ཡོད། ཡིན་ནའི་བོད་དོན་ལས་གཞི་དེ་མུ་མཐུད་ནས་འགྲོ་གི་ཡོད་རེད། འདི་གི་ལས་གཞི་གི་བརྒྱུད་རིམ་གྱི་ཐོག་ནས་ཨ་རིའི་ངོས་ནས་ད་ས་ཡ་ཕལ་ཆེར་25ལྷག་བྱུང་བྱས་དེའི་གི་བརྒྱུད་ནས་ད་ལྟའི་ཆ་ནས་ང་ཚོའི་གི་ཁ་ཚ་དགོས་གཏུགས་ཀྱི་ཨ་ནི་ད་ལན་སུད་ཚོང་ཁག་རེད་དེ། སྐྱེད་ཆུང་བུ་གཡར་བཏང་ཡ་རེད། དངོས་གནས་བོད་མི་སྒྲིག་འཛུགས་ཅིག་བོད་མི་གི་ཨ་ནི་བོད་གཞུང་ཅིག་ཡིན་དུས་མི་མང་ལ་བདེ་སྡུག་གི་ཨ་ནི་ལས་ཀ་ཅིག་བྱེད་དགོས་དུས་དེ་འདྲའི་གི་ཁ་ཚ་དགོས་གཏུགས་གནང་བསྡད་ཀྱི་ཡོད་རེད། དེ་མུ་མཐུད་ནས་འགྲོ་དགོས་ཀྱི་རེད། ཡིན་ནའི་ཐོག་མ་ཡོང་ཡས་དེ་ལས་གཞི་དེ་འདྲའི་ཅིག་འོག་ལ་ཡོང་ཤག་ད་ལྟ་གོང་དུ་རྒྱུན་ལས་ཀྱི་དྲི་བ་དང་པོ་དེ་ཨ་ནི་དེ་འདྲའི་གི་ཨ་ནི་འགྲོ་གྲོན་གངས་ཅན་དཔལ་འབྱོར་ཤོག་ག་རེ་བཏང་གི་ཡོད་རེད་ཟེར་ནས་དྲི་བ་དྲིས་པ་སྐབས་སུ་ལ་ཨ་ནི་སྦྱོང་བརྡར་དང་གཞོན་སྐྱེས་དང་མི་མང་ནང་ལོགས་ལ་དཔལ་འབྱོར་གྱི་གོ་རྟོགས་དང་ད་འདི་ཅིག་སྤེལ་གྱི་ཡོད་ཟེར་ནས་ཞུས་པ་རེད་བ། འཕྲོས་པའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ཅིག་ཞུ་ཆོག་པ་བྱས། དཔལ་ལྡན་སྲིད་སྐྱོང་གིས་ཁ་སང་གསུངས་པ་ནང་བཞིན་དེང་སང་གཞོན་སྐྱེས་ནང་ལོགས་ལ་གཞུང་ཞབས་ནང་ལོགས་ལ་ཡང་ཅིག་མཉམ་ཞུགས་བྱེད་མཁན་དེ་ཉུང་བ་ཆགས་ཀྱི་འདུག་ལབ་ནས་གསུང་གི་འདུག་ སྤྱིར་བཏང་མི་འབོར་གྱི་ཡིན་གྱི་རེད། ཡིན་ན་གཞོན་སྐྱེས་ནང་ལོགས་ལ་དེང་སང་ཚོང་གི་ཐོག་ལ་དམིགས་བསལ་དོ་སྣང་ཆེན་པོ་ཆགས་ཡ་དང་སོ་སོ་རྒྱ་གར་རྒྱལ་ཡོངས་ནང་ལོགས་འདི་འདྲའི་གི་ཨ་ནི་ད་དར་སྲོལ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། དེ་སོང་ཙང་དེ་འདྲའི་གི་ང་ཚོ་གི་སློབ་གསོ་དང་མཉམ་དུ་དོན་དམ་པ་ལ་ང་ཚོ་གི་དེ་འདྲའི་གི་དངུལ་གྱི་ཐོག་ནས་ཕྱག་རོགས་ཞུ་ཐུབ་ཡ་གི་ལས་གཞི་ཅིག་ཆགས་བསྡད་ཀྱི་ཡོད་དུས་དེ་ཐོག་ལ་ཨ་ནི་དགོངས་པ་ཅིག་བཞེས་དགོས་ཀྱི་འདུག་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ངས་ཁ་སང་ཚོགས་གཙོ་གིས་ང་ཚོ་ད་ལྟ་དཔལ་འབྱོར་དཔལ་ལྡན་སྲིད་སྐྱོང་གིས་ཨ་ནི་དཔེ་མཚོན་ཅིག་ཞུས་སོང་། འདི་ཐོག་ལ་དཔེ་མཚོན་དང་འདྲ་བའི་ཐོག་ནས་ཨ་ནི་ཚིག་ཁ་ཤས་ཅིག་ཞུ་ཆོག་པ་བྱས། རྟ་ལྟ་མཁན་གྱི་ཨ་ནི་རྟ་རྒྱུག་མཁན་གྱི་ལས་ཨ་ནི་ལྟ་མཁན་འདི་ཏོག་ཙམ་ཅིག་ག་ལབ་དགོས་རེད། ལས་སླ་པོ་ཡོད་མ་རེད་ཟེར་ལབ་ནས་གསུངས་སོང་བ། རེད། ད་རྟ་ཡིན་ན་རེད། དྲེལ་ཡིན་ན་རེད། གང་ལྟར་ད་ལྟ་བཞུགས་བཞིན་པའི་སྲིད་སྐྱོང་དེ་སྔ་ཨ་ནི་ང་ཚོ་ནང་བཞིན་བསྡད་བྱས། ལྷག་པར་དུ་གྲོས་ཚོགས་ར་བ་འདིའི་གི་ཐོག་ནས་འགན་འཁྱེར་བྱས། ཨ་ནི་སྲིད་སྐྱོང་བཞེངས་པའི་སྐབས་སུ་ལ་ག་རེ་འགྲིག་གི་མེད་པ། ག་རེ་འཐུས་ཤོར་འགྲོ་གི་ཡོད་པ། ག་རེ་བྱེད་དགོས་ཀྱི་ཡོད་པ། དེའི་ཐོག་ལ་ཨ་ནི་བགྲོ་གླེང་བྱས་བྱས་ད་ལན་སྲིད་སྐྱོང་གི་རྐུབ་བཀྱག་འདི་འདྲས་ཅིག་ལ་བཞེངས་ཡོད་དུས་ང་ཚོའི་ངོས་ནས་རེ་བ་བྱེད་ཆོག་གི་རེད་བ། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་ད་ཅི་དཔེ་མཚོན་ཞུས་སོང་། ཨ་རི་གཙོས་པའི་ཨ་རི་འདྲ་བོ་ཆ་ན་སྲིད་སྐྱོང་གི་ཁོ་རང་ཚོ་སྲིད་འཛིན་དུས་ཡུན་འདི་ལོ་4་རེད། ལོ་3་རྗེས་ནས་རྗེས་མ་འོས་བསྡུ་གྲ་སྒྲིག་རེད། ད་ང་ཚོ་ལོ་2་དང་ཕྱེད་ཀ་ཟིན་པའི་ཐོག་ནས་ད་རུང་ལས་གཞི་འདིའི་ཐོག་ལ་ཨ་ནི་དྲི་བ་དྲི་ཡས་འདི་ཀུན་སློང་འདི་དཔལ་ལྡན་ཚོགས་གཙོ་མཆོག་ཡག་པོ་ཅིག་བྱུང་ན་བསམ་པའི་ཐོག་ནས་ཨ་ནི་ཞུ་གི་ཡོད་ལ། ང་ཚོ་འགན་རེད། གང་ལྟར་ཁོ་ཤར་ལ་འགྲོ་གི་འདུག་ནུབ་ལ་འགྲོ་གི་འདུག་ང་རང་ཚོ་གི་བོད་དོན་འཐབ་རྩོད་ཆེད་དུ་ཕན་ཐོགས་ཡག་གི་ཆེད་དུ་ཨ་ནི་ང་རང་ཚོ་སྤྱི་འཐུས་ཡིན་ཙང་ང་ཚོ་འགན་པའི་ཐོག་ནས་ཞུ་གི་ཡོད་རེད་ལ། དེ་ག་ནང་བཞིན་རེ་བ་བཅོལ་གི་ཡོད་རེད། དེ་སོང་ཙང་དུས་འདི་རྫོགས་འགྲོ་གི་ཡོད་རེད། ཨ་ནི་ལས་གཞི་འདིའི་རིགས་འདི་ལྷག་བསྡད་པ་ཡིན་ན་མ་འོངས་པ་བཀའ་ཤག་གིས་གནང་ཆོག་གནང་ན་འགྲིག་གི་རེད། གནང་ཆོག་གི་རེད་ལབ་ད་ཆོག་གི་རེད་དེ། ཡིན་ན་ཡང་གང་ལྟར་ད་ལྟ་ལས་ཐོག་གི་འགན་ཡོད་མཁན་ཚོ་གིས་ཨ་ནི་མུ་མཐུད་ནས་ཤུགས་ཆེ་གནང་ཐུབ་ཡས་ལ་ང་ཚོའི་ངོས་ནས་འདུག་སེ་ཅིག་ད་ དུས་ཚོད་རྫོགས་གནང་སོང་། ཞུ་གི་ཡོད། ལགས་འོང་། ཐུགས་རྗེ་ཆེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གསོལ་འདེབས་ལ་ཡ། ད་ད་ལྟ་ཤ་བཏང་གི་ཡོད་མ་རེད། ཤ་མ་བཏང་ཡ་འདི་དྲང་པོ་ཞུ་བ་ཡིན་ན་སྲིད་ཇུས་གཅིག་གང་ཡང་མ་རེད། བཀའ་ཤག་ངོས་ནས་སྔས་མ་རང་ནང་བཞིན་བྱས་ནས་འགྲོ་དགོས་བསམ་པ་རེད། ཡིན་ནའི་སྲིད་སྐྱོང་གི་སྐད་ཆ་བཤད་སྟངས་གཅིག་དང་། སྤྱི་ཁྱབ་འགན་འཛིན་གྱི་གོ་ཡ་གཉིས་དེ་ཁ་ཁ་གོ་བྱས། སྤྱི་ཁྱབ་འགན་འཛིན་གྱིས་སྲིད་སྐྱོང་གིས་ཤ་མ་བཏང་ཟེར་གྱི་འདུག་ཟེར་བྱས་ཚང་མ་ཤ་མེད་བཟོས་བཞག་ཤག་དེ་ཡིན་ཙང་ད་ཤ་དེ་ཡང་བསྐྱར་ག་ཚོད་བཏང་དགོས་ཀྱི་ཡོད་མེད་དང་དེ་ཚོ་དཔལ་འབྱོར་ལས་ཁུངས་མཉམ་དུ་གོ་བསྡུར་ཞུས་བྱས། དེ་བྱེད་ཡ་ཡིན། དེ་གོ་ནོར་ཅིག་ཕྱིན་ཤག་ད་ང་ཚོའི་གི་དཀྱིལ་འཁོར་དེ་ཆུང་ཆུང་ཞེ་པོ་ཅིག་རེད་དེ། སྐབས་སྐབས་ལ་ཡ་བརྡ་མ་འཕྲོད་པ་བྱས་བྱས་གོ་ནོར་འགྲོ་ཡང་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་གོ་ནོར་ཆུང་ཆུང་ཅིག་རེད། ཡིན་ནའི་ད་ལྟ་བར་དུ་ཤ་མེད་བཏང་བསྡད་པ་འདི་ཟས་བཅུད་ལྡན་པ་འདུག་བྱས་བྱས་གསུངས་བཞུགས་ཀྱི་འདུག་ད་དེ་ཉིན་གུང་གཅིག་པུ་རེད། ཨ་ནི་གསོལ་ཀྲུམ་འདི་ནང་ལ་ཏོག་ཙམ་མང་མཆོད་པ་ཡིན་ན། ཨ་ནི་ཉིན་གུང་ཤ་མེད་བཏང་བ་ཡིན་ནའི་ཕལ་ཆེར་ཟས་བཅུད་ལྡན་པ་ཅིག་ནི་འདུག་བྱས་བྱས་ཚང་མ་ལོག་གིས་གསུང་གི་འདུག་ད་འདི་ལ་སང་ཉིན་སྔོན་རྩིས་ནང་ལས་མར་བཤད་ཡོང་གི་རེད། འདི་ལ་ཡ་ད་མི་མགོ་ལ་ང་ཚོ་བགོ་བཤའ་བརྒྱབ་ཡོད་མ་རེད་དེ། ཡིན་ནའི་ལོ་རྟག་པར་རེ་བཞིན་འབུམ་10་ལྷག་ཅིག་དཔལ་འབྱོར་ལས་ཁུངས་ནས་ཐེབས་པ་གསབ་དགོས་ཀྱི་ཡོད་རེད། ད་དངུལ་འབོར་ག་རེ་ཡིན་མིན་དེ་རྗེས་ལ་ང་ཚོ་སྔོན་རྩིས་ནང་ལས་ཐོན་ཡོང་གི་རེད། སང་ཉིན་ཁ་སང་གཟའ་ཟླ་བ་ནས་བྱས་བྱས་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་ག་དུས་སྒྲིག་གི་ཡོད་པ་ཡིན་ནའི་དེ་དུས་ནས་སྔོན་རྩིས་ནང་ལོགས་གསལ་པོ་ཐོན་ཡོང་གི་རེད། ཡིན་ནའི་ལོ་རྟག་པར་རེ་བཞིན་ཨ་ནི་ང་ཚོ་དཔལ་འབྱོར་ལས་ཁུངས་ནས་ད་ལྟ་ལས་བྱེད་ཚོ་ལ་སྒོར་མོ་30་ལེན་གྱི་ཡོད་པའི་སྒང་ལ་ཡ་ཨ་ནི་གསབ་དགོས་ཡ་དེ་དེ་འདྲ་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་བསྔགས་བརྗོད་ཞུ་ཐུབ་ས་མ་རེད་ཟེར་ནས། ད་འདི་ཁོ་རྩེད་མོ་རང་རེད། ཡིན་ནའི་བསྔགས་བརྗོད་ཞུ་ས་དེ་ལ་ཆེ་བ་དང་ཆུང་བ་ཁྱད་པར་གང་ཡང་ཡོད་མ་རེད། ཡིན་ང་ལ་བསྔགས་བརྗོད་དགོས་ཡོད་ཟེར་ནས་ཞུ་གི་མེད། ལས་བྱེད་ཚོ་ལ་ཡ་འཚམས་འདྲི་འཚམས་འདྲི་གསུང་དུས་ཙམ་པ་འདིའི་རྗེས་ལ་བསྔགས་བརྗོད་ཟེར་དོན་མི་ཡོང་བསམ་དེ་དོན་མ་སོང་ཞུ་བ་ཡིན། འཚམས་འདྲི་ནི་འཚམས་འདྲི་རང་རེད་བ། ད་ལྟ་ལུས་སྦྱོང་ཁང་འདི་ལ་ཡ་ད་གོང་ཚད་ཁྱད་པར་འདུག་ཟེར་ཡ་དེ་ང་ཚོ་དཔལ་འབྱོར་ལ་ཡང་བསྐྱར་ཅིག་གོ་བསྡུར་ཞུ་གི་ཡིན། ད་ག་ཚོད་ཆུང་ཆུང་འདྲ་བོ་བཞག་ཡོད་རེད། དེ་མིང་ཙམ་འདྲ་བོ་ཅིག་རེད། ཁོ་ལུས་སྦྱོང་ཅ་ལག་ནི་ཚང་མ་ཉོས་ཟིན་པ་རེད། ད་འགྲོ་སོང་གཙོ་བོ་དེ་གློག་རེད། དེའི་ནང་ལོགས་ལ་ཡ་གོམ་པ་རྒྱབ་ས་དེ་ཚོ་ཁ་ཤས་གློག་ག་ལ་གང་འཚམ་ཅིག་ཟ་གི་འདུག་བ། དེ་ཚོ་འགྲོ་གྲོན་འདང་བ་ཅིག་བྱུང་ན་བསམ་ནས་ཨ་ནི་དཔལ་འབྱོར་ལས་ཁུངས་དེ་འདྲ་ཞིག་གཏན་འབེབས་བྱས་བཞག་པ་རེད། ཨ་ནི་གལ་སྲིད་ད་ཕྱོགས་གཉིས་ཀ་ནས་ལྟ་སྟངས་རེད། བོད་མིའི་སྒྲིག་འཛུགས་ནས་ལྟ་བ་ཡིན་ན་སྒོར་མོ་250་དེ་ག་རེ་རེད་ཟེར་ཡ་བཟོ་འདྲ་ཅིག་ཡང་གང་ཟག་སོ་སོ་ནས་ལྟ་བ་ཡིན་ན་ཡང་སྒོར་མོ་250་ཐད་པར་སྤྲད་པ་ལ་ག་རེ་ཡོད་རེད་ཟེར་ཡ་བཟོ་འདྲ་དེ་ཕྱོགས་གཉིས་ཀ་ནས་ལྟ་ཆོག་ཡ་ཅིག་རེད། དེ་འདྲ་བྱས་བོད་མིའི་སྒྲིག་འཛུགས་ལ་མར་སྤྲད་དགོས་ས་དེ་མང་པོ་ཞེ་པོ་ཅིག་ཡིན་པ་སོང་ཙང་དངུལ་འབོར་ཆུང་ཆུང་ཡིན་པ་ཡིན་ནའི་ཁོ་ཕོན་ཆེན་པོ་ཆགས་འགྲོ་གི་རེད། མི་མང་རེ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 ་བརྩིས་པ་ཡིན་ན་ཡང་ཁོ་དངུལ་འབོར་ལྟ་བ་ཡིན་ན་ཡང་ཞེ་པོ་ཅིག་ཆེན་པོ་གང་ཡང་མ་རེད་བ། གང་ཟག་སོ་སོ་སོ་ལ། ད་ཡིན་ནའི་འདི་ང་ཚོ་ཡང་བསྐྱར་ཅིག་ལྟ་ཆོག་པ་བྱེད། གལ་སྲིད་ཁྱད་པར་ཡོད་ན། ཨ་ནི་སྤྱི་སྙོམས་དྲང་བདེན་ད་ཡོང་དགོས་ཀྱི་རེད། ཡིན་ནའི་ད་ལྟ་བར་དུ་གངས་ཅན་སྐྱིད་གཤོངས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་ལ་ལྟ་སྟངས་གཅིག་དང་ཁྱབ་ཁོངས་གཞན་པ་ཚོ་ལ་ལྟ་སྟངས་མི་འདྲ་ཅིག་ལྟ་བསྡད་ཡོད་རེད། ད་ལྟ་དེ་ལ་ང་ཚོས་ཀྱི་ད་དེ་མཐུན་རྐྱེན་དེ་ཚང་མ་ལོག་གཅིག་པ་སྦྱར་བཞག་ན་ཟེར་ནས་ད་ག་རང་གངས་ཅན་སྐྱིད་གཤོངས་ལ་ཡོད་མཁན་ཚང་མ་ལོག་གཅིག་པ་སྦྱར་བཞག་ན་ཟེར་ནས་བཀའ་ཤག་གི་དགོངས་པ་དེ་དེ་རེད། དེ་ཡིན་པས་སོང་ཙང་སྤྱི་སྙོམས་དྲང་བདེན་བྱས་པའི་སྐད་ཆ་ཡིན། ད་ཆགས་མེད་པ་ཡིན་ན་ཨ་ནི་ང་ཚོ་སྨན་རྩིས་ཁང་དང་བདེ་ལེགས་སྨན་ཁང་དང་དེ་ཁུལ་དེ་ས་ཁུལ་དེ་ལ་ཡོད་བསྡད་པའི་གི་ག་རེ་ཟ། དཔེ་མཛོད་ཁང་དང་དེ་ཚོའི་ལས་བྱེད་དེ་ཚོ་ལ་ང་ཚོ་གཅིག་པ་བཟོ་ཐུབ་ཡ་འདུག་པ་ཅིག་ལྟ་གི་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་གསར་བཟོས་ཀྱི་ལག་དེབ། དང་བླངས་དཔྱ་དངུལ་ལག་དེབ་གསར་བཟོས་ཀྱི་ཆ་རྐྱེན་ནང་ལོགས་ལ་ཡང་ཡུལ་མི་གི་ཐོབ་ཐང་ལག་ཁྱེར་དགོས་ཀྱི་རེད་ཟེར་ཡ་བཟོ་འདྲ་དེ་འདྲས་གསུངས་ཤག་ད་འདི་གྲོས་ཚོགས་འདིའི་ནང་ལོགས་ལ་ཐེངས་མ་གཉིས་གསུམ་ཅིག་ཞུས་ཟིན་པ་ཡིན། ད་ལྟའི་བཀའ་ཤག་གི་ལས་ཀ་དང་པོ་འདི་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བ་ཡོད་པའི་གི་སྒྲིག་གཞི་དང་ལམ་སྟོན་ཚོ་ལས་ཀ་བྱས་པ་ཡིན། དེའི་ནང་ལོགས་ནས་གཅིག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྒྲིག་གཞིའི་ནང་ལོགས་ལ་ཡང་བོད་པ་ཡིན་ཕྱིན་ཆད་ལ་དང་བླངས་དཔྱ་དངུལ་ལག་དེབ་དེ་ཕུལ་དགོས་རེད་ཟེར་ནས་གསུངས་པ་ནང་བཞིན་བྱས་ནས་དང་བླངས་དཔྱ་དངུལ་ལག་དེབ་འབུལ་ཡ་ལ་ཆ་རྐྱེན་གཞན་པ་གང་ཡང་དགོས་ཀྱི་མེད་ཟེར་ནས་དེ་གསལ་པོ་བྱས་ནས་ཞུས་བཞག་ཡོད། ད་ཡིན་ན་མིང་དང་སྐྱེས་ཚེས་དང་དེ་ཚོ་ཚང་མ་མཐུན་ཡ་ལ། ཡང་སོ་སོ་གནས་ཡུལ་རྒྱལ་ཁབ་འདི་གི་ཡིག་ཆ་ཅིག་ཡོད་པ་ཡིན་ན། འདི་ལ་གཞི་འཛིན་པའི་ཐོག་ནས་ཡང་ཡང་བསྐྱར་བཟོ་བཅོས་རྒྱག་ཕར་བྱས་ཚུར་བྱས་འདུག་བྱེད་མ་དགོས་བྱས། ཕྱི་རྒྱལ་སླེབས་ཚར་ཡོད་པ་ཡིན་ན་ནི་ནོར་བཅོས་དང་དེ་ཚོ་བྱེད་ཀྱི་ཡོད་རེད། དེ་ཡིན་དུས། དཔལ་འབྱོར་བཀའ་བློན་གྱི་ངོ་བོ་ཐོག་ནས་རེད། བཀའ་ཤག་གི་ངོ་བོ་ཐོག་ནས་ཨ་ནི་དེ་འདྲའི་ཅིག་གི་བཟོ་བའི་སྐབས་ལ་ཡ་ཆ་རྐྱེན་དེ་འདྲའི་ཅིག་དགོས་མ་རེད་ཟེར་ནས་གསལ་པོ་བྱས་ནས་ཞུ་གི་ཡོད། ད་རིང་དེ་རང་ལས་བྱེད་ཚང་མ་ལོག་གིས་ཕལ་ཆེར་དེ་རང་རྟོགས་བསྡད་ཀྱི་རེད། ད་ནི་ལས་བྱེད་ཚོ་གིས་དེ་དགོས་ཀྱི་ཡོད་གསུང་མཁན་དེ་འདྲ་བྱུང་སོང་ཟེར་ནས་ང་ཚོ་ལ་ཞུ་མཁན་གང་ཡང་མ་བྱུང་། དེ་བཀའ་ཤག་གིས་ཐག་གཅོད་བྱས་ཟིན་པའི་རྗེས་ལ། དེ་ནས་ལས་བྱེད་ལ་བསྔགས་བརྗོད་གནང་བ་རེད། ཐུགས་རྗེ་ཆེ་གནང་། ད་བལ་ཡུལ་ལ་ད་ག་རང་ཡོང་གི་རེད་མ་རེད་གསུང་ཡ་དེ་རེད། རྒྱ་གར་དང་བལ་ཡུལ་ནང་ལོགས་ལ་རྒྱ་གར་ལ་ད་ལྟ་བར་དུ་བཞུགས་མཁན་མི་10་མ་གཏོགས་བྱུང་མ་སོང་། ད་ལྟ་བཀའ་ཤག་གིས་ཕྱག་འབུལ་དེ་ཞུས། གྲོས་ཚོགས་ནས་ཆག་ཡང་གནང་བ་ནས་བྱས་ནས་བཞུགས་མཁན་10་མ་གཏོགས་བྱུང་མ་སོང་། དེ་ཚོ་རང་བདེན་ཚོགས་ཆུང་སོ་སོ་སོ་གི་བརྒྱུད་ནས་ཡོང་གི་ཡོད་རེད། ད་ཕྱི་རྒྱལ་ཁག་ལ་ང་ཚོ་དཀའ་ངལ་འདི་མི་བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཆགས་པ་རེད་ཟེར་ན། རྒྱ་གར་ནང་བཞིན་གྱི་རང་བདེན་ཚོགས་ཆུང་ཟུར་དུ་ཡོད་མ་རེད། བོད་རིགས་ཚོགས་པའི་ནང་ལོགས་ནས་ཨ་ནི་མི་གཅིག་ལ་འགན་སྤྲད་བྱས། ཨ་ནི་དང་བླངས་དཔྱ་དངུལ་མི་གཅིག་གིས་འགན་འཁྱེར་ནས་བྱེད་བསྡད་ཀྱི་ཡོད་དུས་ཙམ་པ་འདི་ལ་ཡ་མཐུན་འགྱུར་ཅིག་མ་བྱས་པ་ཡིན་ན་ཁོང་ཚོ་གཅིག་པོ་གིས་བྱེད་ཐུབ་ཡ་མེད་པའི་གནས་སྟངས་ཤིག་གི་འོག་ནས་འདུག་བཞིན་བྱས་པ་རེད། རྒྱ་གར་དང་བལ་ཡུལ་གཉིས་ཀ་ལ་རང་བདེན་ཚོགས་ཆུང་ཡོད་པ་རེད། རང་བདེན་ཚོགས་ཆུང་ཚོ་བརྒྱུད་ནས་ཨ་ནི་དཔལ་འབྱོར་ལས་ཁུངས་ལ་ཡ་ཡོང་ཡ་དེའི་གི་ལམ་ཁ་དེ་ཡོད་པ་རེད། ཨ་ནི་རྩ་བའི་ཆ་ནས་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་ཅིག་འབུལ་ཆད་བསྡད་བསྡད་མཁན་དང་ཆག་ཡང་ཞུ་བསྡད་མཁན་ད་སྐྱོ་པོ་ཞེ་པོ་དེ་འདྲ་ཡིན་ན་ནི་སྤྱི་འཐུས་རྒྱུན་ལས་ལ་ཡ་སླེབས་ཀྱི་ཡོད་རེད། དཔལ་འབྱོར་ལས་ཁུངས་བརྒྱུད་ནས། དེ་མ་གཏོགས་ཅིག་གིས་ཚང་མ་ལོག་གིས་ཕུལ་བསྡད་ཀྱི་ཡོད་ཤག་འདྲ་བོ་ཅིག་རྩིས་བྱས། ད་ལྟ་ཞུ་མཁན་ནང་ལོགས་ནས་རྒྱ་གར་ནང་ལ་10་མ་གཏོགས་བྱུང་མ་སོང་ཟེར་ནས། བལ་ཡུལ་ལ་ཡ་དམིགས་བསལ་གྱི་ད་དཀའ་ངལ་ཡོད་ཟེར་ནས་གསུང་གི་ཡོད་པ་ཡིན་ན་དེ་ང་ཚོ་ཞིབ་འཇུག་ཅིག་བྱས་བྱས། དཀའ་ངལ་ཡོད་པ་ཡིན་ན་ད་ལྟ་བར་དུ་ང་ཚོ་ལ་ཡ་གསུང་མཁན་གང་ཡང་བྱུང་མ་སོང་། བལ་ཡུལ་ལ་ཡ་དང་བླངས་དཔྱ་དངུལ་དུས་ཐོག་འབྱོར་མ་སོང་དང་། ལག་དེབ་ཏག་ཏག་འབྱོར་མ་སོང་ཟེར་ད་ལྟ་བར་ཚིག་གཅིག་གོ་མ་སོང་། ཡང་གལ་སྲིད་དེ་འདྲ་ཡོད་པ་ཡིན་པ་ཡིན་ན། ང་ཚོ་ཞིབ་འཇུག་བྱས་བྱས་ཡང་བལ་ཡུལ་ནང་ལོགས་ལ་ག་འདྲ་བྱེད་ཐུབ་ཡ་འདུག་ལྟ་གི་ཡིན། མེད་པ་ཡིན་ན་ཨ་ནི་བཏང་དགོས་ཡ་གི་གནས་སྟངས་ཆགས་ཀྱི་མི་འདུག་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ཟབ་སྦྱོང་སྤྲད་པ་ཚོ་ཡག་པོ་བྱུང་ཞེས་གསུངས་པ་རེད། ཨ་རི་ལ་སྤྲད་པ་ནང་བཞིན་བྱས་ནས་ཡོ་རོབ་ལ་སྤྲད་ཡོད་རེད་པས་ཟེར་ནས། ད་ཨ་རི་ལ་འགན་འཁུར་མཁན་ཚོ་གིས་ཨ་རི་ལ་སྤྲད་ཡོད་རེད། དཔལ་འབྱོར་ལས་ཁུངས་ལས་བྱེད་དེ་གས་ཆ་བགོས་བྱས་བྱས་ཨ་རི་ལ་སུ་སུ་འགྲོ་དགོས་འདུག་ཡོ་རོབ་ལ་སུ་སུ་འགྲོ་དགོས་འདུག་ད་ལས་བྱེད་མང་པོ་ཞེ་པོ་ཅིག་ནི་ཡོད་མ་རེད། གང་ཡོད་པ་དེ་གས་དེ་མར་ཆ་བགོས་བྱས་བྱས་ཕྱིན་པ་རེད། ཨ་ནི་མ་ཕྱིན་སྔོན་ནས་སོ་སོ་འབྲེལ་ཡོད་ཚོ་ལ་ཡ་ཟབ་སྦྱོང་སྤྲད་དགོས་ཀྱི་ཡིན་ན་འབྲེལ་བ་བྱེད་དགོས་ཀྱི་ཡིན་ན་ལས་བསྡོམས་ལ་འཁོད་མ་འཁོད་ལ་མ་ལྟོས་པའི་གི་གནང་ཡོད་རེད་ཟེར་ནས་ཞུ་ཡ་ཡིན། གང་ཟེར་ན་ལས་དོན་དེ་ཚགས་ཚུད་པོ་ཅིག་ཡོང་དགོས་ཀྱི་རེད། སྔོན་ནས་དཀའ་ངལ་མང་པོ་ཅིག་གནང་དགོས་ཀྱི་ཡོད་རེད། གསོལ་ཚང་གི་ཞལ་ལག་དེའི་སྐོར་ལ་ད་ལྟ་ཞུས་ཟིན་པ་བྱས། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་དཔྱ་དངུལ་དང་ད་ལྟའི་དཔྱ་དེབ་དང་འབྲེལ་བའི་གི་ལས་དོན་དང་ལས་དོན་ལ་ཡང་ལས་བྱེད་ཚོར་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་དཔལ་འབྱོར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྐོར་དེ་ལ་ཡང་རང་སྐྱོང་གི་སྡེ་ཚན་ཅིག་ལ་བསྒྱུར་ཡ་དང་དེ་གསུངས་པ་རེད། ད་གྲོས་ཚོགས་ཀྱི་ཐག་གཅོད་འདི་རེད། གྲོས་ཚོགས་ཀྱི་ཐག་གཅོད་འདི་བརྒྱུད་ནས་ད་གྲོས་ཚོགས་ནང་ལ་མ་ཕྱིན་པ་ཡོད་མ་རེད། དེ་ཡང་སེ་ཡང་སེ་ཞུས་པ་ཡིན། གྲོས་ཚོགས་ཀྱི་ཐག་གཅོད་གཞི་བཟུང་གིས་ད་འགན་འཛིན་ལྷན་ཚོགས་འདི་མ་ཤེས་བདག་པོ་ནས་བསྐོ་དགོས་ཀྱི་རེད། ད་ད་གིན་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་30%ཅིག་གི་མ་རྩ་དེ་བོད་མིའི་སྒྲིག་འཛུགས་ཀྱི་ཆགས་ཀྱི་ཡོད་རེད། འབུམ་650ནས་250ཅིག་ང་ཚོ་ཆགས་ཀྱི་ཡོད་རེད། 30ལྷག་ཅིག་ཡིན་ནའི་འདི་གི་མ་ཤེར་གྱི་ཐོབ་ཐང་ཡོད་པ་འདི་གཞི་བཟུང་གིས་འགན་འཛིན་ལྷན་ཚོགས་ནང་ལོགས་ལ་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་སླེབས་ཡོང་གི་རེད། ཡིན་ནའི་མ་ཤེར་བདག་པོ་ཚོས་ཀྱི་འདི་འགན་བཞེས་རོགས་བྱེད་ཀྱི་ཡོད་མ་རེད། འགན་འཛིན་ལྷན་ཚོགས་ནང་ལ་ཞུགས་ཡས་ཀྱི་འགན་ཞུ་གི་མེད་དུས་ཙམ་པ་ལ་ད་གོམ་པ་རྒྱབ་ཐུབ་ཀྱི་ཡོད་མ་རེད། ཐ་ན་ཚོགས་འདུ་ཚོགས་པའི་སྐབས་ལ་ཚང་མ་ལོ་མཉམ་ཞུགས་གནང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་གནས་སྟངས་དེ་འདྲ་ཅིག་ཆགས་པ་རེད་མ་གཏོགས་ཅིག་གི་དེ་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་ཁ་སང་ད་གྲོས་ཚོགས་འདི་ནང་ལ་རབ་དང་རིམ་པ་མང་པོ་ཞུ་ཞུས་ཟིན་པ་རེད། ད་གྲོས་ཚོགས་ཀྱི་ཐག་གཅོད་ཟིན་པ་རེད། ད་དུང་སླར་ཡང་གྲོས་ཚོགས་ནང་ལ་ཨུ་ཚུགས་བསྐྱོན་ནས་གསུང་ཞུ་གི་འདུག་ད་འདི་ཆ་ཚང་དབུ་ཚོས་ནས་གསུང་གི་ཡོད་ཤག་རྩིས། ག་རེ་ཟེར་ན་དབུ་ཚོས་ཀྱི་ཡོད་མ་རེད་ཟེར་ལབ་ན་ནི་ཀུན་སློང་བཞེངས་ཡ་ཉེན་ཁ་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་གནས་སྟངས་ཀྱི་དབང་གིས་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་དངོས་ཡོད་གནས་སྟངས་ཀྱི་དབང་གིས་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་དངོས་གནས་རེ་བ་ཡོད་པ་ཅིག་ལ་ད་ལྟའི་བཀའ་ཤག་དེ་གིས་མཇུག་སྐྱོང་མ་བྱས་པའི་གནས་སྟངས་རྩ་བ་ཉིད་ནས་མེད། རེ་བ་ཡོད་པ་ཡིན་ན་ཏན་ཏན་ཅིག་མཇུག་སྐྱོང་ཡག་གི་གནས་སྟངས་ཅིག་ཡོད་རེད། ཡིན་ནའི་ཕྱོགས་གང་ནས་བལྟས་པ་ཡིན་ན་འདི་ལ་དཀའ་ངལ་ཆེན་པོ་འདུག་ད་ལྟ་གནས་ཚུལ་ཁ་ཤས་ང་ཚོ་གྲོས་ཚོགས་འདི་ལ་ཞུ་གི་ཡོད་མ་རེད། ག་རེ་ཟེར་ན་གྲོས་ཚོགས་ནས་ཞུས་ནས་ཕན་ཐོགས་ཡོད་མེད་ཀྱང་ཤེས་ཀྱི་ཡོད་མ་རེད། དེ་ཡིན་ཙང་གང་ཞུ་ཕོད་པ་དེ་ག་དེ་ཆ་ཚང་ཞིག་ཞུས་ནས་ད་གྲོས་ཚོགས་ཀྱི་ཐག་གཅོད་ཟིན་པའི་གནས་སྟངས་ཤིག་རེད། དེ་ཡིན་དུས་ད་ལྟའི་གི་འདི་ནས་མར་བརྒྱུད་རིམ་ལྷག་མ་དེ་ག་རེ་ལྷག་ཡོད་པ་ཡིན་ནའི། འདི་10-15གི་འདོད་པ་ཁེངས་མ་ཁེངས་སྐད་ཆ་མ་རེད། མ་ཤེར་བདག་པོ་མང་ང་གཅིག་གི་འདོད་པ་མེད་པ་ཡིན་ན་ཁོ་འདི་གཞི་བཟུང་བྱས་འགྲོ་ཡ་རེད་མ་གཏོགས་གཅིག་གིས་ང་ཚོ་དཔལ་འབྱོར་ལས་ཁུངས་འདོད་པ་ཡོད་ཁྱོད་ཚོ་དེ་ག་རང་མཉམ་དུ་འགྲོ་དགོས་ཟེར་ནས་ཨུ་ཚུགས་རྒྱབ་ཡ་གང་ཡང་ཡོད་མ་རེད། གང་ལྟར། གྲོས་ཚོགས་ནང་ལ་གནས་ཚུལ་འདི་སླེབས་པ་ནས་ཐག་གཅོད་བྱས་པ་ནས་བྱས་ནས་རྗེས་སུ་ཚོགས་འདུ་ཚོགས་པའི་བར་ལ་མ་ཤེར་བདག་པོ་མང་པོ་ཅིག་གིས་བསམ་བློ་འགྱུར་བ་ཐེབས་ཚར་ཤག་ཁ་ཚིག་སྔས་མ་ཡིན་གཅིག་མིན་གཅིག་གནས་དགོས་འདུག་མ་གནས་ན་འགྲིག་གི་མ་རེད་གསུང་མཁན་ཚོ་མ་རྩ་ཐེབས་པ་ནི་བླུག་མཁན་སུ་གཅིག་མི་འདུག་གྲོས་ཚོགས་འདིའི་ནང་ལོགས་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་འདི་གལ་ཆེན་པོ་རེད་གསུང་མཁན་ཚོ་གིས་དངུལ་སྐར་མ་5ཅིག་བླུག་མཁན་བྱུང་མ་སོང་། འདི་ཚགས་ཚུད་པོ་ཡོང་ཡ་ཆེད་དུ་ང་ཚོ་ཡིན་ནའི་འདི་ལ་ཡིད་ཆེས་ཡོད། དངུལ་བླུག་གི་ཡིན་ཟེར་མཁན་སུ་གཅིག་བྱུང་མ་སོང་། དེ་སྔ་གང་ཡོད་པ་ད་ག་རང་རེད་མ་གཏོགས་གཅིག་གིས་གཞན་པ་གང་ཡང་བྱུང་མ་སོང་ཞེས་ཞུ་ཡ་ཡིན། ཨ་ནི། ལས་དོན་ཡག་པོ་ཅིག་འགྲོ་གི་ཡོད་པ་ལ་ཡང་འགོག་རྐྱེན་བཟོས་པ་ཡིན་ན། ཨ་ནི་སྤྱི་ལ་ཕན་པའི་ལས་དོན་ཅིག་ལ་གནོད་པའི་ལས་ཀ་བྱས་པ་རེད། ཡིན་ནའི་ད་ལྟའི་བཀའ་ཤག་གིས་ལས་དོན་འདི་མ་འོངས་ཕུགས་རྒྱང་རིང་པོ་ལ་དཀའ་ངལ་འཕྲད་གཞི་ཅིག་ཆེན་པོ་ཅིག་མཐོང་ནས། ད་གྲོས་ཚོགས་ནང་རབ་དང་རིམ་པ་འགྲེལ་བཤད་བརྒྱབ་ནས་ཨ་ནི་ཐག་གཅོད་ཅིག་སྒང་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་འདི་སྤྱི་པ་ལ་གྱོང་རག་ཡ་ལ་སྲུང་སྐྱོབ་བྱས་ཡིན་བསམ་ས་ཅིག་དྲན་གྱི་ཡོད་རེད། ད་ཡིན་ནའི་ལྟ་སྟངས་ཁ་ཁ་ཡོད་རེད་བ། སོ་སོ་སོ། ལྟ་སྟངས་ཁ་ཁ་ཡོད་དུས་ཙམ་པ་ལ་འགྲེལ་བཤད་རྒྱབ་སྟངས་མ་འདྲ་ཡོང་གི་རེད། ད་ལྟ་ལས་ཀ་ག་རེ་བྱས་པ་ཡིན་ནའི་ཕུགས་རྒྱང་རིང་པོ་བསམ་བཏང་ནས་བྱེད་བསྡད་ཀྱི་ཡོད། ལས་གཞི་གཞན་པ་གང་ཡིན་པ་ཡིན་ནའི་ཚང་མ་ལོག་ལ་ཡང་འདུ་བྱེད་འགྲོ་བསྡད་ཀྱི་ཡོད། དེའི་ཆེད་དུ་ས་ཡ་25ཙམ་རག་ཡོད་རེད་ཞེས་གསུངས་པ་རེད། དེ་ཚོ་ཚང་མ་ལོག་ད་ལྟ་གའི་དཀའ་ངལ་འཕྲད་བསྡད་ཀྱི་ཡོད། འཆར་གཞི་སྒྲིག་སྟངས། དངུལ་ཁང་ནང་ལ་ཉར་སྟངས། དངུལ་བུ་ལོན་སྤྲད་སྟངས། ཁ་སང་རང་ད་ཞུ་བ་ཡིན་ན། ཁྲལ་བསྡུ་ཡོང་འབབ་ལས་ཁུངས་ཀྱི་ཡོང་འབབ་ཀྱི་ཁྲལ་བསྡུ་ལས་ཁུངས་ཀྱི་ཀོ་རོར་16ཉེས་ཆད་ཕོག་གི་རེད་ཟེར་ནས་ནོ་ཊིས་ཅིག་འབྱོར་ཚར་སོང་། ཡིན་ནའི་འདི་སྒང་ལ་ང་ཚོ་ད་མི་ང་རང་ཚོ་ཐབས་ཤེས་བྱེད་དགོས་ད་ང་ཚོ་བྱེད་ཀྱི་རེད། ཡིན་ནའི་ང་ཚོའི་རྩིས་ཉར་སྟངས་དང་དེ་ཚོ་ཕྲན་ཁ་དེ་ཡག་པོ་བྱས་ནས་ཡུལ་ཁྲིམས་དང་མཐུན་པ་ཅིག་མ་ཉར་བ་ཡིན་ན། མ་འོངས་པ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ཟེར་ཡ་དེ་ཚོ་ཚང་མ་ལོ། དེ་ནས་ཕྱིན་ནས་ཤུལ་བྱས་ནས་མར་སླེབས་ཀྱི་ཡོད་རེད་མ་གཏོགས་ཅིག་གིས། ཨེ་ནི་ད་ལྟ་གསར་པ་བཟོ་བཞིན་ཡོད་དེ་ནས་གང་ཡང་མ་རེད། དེ་ཚོའི་གི་གནས་སྟངས་མང་པོ་ཅིག་ལ་བལྟས་ནས་ཡུལ་ཁྲིམས་ཀྱི་གནས་སྟངས་དང་མང་པོ་ཅིག་ལ་བལྟས་ནས་ཨེ་ནི་ད་ལྟ་གནས་སྟངས་དེ་འདྲས་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡས་ཀྱི་འདོད་པ་བྱུང་སོང་མ་གཏོགས་ཅིག་གིས་ལམ་ལྷོང་འགྲོ་ཡས་ཡོད་པ་ཅིག་ལ་ཡ་ཨེ་ནི་བཀའ་ཤག་མ་བྱས་པ་དེ་འདྲས་གང་ཡང་མེད། ད་གིན་ལས་བསྡོམས་འདི་ནང་ལོགས་ལ། དཔལ་འབྱོར་སྤྱི་ཚོགས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ཨ་ནི་ཟབ་སྦྱོང་གི་སྤྲད་ཀྱི་འདུག་གསུང་ཡ་དེ་ད་ལྟ་ངས་ད་གིན་ཞུ་བ་ཡིན། སྤྱི་འཐུས་རྒྱུན་ལས་ཀྱིས་གཟིགས་ཞིབ་གནང་ནས་དྲི་བ་དང་པོ་དང་མཐའ་མ་གཉིས་དེ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁ་སང་སྔས་མ་ངས་ཞུས་ཟིན་པ་ཡིན་ད། འདིའི་གི་སློབ་སྟོན་པ་སློབ་སྟོན་གྱི་ལས་ཀ་བྱེད་མཁན་ཉམས་ཞིབ་བྱེད་མཁན་གྱི་ཌལ་བྷག་ཟེར་ཡ་ཀམ་པ་ནི་ཞིག་བསླབས་པ་རེད། དེ་ལ་དངུལ་སྤྲད་ཟིན་པ་དེ་རྒྱ་གར་སྒོར་མོ་འབུམ་160སྤྲད་ཟིན་པ་རེད། ང་ཚོ་མ་སླེབས་སྔོན་ནས། དེ་སྔས་མ་སྙན་ཐོ་ཚང་མ་ནང་ལ་ཡོད། ད་ཁོང་ཚོའི་གི་ལས་ཀ་མཇུག་སྐྱོང་ཡག་གི་ཆེད་དུ་ཨ་ནི་དངུལ་ལྷག་མ་ཅིག་ཡོད་རེད། ད་འདི་དགོས་གལ་ཆགས་ཀྱི་མི་འདུག་ག་རེ་ཟེར་ན། ཁོང་ཚོས་ཉམས་ཞིབ་བྱས་པ་ཡིན་ནའི་འདི་མཇུག་གི་གནས་སྟངས་ང་ཚོའི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེའི་ཐོག་ནས་དགོས་གལ་ཆགས་ཀྱི་མི་འདུག་ཟེར་ནི། ཨ་ནི་དངུལ་འདི་ཌལ་བྷག་རང་ལ་སྤྲད་དགོས་ཀྱི་རེད་ཟེར་ནས་ཁོ་རང་ཚོས་གསུངས་ཡོད་རེད། ཡིན་ནའི། དཔལ་འབྱོར་ལས་ཁུངས་ཡར་མར་སྐད་ཆ་བཤད་ནས་དུས་ནང་ནས་དངུལ་ལྷག་མ་གི་ཆ་ཤས་གཅིག་ཤེས་རིག་ལས་ཁུངས་ནང་ལོགས་ལ་སློབ་ཡོན་དང་འབྲེལ་བའི་ཐོག་ནས་མར་བཏང་ཡ་བྱས། ཆ་ཤས་གཅིག་དེ་ད་ལྟ་ཟབ་སྦྱོང་སྤྲད་ཡ་གི་འབུམ་47འདི་བྱས། ཨ་ནི་ཆ་ཤས་གཅིག་དེ་ཌལ་བྷག་རང་ལ་མུ་མཐུད་ནས་བྱེད་དགོས་རེད་ཟེར་ཡ་དེ་རེད་ད། ད་ཌལ་བྷག་མུ་མཐུད་ནས་ག་རེ་བྱེད་ཀྱི་རེད་ཟེར། ཌོ་ལར་འབུམ་1ཅིག་ཁོང་ཚོ་ལ་སྤྲད་ནས་དངུལ་ལྷག་མ་དེ། ག་རེ་བྱེད་ཀྱི་རེད་ཟེར་ནས་ལབ་དུས་ཙམ་པ་ལ། ཨ་ནི་ཁོ་ཚོས་ཐེབས་རྩ་སྒང་ལ་ཡ་སྣེ་མོ་ཡག་རོགས་བྱེད་ཐུབ་ཀྱི་རེད་ཟེར། ད་ད་ལྟ་བར་དུ་ཐེབས་རྩ་སྒང་ལ་སྣེ་མོ་ཡག་གི་རོགས་བྱེད་ཐུབ་ཡ་དེ་འདྲ་གང་ཡང་མི་འདུག་དེ་ཡིན་ནའི་གན་རྒྱ་དེ་ཚོ་སྔས་མ་བཞག་ཟིན་པ་དེ་འདྲ་རེད་ཤག་བཀའ་ཤག་སྐབས་16་མ་སླེབས་སྔོན་ནས། ཨ་ནི་གན་རྒྱ་གཞིར་བཟུང་གིས་USAID་ཁོ་རང་ཚོས་གིས་མཇུག་སྐྱོང་བྱེད་དགོས་ཀྱི་ཡོད་པ་སོང་ཙང་། དངུལ་དེ་མ་སྤྲད་རང་སྤྲད་ཐུབ་པ་རེད་ཌེལ་བྷག་ལ། དེ་ནང་བཞིན་གྱི་དངུལ་ལྷག་མ་དེ་གས་དེ་ང་ཚོ་ཁོང་ཚོ་སྐད་ཆ་རབ་དང་རིམ་པ་བཤད་ནས་དཔལ་འབྱོར་ལས་ཁུངས་མཉམ་དུ་སྐད་ཆ་རབ་དང་རིམ་པ་བཤད་ནས་ཤེས་རིག་ལས་ཁུངས་ལ་ཁག་ཅིག་དང་། ཨ་ནི་ད་ལྟ་དཔལ་འབྱོར་ལས་ཁུངས་ལ་ཡ་དཔལ་འབྱོར་གྱི་འགྲོ་སྟངས་དང་ཅིག་ཚོང་གི་འགྲོ་སྟངས་དང་དེ་ཚོའི་ཐོག་ལ་ཡ་ཟབ་སྦྱོང་སྤྲད་ཡ་གི་ལས་གཞི་དེ་འདུག་ཕྱིན་བརྩམས་ཐུབ་པ་བྱུང་བ་རེད་ཞེས་ཞུ་ཡ་ཡིན། ཡང་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དངུལ་ནས་འགྲོ་སོང་བཏང་བྱས་བྱས་ཞུ་རྒྱུ་མ་རེད། དེ་ཨ་མི་རི་ཀའི་རོགས་དངུལ་སྔས་མ་ཁོ་རང་ཚོ་ཡོད་བསྡད་པ་དེ་ནས་ཨ་ནི་མ་ད་ལྟ་ད་ཁོ་རང་ཚོ་མཉམ་དུ་སྐད་ཆ་བཤད་ནས་མི་སྦྱིན་བདག་མཉམ་དུ་འདོད་པ་བསྟུན་ནས་འགྲོ་དགོས་ཀྱི་འདུག་དེ་ཡིན་དུས་སྐད་ཆ་བཤད་བྱས་གང་ཐུབ་ཐུབ་ཅིག་ང་ཚོ་བེད་སྤྱོད་བཏང་ཡ་བྱུང་བ་བྱས། ལྷག་མ་དེ་ཌེལ་བྷག་ལ་བྱེད་དགོས་སྤྲད་དགོས་བྱུང་བའི་གནས་སྟངས་ཅིག་དེ་འདྲ་རེད་མ་གཏོགས། ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་ཡང་ཟབ་སྦྱོང་སྤྲད་བཞག་གསུང་ཡ་དེ་འདྲའི་ཡང་གོ་བ་ཏོག་ཙམ་ཞིག་མ་འདྲ་དེ་འདྲ་ཡོང་མ་སྲིད་པ་དེ་འདྲ་གང་ཡང་མ་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ད་ལྟ་བཙན་བྱོལ་ནང་ལོགས་ལ་ཡང་ཚོང་གི་ལས་གཞི་ལ་རོགས་པ་བྱེད་དགོས་རེད་གསུང་ཡ་དེ། ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་སཱཌ་ཀྱི་བརྒྱུད་ནས་ཨ་ནི་དངུལ་ཁང་ནས་ཨོ་ཌ་རབ་ལེན་ནས་བུ་ལོན་ག་ཚོད་སྤྲད་བསྡད་ཀྱི་ཡོད་མེད་གནས་བབ་ཡོངས་རྫོགས་ཅིག་ལས་བསྡོམས་འདི་ནང་ལ་འཁོད་བསྡད་ཡོད་རེད། དེ་ཚང་མ་ལོག་གིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་སྔས་མ་གང་ཡང་མེད་པ་ཅིག་ལ་ད་དེང་སང་ཀོ་རོར་25་ལྷག་ཅིག་གི་བུ་ལོན་སྤྲད་ཀྱི་ཡོད་རེད། ད་མི་མང་ལ་ཁོ་ག་ཚོད་སྤྲད་པ་ཡིན་ནའི་འདོད་པ་ད་གང་ཡང་གང་ཡང་མི་འདུག་བ། ང་ཚོ་ལས་དེ་འདྲའི་རྫོགས་མཐའ་མེད་པའི་གི་ཨམ་པ་ཅིག་དགོས་རེད་མ་གཏོགས་ཅིག་གི་གང་ཡོད་པ་དེ་ནས་ང་ཚོ་གང་ཐུབ་ཐུབ་ཅིག་བྱེད་བསྡད་ཀྱི་ཡོད་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ད་ལྟ་གནས་གནས་བར་དུ་ཁོ་བུན་གཏོང་གི་ལས་གཞི་འདི་འགྲོ་བསྡད་ཀྱི་རེད། ཡིན་ནའི་སྐྱེད་ཀ་ཆེ་ཡ་ཡོད་རེད། སྐྱེད་ཀ་ཆུང་ཆུང་གཅིག་པུ་དགའ་བ་ཡིན་ན་འགྲིག་གི་ཡོད་མ་རེད། ཡིན་ནའི་བལ་ཡུལ་ནང་ལོགས་ལ་ཡ་ད་རང་ཞོགས་ཀས་དྲི་བ་གཅིག་ལ་ལན་འདེབས་ཞུས་པ་ནང་བཞིན་བྱས་ནས་ས་གནས་ཁག་བདུན་ཞུས་ཡོད་རེད། དེ་ལ་ཡ་ཨ་ནི་USAID་དང་PRM་གི་ལས་གཞི་གཉིས་ཀ་ཡོད་རེད་དེ། USAID་གི་ལས་གཞི་གཅིག་ནང་ལ་ཨ་ནི་revolving funds་ཟེར་ཡ་དེ་མི་མང་ནས་དངུལ་བསྡུས། དེའི་སྒང་ལ་ཡ་ཨ་ནི་ཨ་རིའི་ཐེབས་རྩ་ནས་དངུལ་བླུགས་བྱས་དེ་མི་མང་ལ་བུན་གཡར་བཏང་ཡག་གི་ལས་གཞི་གཅིག་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ད་ས་གནས་གཅིག་ལ་ང་ཚོ་རྩིས་པ་གཅིག་གིས་འབུམ་9་ཅིག་ཚང་མི་འདུག་ཟེར་ཡག་གི་གནས་ཚུལ་གཅིག་བྱུང་བ་རེད། འདི་ལས་ང་ཚོ་ཞིབ་འཇུག་ཞུ་དགོས་ང་ཚོ་ཞུས་པ་ཡིན། ལས་བྱེད་དེ་ནས་ཚུར་རག་ཡག་གི་ཐབས་ཤེས་བཏང་བསྡད་ཀྱི་ཡོད། དེ་མ་གཏོགས་གཅིག་གི་སྒྲིག་འཛུགས་དེ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་བཙུགས་བཞག་རྒྱུ་མ་རེད། དེ་revolving fund་དེ་ས་གནས་རང་གི་མི་མང་དང་འབྲེལ་བའི་ཐོག་ནས་ལས་གཞི་སྤེལ་བསྡད་པ་དེ་འདྲ་ཞིག་རེད། དེ་གི་ནང་བཞིན་ཅིག་རྒྱ་གར་ནང་ལོགས་ལ་ཡོང་ས་རེད་མ་རེད་ཚོད་ལྟ་བྱེད་ཡག་གི་ཆེད་དུ་ཨ་ནི་ལ་དྭགས་དང་སྦེལ་ཀོབ་གཉིས་བདམས་བྱས་ཨ་ནི་འགོ་བཙུགས་ཡ་ཅིག་དེ་འདྲ་ཞིག་འགྲིག་བསྡད་ཀྱི་ཡོད་རེད། ད་དེ་མི་མང་རང་ནས་དངུལ་ཡོད་པ་དེ་ག་དེ་མི་མང་གཞན་པ་ལ་བུ་ལོན་བཏང་ཐུབ་ཡག་གི་གནས་སྟངས་དེ་འདྲ་ག་འདྲ་བཟོ་ཐུབ་ཡ་འདུག་དེ་ཚོ་གི་ལས་གཞི་སྒང་ལ་འགྲོ་ཡ་རེད་ཟེར་ནས། དེ་བཞིན་ད་ངས་ཁ་སང་ཞུ་ཡས་འདི་རྟ་རྒྱུག་མཁན་དང་ལྟད་མོ་ལྟ་མཁན་བར་ལ་ཁྱད་པར་ཡོད་རེད་ཟེར་ནས་ཞུ་ཡས་འདི་འགྲིག་མེད་པ་ཡིན་ན་ནི་དགོངས་དག་ཞུ་ཡས་ཡིན། ད་རྟ་རྒྱུག་མཁན་རྟ་རྒྱུག་མཁན་རེད། ལྟད་མོ་ལྟ་མཁན་ལྟད་མོ་ལྟ་མཁན་རེད། རྟ་རྒྱུག་མཁན་རྒྱུག་སྟངས་ག་འདྲ་རྒྱུག་གི་ཡོད་མེད་དེ་བཟོ་ལྟ་ཕྱི་ལོགས་ནས་མཐོང་མདོག་ཁ་པོ་རེད་དེ། ཡིན་ནའི་རྟ་དེ་གི་གནས་སྟངས་ག་འདྲ་ཡོད་མེད་དང་རྒྱུག་ས་གི་གནས་སྟངས་ག་འདྲ་ཡོད་མེད་དེ་ཚོ་ཚང་མ་ལོ་རྒྱུས་ལོན་པའི་ཐོག་ནས་འགྲོ་དགོས་རེད་མ་གཏོགས་ཅིག་གི་དེ་ངས་སྤྱི་བཏང་གི་བཤད་སྲོལ་ཡོད་པ་ཅིག་རེད་མ་གཏོགས་ཅིག་གི་གཞན་པ་ངས་དེ་ཡང་ལས་སླ་པོ་ཡོད་མ་རེད་ཟེར་ནས། ཚིག་དེ་བེད་སྤྱོད་ད་བཏང་ཡོད་མེད་དྲན་གྱི་མི་འདུག་རྟ་རྒྱུག་མཁན་དང་ལྟད་མོ་ལྟ་མཁན་བར་ལ་ཁྱད་པར་ཡོད་རེད་ཟེར་ནས་དེ་ཞུས་པ་ཡིན། ཨ་ནི་ད་ལྟ་གི་ལས་ཀ་བྱེད་པའི་སྐབས་ལས་ད་ལྟ་བར་དུ་མི་ཚེ་ནང་ལ་ཉམས་མྱོང་གང་བསགས་བཞག་པ་དེ་ག་ཚང་མ་ལོ་སྤུངས་ནས་ལས་ཀ་བྱེད་བསྡད་ཀྱི་ཡོད། ཚོགས་གཙོ་ཡིན་པའི་སྐབས་ལས་ཉམས་མྱོང་བསགས་བཞག་པ་དེ་སྤུངས་ནས་བྱེད་ཀྱི་ཡོད། ཨ་རི་འདྲ་བོ་ཕྱིན་པ་ན་ད་ཨ་རི་དང་ང་ཚོ་བཙན་བྱོལ་སྤྱི་ཚོགས་གནས་བབ་བསྡུར་གནང་གི་ཡོད་རེད། ཨ་རི་ཡིན་ན་ལོ་4་རེད། ང་ཚོ་ཡིན་ན་ལོ་5་རེད། ཡིན་ནའི་ཨ་རི་རང་བཙན་རྒྱལ་ཁབ་རེད། ལོ་རྟག་པར་རེ་ཁྲལ་ཡོང་ཡ་ཡོད་རེད། དངུལ་ག་བ་ནས་ཡོང་གི་ཡོད་མེད་ཁོང་ཚོ་ཧ་གོ་གི་ཡོད་རེད། ག་བ་ལ་བཏང་དགོས་ཀྱི་ཡོད་མེད་ཁོང་ཚོ་ཧ་གོ་གི་ཡོད་རེད། གཞུང་གི་ཐག་གཅོད་བྱེད་སོང་ན་སུ་ཞིག་བོད་པ་སུ་ཞིག་བཀའ་འཁྲོལ་དགོས་ཀྱི་ཡོད་མ་རེད། ང་ཚོ་དེ་ལ་ཨ་ལེ་གྲོས་ཚོགས་ཀྱི་དངུལ་གྱི་བཀའ་འཁྲོལ་ཐོན་པ་ཡིན་ནའི་ཡང་ལས་གཞི་རེ་རེ་རེ་ལ་ཡང་བྱེ་བྲག་རེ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 ་ལ་ཡང་བཀའ་འཁྲོལ་ཞུ་དགོས་ཡ་དང་འགྲོ་སྟངས་དང་མང་པོ་ཅིག་ཡོད་རེད། ད་འདི་གཉིས་བསྡུར་བ་ཡིན་ན་ང་ཚོ་གཅིག་པ་ཅིག་བསྡད་ཀྱི་མ་རེད་བསམ་གྱི་འདུག་ཡང་དེ་ནང་བཞིན་གྱི་ད་ལྟ་ངས་ཞུས་པ་ནང་བཞིན་ཁ་སང་ངས་ཞུས་པ་ཡིན། གང་ལྟར་ང་ཚོ་གྲངས་ཐོ་དང་སྒྲིག་འཛུགས་ཀྱི་འགྲོ་སྟངས་ཚོ་ཧྲ་ཏག་ཏག་ཅིག་ཡོད་པ་ཡིན་ན། ཨ་ནི་མ་འོངས་པ་ཕན་མཁན་ཚོ་ལ་སྟབས་བདེ་པོ་ཞེ་དྲག་ཡོད་རེད། ཕྱག་ལས་གནང་ཡང་བདེ་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ང་ཚོའི་དུས་ཚོད་འདི་མང་པོ་ཞེ་པོ་ཅིག་བཟོ་ཡས་ཀྱི་དུས་ཚོད་ཅིག་འཁེལ་བསྡད་ཡོད་དུས་ཙམ་པ་ལ། ཨ་ནི་གནས་སྟངས་གཅིག་པ་གཅིག་ཆགས་ཀྱི་ཡོད་མ་རེད་ཟེར་ནས། ཕན་ནས་ཕར་ལོ་མང་པོ་ཁོང་ཚོ་འཛིན་སྐྱོང་གི་འགྲོ་སྟངས་ཚོ་ཧྲ་ཏག་ཏག་ལས་བྱེད་ཀྱི་ནུས་པ་ཡིན་ནའི་ཧྲ་ཏག་ཏག་ལོ་ཆུང་ཆུང་དེ་འདྲ་ཡིན་པ་ཡིན་ནའི་རྒྱལ་སྤྱིའི་ཆབ་སྲིད་དང་དེ་འདྲ་མང་པོ་སྒང་ལ་ཡ་མཁས་པ་དེ་འདྲ་ཡོད་དེ་ང་དེ་འདྲ་ཡོད་རེད། ད་ལྟ་ང་ཚོ་སྤྱི་ཚོགས་ཀྱི་གནས་བབ་ག་འདྲ་ཆགས་བསྡད་ཡོད་མེད་ང་ཚང་མ་ལ་མཁྱེན་མཁྱེན་པ་རེད་བ། འོ་དེ་འདྲ་ཞིག། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་དྲི་བ་རྩ་བ་ཉིད་ནས་མ་དྲིས་ཡ་ལ་ལན་གནང་གི་འདུག་དྲི་བ་དྲིས་རྒྱ་ཆོ་ལ་ལན་མ་གནང་བ་དེ་འདྲ་གི་གནས་སྟངས་ཆགས་སོང་། དཔེར་ན་བལ་ཡུལ་གྱི་ཁུལ་གྱི་ཨ་ནི་དཔྱ་ཁྲལ་ལག་དེབ་ལ་ཆག་ཡང་དགོས་སུ་མི་གཅིག་ཞུ་མཁན་བྱུང་མ་སོང་། ཨ་ནི་དེ་ག་ནང་བཞིན་ཨ་ནི་དེའི་སྐོར་ལ་དྲི་བ་ཡང་དྲིས་མེད། ག་རེ་དྲི་གི་ཡོད་ཟེར་ན་ཨ་མེ་རི་ཀ་ལ་ཕེབས་དུས་ཨ་ནི་ལག་དེབ་དེ་ག་རང་ལ་ད་རེས་སྤྲད་ཆོག་ཡ་བཟོ་ཡོད་གསར་པ་བཟོ་དུས། དེ་ནང་བཞིན་གྱི་བལ་ཡུལ་ལ་དགོས་ཀྱི་འདུག་བལ་ཡུལ་ལ་ད་འདི་ནས་ཡར་མར་བཏང་ཡ་ལ་དཀའ་ངལ་ཡོད་རྒྱུ་རེད། ད་དེ་ཚོ་འགྲེལ་བཤད་དགོས་ཀྱི་མི་འདུག་གང་ལྟར་བལ་ཡུལ་ལ་ལག་དེབ་གསར་པ་དེ་མར་ས་གནས་ལ་རག་ཡ་ལ་དཔེ་མི་སྲིད་དཀའ་ངལ་འཕྲད་བསྡད་འདུག་དེ་གི་དཀའ་ངལ་ལ་བརྟེན་ནས་མི་མང་ཉམ་ཆུང་དེ་ཚོ་གི་འཚོ་བ་དང་ཨ་ནི་སློབ་ཕྲུག་གི་སློབ་སྦྱོང་ལ་སོགས་པ་གི་འཐུས་ཤོར་མང་པོ་ཞེ་པོ་ཅིག་འགྲོ་གི་འདུག་དེ་འདྲ་ཅིག་གི་མཐུན་འགྱུར་གནང་ཡ་ཡོད་ན་དགོས་ཀྱི་འདུག་འོ་དེ་ཞུས་པ་ཡིན། ཨ་ནི་དྲི་བ་དེ་ད་ལྟ་མཆོད་འཇོར་ས་གནས་ཀྱི་རང་བདེན་ཚོགས་ཆུང་དེ་ཚོ་གི་བདུན་ཕྲག་གཅིག་གི་ལས་དོན་གྱི་ཐུབ་ཆ་དེ་ཉི་མ་གཅིག་ལ་མ་གཏོགས་མི་འདུག་དེ་བྱས་ཨ་ནི་མི་འབོར་མང་པོ་བྱས་ནས་ཁོ་རང་ཚོ་གི་དང་བླངས་བྱས་ནས་ཉི་མ་གཉིས་ལ་ལས་ཀ་བྱེད་ཀྱི་འདུག་གཟའ་སྤེན་པ་དང་ཟླ་བ། ཨ་ནི་རྒྱབ་གཉེར་སྤྲད་དགོས་ཡ་ད་ག་རེ་ཟེར་དགོས་རེད་གོ་གསར་པ་བཟོ་དགོས་ཡ་ནོར་བཅོས་བྱེད་དགོས་ཡ་ཚང་མ་ཁོ་ཚོས་བྱེད་ཀྱི་ཡོད་རེད་བ། ཡིན་ན་ད་ཉི་མ་གཅིག་ལ་ཐུབ་ཆ་ཡོད་མ་རེད། དེ་ཚོ་གི་གནས་སྟངས་དེ་ཞུས་ཡོད་རེད་དེ་ཨ་ནི་ས་གནས་ལ་གོ་བསྡུར་བྱེད་ཀྱི་ཡིན་ཟེར་གྱི་ལན་ཅིག་མར་འབྱོར་རེད་མ་གཏོགས་ད་ལྟའི་གནས་སྟངས་ག་རེ་ཆགས་ཡོད་རེད་ཟེར་དེ་ལ་ལན་མི་འདུག་ཨ་ནི་དྲི་བ་མ་བཏང་རྒྱུ་ལ་ལན་གནང་དགོས་ཀྱི་མི་འདུག་ཟེར་ཞུ་བ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་ལྟ་དཔལ་འབྱོར་ལས་ཁུངས་དང་འབྲེལ་བའི་ཐོག་ནས་མི་སྒེར་ངེད་ཀྱི་དྲི་བ་དང་བསམ་ཚུལ་དེ་གའི་ཆ་ཚང་ཤོག་གྲངས་10པ་དང་11པ་རུ་ལ་སྐོར་ར་བརྒྱབ་ནས་ཡིན། དྲི་བ་བཞི་གཅིག་དང་བསམ་ཚུལ་ཁ་ཤས་ཅིག་ཡོད། དྲི་བ་དང་པོ་དེ། ད་ལྟ་མི་སྒེར་དཔྱ་དངུལ་འབུལ་འབབ་ཟེར་དེ་གི་ཁ་པར་དེ་གི་དེའི་ནང་ལ་ད་ལྟ་སྒྲོག་ཙེ་ཞིག་འདུག་བ། དེ་གི་ནང་ལོགས་ལ་དྲ་རྒྱ་གི་ཐོག་ནས་དཔྱ་དངུལ་ཕུལ་གནང་མཁན་དེ་ད་ཨ་རི་ལ་མི་ག་ཚད་ཙམ་ཡོད་རེད་པས། ཨ་ནི་གྲངས་ཀ་ཕུལ་རྒྱུ་དེ་ག་གེ་སུ་འདུག་ལྟ་ཡོང་དུས་ཕར་ཅིག་ག་སོག་རེད། གང་དང་བ་ཤོར་རྒྱུ་སོགས་ཞིག་འདུག་དེ་ཡིན་དུས་ངེད་ཀྱི་ད་དྲི་བ་འདྲ་བོ་དེ་མ་འོངས་པ་ལ་ཡ། སྤྱིར་བཏང་དེབ་རང་འཁྱེར་ནས་དངུལ་སྤྲད་ག་འགྲོ་བ་ཡིན་ན་ཚོར་བ་དེ་མ་འདྲ་ཞིག་འདུག་ང་ཚོ་འོས་བླུག་ག་འགྲོ་དུས་ཚོར་བ་མ་འདྲ་ཞིག་འདུག་ག་དེ་ནང་བཞིན་གྱི་དེབ་དེ་འཁྱེར་ནས་དཔྱ་དངུལ་དེ་ཡར་འབུལ་ག་འགྲོ་དུས་ད་ག་ཚོད་འབུལ་གྱི་ཡོད་པ་ཡིན་ནའི་ལས་ག་འདྲ་མ་མཐའ་ལ་འབུལ་དགོས་ཡ་ག་རེ་ཡོད་པ་ཡིན་ནའི་དེ་འབུལ་ག་འགྲོ་བའི་སྐོར་ལ་ཚོར་བ་ཏན་ཏན་མ་འདྲ་ཅིག་ཡོང་གི་འདུག་ཟེར་དེ་ད་སོ་སོ་ཡང་ཡོང་གི་འདུག་གཞན་པ་ལ་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་དེ་ཨོན་ལའིན་མ་དགོས་པ་རང་གནང་བ་ཡིན་ན་དཔལ་ལྡན་ཚོགས་གཙོ་དགོངས་དག་ཨོན་ལའིན་མ་དགོས་པ་རང་གནང་བ་ཡིན་ན་འགྲིག་གི་མེད་འགྲོ་བསམ་པ་ཞིག་འདུག་ཨ་ནི་བྱུང་ན་ནི་ད་ཞེ་པོ་ཅིག་གི་དུས་ཐོག་ལ་བསྡུ་ཐུབ་ཡས་ཀྱི་མ་འོངས་པ་གི་འཆར་གཞི་ཡག་པོ་ཞིག་དགོས་ཀྱི་ཡོད་པ་ཡིན་ན། ད་ཕྱི་རྒྱལ་དེ་ངས་འདི་ཚོ་ནི་ཁང་པ་ཉོ་དུས་ཙམ་པ་དངུལ་སྤྲད་ག་འགྲོ་གི་མ་རེད་པ། དངུལ་ཁང་ནས་ཏག་ཏག་འཐེན་ཡས་ཞིག་འདུག་བ་ཁོ་རང་ཚོ། དེ་ནང་བཞིན་བྱས་བྱས་དེབ་ལྗང་ཁུ་དེ་དེ་འདྲ་འཐེན་ཡས་བཟོས་ཐུབ་ན་ད་ཨ་ནི་ཡག་པོ་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ཡང་ཁོ་དེབ་ལྗང་ཁུ་ཁྱེར་ནས་འགྲོ་དགོས་ཡས་གནས་སྟངས་ཡོད་པ་ཡིན་ན་ཁོ་འགྲོ་ཅིག་བསྡད་པ་ཡིན་ན་ལས་མ་འགྲིག་པ་གང་ཡང་ཡོད་མ་བསམ་འདུག་ག་རེ་ཟེར་ན་ཡང་སྤུ་གུ་ཆུང་ཆུང་ལོ་6ནས་ག་ཚད་རེད། 14 15འདི་ཚོ་ཡིན་ལ་ཡང་དངུལ་ཁང་གི་དེ་འདྲ་ཡོད་མ་རེད་བ། ད་འདི་ཚོ་ལ་ཡང་ཅིག་སྤྲད་ག་འགྲོ་ཡས་ཀྱི་གནས་སྟངས་ཅིག་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲ་ཅིག་དགོངས་པ་བཞེས་ཐུབ་ཀྱི་ཡོད་ན་ཟེར་བྱས་ད་ཅིག་བཞེས་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ད་ངེད་ཀྱི་དྲི་བ་རང་ཡིན། ལས་དོན་དངོས་སུ་སྐུ་ངོ་གནང་དགོས་དུས་ཙམ་པ་ལ་ཡ་ག་འདྲ་ཡིན་མིན་བྱས། དེ་ནས་དྲི་བ་གཉིས་པ་འདི། ད་ལྟ་ཁ་སང་ཕ་གིའི་ངའི་ས་ཆ་འདི་ལ་ཡ་དཔྱ་དངུལ་བསྡུ་བའི་སྐབས་ལ་ད་ཁོང་ཚོ་གཉིས་ཀྱིས་ཧ་གོ་གི་མི་འདུག་མི་མང་དངུལ་དེ་ཟ་བའི་ཡར་མར་འབྱོར་བ་ཨ་ནི་ཨོ་སི་ཀྲི་ལི་ཡའི་ཟ་དེ་མང་དེ་ཆགས་དུས་དངུལ་སྤྲད་དེ་མང་ང་ཆགས་མི་རོ། ཨོ་སྔོན་མ་དེ་འདྲ་འདྲ་ད་ལྟ་མང་ང་སྤྲད་དགོས་འདུག་བ་ཟེར་དེ་འདྲའི་སྐད་ཆ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་སྔོན་མ་ངས་འབོད་སྐུལ་ཅིག་ཞུས་པ་ཡིན། ད་དེ་དྲི་བ་དང་སྦྲགས་ནས་འབོད་སྐུལ་ཞུས་པ་ཡིན་ན་འགྲིག་གི་ཡོད་མེད་མི་ཤེས། ཡིན་ན་ད་ཞུ་རྐྱང་བྱེད་བཞག་གི་ཡིན། ཟ་དེ་ཁོ་ས་ལུང་པ་སོ་སོ་སོའི་གི་དངུལ་དེ་བབ་ཅིག་རྙེད་ནས་ཕར་ཚད་བརྒྱབ་ཅིག་བཟོས་ཅིག་ད་ག་རང་སྒང་ལ་ཞུས་བཞག་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ཅིག་ག་འདྲ་ཡོད་ན་ཟེར་དེ་ཅིག་ཡིན། དེ་ནས་དྲི་བ་གསུམ་པ་དེ། ཁ་སང་ཕ་གིའི་ཕྱི་རྒྱལ་ཁག་ལ་ཡ་དཔྱ་དེབ་དང་བླངས་དཔྱ་དངུལ་བཟོ་ག་ཕེབས་གནང་བའི་གནས་སྟངས་དེ་རེད། ད་དེ་ནང་བཞིན་གྱི་ངེད་ཀྱིས་ཁ་སང་དོ་སྣང་ཅིག་ག་བྱུང་ཟེར་ལབ་ན། དོན་གཅོད་ཁག་དེ་གས་ལ་ཡ་ད་ལྟ་ཕྱི་རྒྱལ་མི་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་དེབ་སྔོན་པོ་ཞིག་འདུག་བ། བྷུ་ལུ་བུག་ཟེར་ཞེས་པ་འདི་སོགས་སུ། དེ་ནི་དཔལ་འབྱོར་ལས་ཁུངས་ནས་བཟོ་ག་འགྲོ་དགོས་ཟེར་གྱི་ཡོད་ས་མ་རེད། ཕ་གིའི་ཁོ་རང་ཚོ་གྲ་སྒྲིག་འདྲ་བོ་ཞིག་འདུག་དོན་གཅོད་ཁག་ལ་ཡ་ཁ་སང་ངེད་ཀྱིས་ཕ་གིའི་མི་ཁ་ཤས་ཤིག་བཟོ་ག་འགྲོ་དུས་ཙམ་པ་ཕ་ནས་བཏང་ཤེས་ཆོག་ཡིན་ལབ་ནས་བཟོས་ཡོང་གི་འདུག་དེ་འདྲ་འདྲ་བོ་ཅིག་མ་འོངས་པར་དེབ་ལྗང་ཁུ་དེ་ཕྱི་རྒྱལ་ཁག་ལ་ཡ་དོན་གཅོད་ལས་ཁུངས་རང་གིས་བཟོ་ཐུབ་ཡས་ཀྱི་ལམ་ཁ་ཅིག་ཡོད་པ་ཡིན་ན། ཨ་ནི་རྡ་རམ་ས་ལ་ལ་སྐོར་ར་ཞེ་དྲག་རྒྱག་མ་དགོས་པ་བྱས། ཨ་ནི་རྡ་རམ་ས་ལའི་ལས་བྱེད་ཕར་ཕེབས་དགོས་ཡས་ཞེ་པོ་ཅིག་ཡོད་ན་མ་གཏོགས་ཅིག་ཡང་ཞེ་པོ་ཅིག་ཕེབས་མ་དགོས་པ་ཅིག་བྱས། ད་ཕེབས་པ་དེ་ཡང་བསྔགས་བརྗོད་རང་ཞུ་ཡས་ཡིན། ཕྱག་ལས་གང་གནང་བ་དེ་ཡག་པོ་གནང་འདུག་བ། དེ་འདྲས་ཅིག་མ་འོངས་པའི་གི་གནས་སྟངས་ཐོག་ནས་དྲི་བ་ཡིན། དྲི་བ་བཞི་པ་དེ། ད་ལྟ་དེབ་སྔོན་པོའི་གི་གནས་སྟངས་དེ་འདི་ན་ངས་ད་དགོངས་དག་ང་དེ་ཞོགས་ཀས་མེད་ཙང་ཧ་གོ་མ་བྱུང་། ཁོས་མེད་པ་བཟོ་ཞིག་ངེད་ཀྱིས་དེ་འདྲ་མཐོང་དེ་རེད། དེབ་སྔོན་པོའི་གི་གནས་སྟངས་ཐོག་ནས་དངུལ་ཡོང་འབབ་ག་འདྲས་ཅིག་ཡོད་རེད་པས། འགྲོ་སྟངས་ག་འདྲས་འགྲོ་གི་ཡོད་ན་ཟེར་བྱས་དེ་ཅིག་དྲི་བ་ཅིག་ཡིན། ཞི་བ་དེ་གས་གལ་ཆེན་པོ་མེད་དེ་ལས་ཅིག་ཞུས་བཞག་ན་བསམ་བྱས། དེ་ནས་བསམ་ཚུལ་ཞུ་ཡས་ཁ་ཤས་ཅིག་ལ། གཅིག་དེ་ད་ལྟ་དེ་ཡིན། ད་ལྟ་གཅིག་གིས་དྲི་བ་གནང་བ་རེད། བཀུར་འོས་སྤྱི་འཐུས་གཅིག་གིས་བུད་མེད་ནུས་སྟོབས་དེ་ག་རེ་ལས་ཁུངས་གཞན་པ་གཅིག་ལ་བཞག་ན་གསུང་ཡས་དེ་རེད། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་ནས་ལྗགས་ལན་ཞིག་ཕུལ་བ་རེད། ད་ལྗགས་ལན་དེ་ལ་ངེས་པ་རྙེད་པའི་ཐོག་ནས་དཔལ་འབྱོར་ལས་ཁུངས་ལ་བཞག་བཞག་པ་ཡིན་ན་མ་འགྲིག་པ་མི་འདུག་ཟེར་དེ་ང་རའི་བསམ་ཚུལ་ཙམ་ཞིག་ཡིན། དེ་ནས་ ལག་དེབ་ལྗང་ཁུ་ད་ལྟ་མང་ཚོགས་ཁ་ཤས་ཤིག་གིས་ང་ལ་ཡ་ད་ཁ་ཤས་ཟེར་ནས་མང་པོ་ད་རེད། ཡིན་ན་བཤད་མཁན་ནང་ནས་མང་ལོས་བསྡུར་ན་ཉུང་བ་དེ་རེད། ལག་དེབ་ལྗང་ཁུ་བཟོས་པའི་སྐབས་ལ་རྩ་བའི་ལས་སླ་རུ་བཏང་པའི་གི་གནས་སྟངས་ཅིག་ཡོད་པ་ཅིག་ལ། ཡང་རྒྱབ་ལྗོངས་ཀྱི་དྲི་བ་མང་པོ་ཅིག་དྲིས་བསྡད་ཀྱི་གནས་སྟངས་ཅིག་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེའི་གི་དྲི་བ་མང་པོ་ཅིག་དྲིས་ཡོང་དུས་ད་དྲི་བ་དྲི་དགོས་ཁེལ་གྱི་རེད་བསམ་གྱི་འདུག་ལས་ཁུངས་ངོས་ནས་ད་ལྟ་སྟངས་ཅིག་ཡོང་གི་རེད་བ། ཁོ་བཟོ་མཁན་ངོས་ནས་ལྟ་སྟངས་ཅིག་ཡོད་རེད། ལས་ཁུངས་ངོས་ནས་ད་བཟོ་མཁན་དང་བཟོ་སའི་ཡུལ་གྱི་ལྟ་སྟངས་མ་འདྲ་ཡོད་ཀྱི་རེད། དེ་ལས་ད་དྲི་བ་མང་པོ་ཅིག་དྲིས་ཡོང་དུས་ཡང་ཁོང་ཚོ་མཛངས་འདྲ་བོ་ཅིག་བྱས་ནས་མ་བཟོས་ནས་བསྡད་ཀྱི་གནས་སྟངས་དེ་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་མ་འོངས་པ་ལ་ཡ་ཞེ་པོ་ཅིག་གི་དྲི་བ་མང་པོ་ལ་ལན་རྒྱག་མ་དགོས་པའི་ཐོག་ནས་བཟོ་ཡས་དེ་འདྲ་ཡོད་པ་ཡིན་ན། ཨ་ནི་ག་འདྲས་ཅིག་ཞུས་ན་ཟེར་བྱས་དེ་གཅིག་བསམ་ཚུལ་ཅིག་ཡིན། དེ་ནས་ད་དེང་གི་ཕ་གིའི་ང་ཕ་གིའི་ཉིན་གུང་ཁ་ལག་དེ་ཏག་ཏག་ཅི་ཐུབ་དུས་ཚོད་དེ་ཟིན་སོང་བ། ཕ་གིའི་ཁ་ལག་ཞལ་ལག་དེ་ཤ་མེད་དེ་རེད་ཤག་ད་དེང་གི་དེ་བཀུར་འོས་སྤྱི་འཐུས་གཅིག་གིས་ག་ཚད་གསུང་གི་བབ་ཀྱི་ཡོད་མེད་ཟེར་གང་དྲི་བ་བཏང་མ་སོང་། ད་འདི་དང་སྦྱར་ནས་ཞུ་ཡ་ལ་ཡ། ད་གང་ལྟར་དངུལ་ག་ཚད་འགྲོ་གི་ཡོད་ན་རེད། ང་ཚོས་སྤྲད་ཡ་དེ་ག་ཚོད་སྤྲད་ཀྱི་ཡོད་པ་ཡིན་ནའི་ལས་ཞལ་ལག་དེ་ནི་ཞིམ་པོ་ཞེ་པོ་ཞིག་འདུག་ཟ་ཁང་ཕྱི་ལོགས་ལ་ཟ་དགོས་ཁེལ་ས་མ་རེད། དེ་ཡིན་དུས་ཙམ་པ་ཕ་གིའི་ཞལ་ལག་བཟོས་གནང་མཁན་སུ་ཡིན་ནའི་དཔལ་འབྱོར་ལས་ཁུངས་ལས་བྱེད་ཡིན་པ་ལ་ངོས་འཛིན་འདྲ་བོ་བྱེད་ཡིན། ང་རའི་ངོས་ནས་དེ་ཡ་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡའི་འདོད་པ་བྱུང་། ད་ཡིན་མིན་མི་ཤེས་ངས་རེད་བ། གང་ལྟར་ཞལ་ལག་ཡག་པོ་ཞེ་དྲག་འདུག་ཨ་ནི་ང་ཚོ་ཕྱི་ལོགས་ལ་ཟ་མ་དགོས་པ་རེད། ཤ་དེ་ཟ་མ་དགོས་པ་རེད། སྡིག་པ་ཞེ་དྲག་བསགས་མ་དགོས་པ་ལ་ཡ་ཨ་ནི་ཡག་པོ་ཞིག་འདུག་ད་མཐའ་མ་དེ་ཞུ་ཡ་ལ་ཡ། ཁ་སང་ཕ་གིའི་སིད་ནི་བོད་རིགས་མཐུན་ཚོགས་ཀྱི་ཁོ་རང་ཚོ་ངོས་ནས་འཆར་གཞི་ཞིག་འདུག་ད་བོད་རིགས་མཐུན་ཚོགས་རྒྱུན་ལས་གསར་པ་གསར་པ་སླེབས་ཡོང་དུས་སོ་སོ་སོ་ལས་གཞི་མ་འདྲ་ཡོང་གི་རེད་བ། རྩ་བའི་དེབ་ལྗང་ཁུ་དངུལ་བསྡུ་ཡས་ཀྱི་གནས་སྟངས་འདི་ཡོད་པ་བྱས། ཨ་ནི་སྐབས་དེ་དུས་ལ་ཡ་བོད་མིའི་སྒྲིག་འཛུགས་ལ་ཡ་ཞབས་འདེགས་ཞུ་ཡས་ཀྱི་གོ་སྐབས་དེ་ཡོད་པ་གཅིག་ལ་ཁོང་ཚོ་གིས་འདི་གཟིགས་འདུག་ལོ་རེ་རེ་ལ་བྱུང་ན་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་ད་གཙོ་བོ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་བྱས། ད་ཅིག་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་གཙོ་བོ་གཉིས་ཡིན་དུས་ཙམ་པ་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡ་ལོ་གཅིག་དང་གཅིག་དེའི་བར་དུ་ལ་ཨ་ནི་བོད་རིགས་མཐུན་ཚོགས་རང་ནས་འགན་འཁྱེར་བའི་ཐོག་ནས་སྒོར་མོ་5000་1000་དེ་འདྲས་ཅིག་ཡར་ཕུལ་ཐུབ་པ་ཡིན་ན། ཕུལ་ཡས་ཀྱི་ལམ་ཁ་ཞིག་འཚོལ་བ་ཡིན་ན། ད་དེའི་རྒྱུ་མཚན་དེ་ག་རེ་ཤེས་དགོས་རེད་ལབ་པ་ཡིན་ན། ཕྱི་རྒྱལ་ལ་བསྡད་མཁན་རྣམ་པ་ཚོ་ལས་ཀ་མེད་ན་མ་གཏོགས་ཡོད་པའི་གཞུག་གུ་དཔལ་འབྱོར་ནུས་པ་བཟོ་ཐུབ་ཡས་ཀྱི་ནུས་པ་དེ་ཡོད་རེད་པ། དེ་འདྲས་ཅིག་བྱེད་ཀྱི་ཡིན། ཁོང་ཚོས་དེའི་ཁས་ལེན་དམ་བཅའ་བྱས་ཚར་ཤག་ལགས། དེ་ཚོའི་ འོ་དེ་ཡིན་དུས་ཙམ་པ་རེད། དེ་ཡང་ཐུགས་རྗེ་ཆེ་ཞུ་ཡས་གཅིག་དང་། ཨ་ནི་ས་གནས་གཞན་པ་དེ་ཚོས་ཀྱིས་དེ་འདྲས་གནང་ཐུབ་ན་ཡག་པོ་འདུག་ཞུ་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། ཧ་ལོ། ངས་དཔལ་འབྱོར་བཀའ་བློན་མཆོག་ལ་ཡ་ནི་དྲི་བ་མ་ཞུས་སྔོན་ལ། ད་ལྟ་གོང་དུ་ཡ་ནི་ཕྱག་སྦྲེལ་སྤྱི་འཐུས་རེ་ཟུང་གི་དྲི་བ་གནང་སྟངས་དེ་ཧ་ལས་པའི་ཡག་པོ། དོན་ཚན་དང་པོ་ནས་བྱས་ནས་མཇུག་བར་དུ་ཆ་ཚང་དེ་ཡང་ཕྱོགས་སུ་མ་ལྷུང་བ། དགེ་དང་སྐྱོན་གཉིས་ཀ་ལ་དྲི་བ་གནང་སྟངས་དེ་ཚོ་བལྟས་དུས། ད་ང་ཚོ་སྤྱི་འཐུས་གཞན་པ་དེ་གས་ཧ་ལམ་དྲི་བ་དྲི་མ་དགོས་ཡ་གི་གནས་སྟངས་དེ་འདྲ་གི་ནི་ཡག་པོ་གནང་གི་འདུག་དེ་ཚོ་ལ་ཡ་ནི་གོ་སྐབས་ཡང་ནས་བསྐྱར་དུ་གནང་གི་འདུག་དེ་ཚོ་ལ་ཡ་ཡི་རང་བསྔགས་བརྗོད་བྱེད་ཀྱི་ཡིན། ད་དུང་མུ་མཐུད་དུ་དེ་འདྲ་ཡ་ནི་སྤྱི་བ་རང་ལ་ཡ་ནི་བསམ་བློ་བཏང་མཁན་དེ་ཚོ་ལ་ནི་ཚོགས་གཙོ་ཡིན་ན་ལ་ནི་ཚོགས་གཙོ་གི་ཨ་ནི་ཟུར་གི་དབང་ཚད་འདྲ་མང་པོ་ཅིག་འདུག་དཔེ་ཆ་བཞག་ན་དོན་ཚན་82པ་གི་ནང་ལོགས་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་82པ་གི་ནང་ལོགས་ལ་ཚོགས་གཙོ་དཔལ་ལྡན་ཚོགས་གཙོ་མཆོག་ལ་ཡ་དམིགས་བསལ་གྱི་ཨ་ནི་དབང་ཚད་དེ་འདྲ་འདུག་དེ་གའི་བེད་སྤྱོད་བཏང་རྗེས་ཨ་ནི་ཅིག་གྲོས་ཚོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འགལ་རྐྱེན་གཏོང་མ་སོང་ན་བཟོ་མཁན་དེ་གའི་ཚོགས་དུས་གཅིག་དང་ཡང་ན་དེ་འདྲ་ལ་ཡ་གྲོས་ཚོགས་ར་བ་ནས་སྤེལ་དགོས་ན་སྤེལ་ཡ་དབང་ཚད་ཆ་ཚང་དེ་གནང་བཞག་འདུག་ཨ་ནི་སྤྱི་བ་རང་ལ་དགོངས་པ་བཞེས་མཁན་དེ་ཚོ་ལ་ཡ་དེ་ཚོ་མུ་མཐུད་དུ་ཐེ་བ་འགྲོ་བ་གནང་གི་འདུག་ཨ་ནི་དེ་དེ་བཞིན་གནང་རོགས་བྱེད། དེ་དང་འབྲེལ་ནས་ད་ལྟ་གོང་དུ་ཡ་ནི་ཕྱག་སྦྲེལ་སྤྱི་འཐུས་གཅིག་གི་དྲི་བ་བཏང་ཡ་དེ་ད་ལྟ་ཡིན་ན་ལན་འབྱོར་མ་སོང་། དེ་ལན་གནང་བ་ཡིན་པ་ཡིན་ན་དེའི་ཆ་ཤས་མ་ལེན་དགོས་བསམ་སོང་རེད་བ། སྤྱིར་བཏང་གནད་དོན་ཆེན་པོ་ད་མ་རེད། སྲིད་སྐྱོང་ཡ་ནི་ཕྱི་རྒྱལ་ལ་ཕེབས་དུས་ཙམ་པ་ཁ་ལོ་བ་གི་ག་རེ་གནང་གི་ཡོད་རེད་ཟེར་ཡ་དེ། ཆུང་ཙག་ཅིག་ད་རེད། དེ་ཡིན་ན་ཡི། ད་ལྷན་ཁང་གཅིག་གི་སྐད་ཆ་བཤད་གི་ཡོད་མ་རེད། སྲིད་སྐྱོང་གཅིག་པུ་གི་ཁ་ལོ་བ་གི་སྐད་ཆ་བཤད་གི་ཡོད་མ་རེད། ལྷན་ཁང་ཁག་མང་པོ་ཡོད་རེད། དེ་བྱེད་དུས་དངོས་གནས་བྱས་ན་དྲི་བ་འདི་ད་ལྟ་བར་དུ་ལྷག་དགོས་ཡ་དེ་ང་ཚོ་ཨ་ནི་སྤྱི་འཐུས་ཚང་མ་གི་ཡ་འཐུས་ཤོར་ཅིག་རེད་བསམ་གི་ཡོད། ག་རེ་བྱས་ལབ་ན་ད་འདིའི་ཁ་ལོ་བ་དེ་བཀའ་ཤག་གི་ངོ་མ་གི་ཁ་ལོ་བ་རེད་ཤག་ད་འདིའི་ལས་ཀ་དེ་ཡ་ཁ་ལོ་བ་རེད། ངོ་མ་གི་ལས་ཀ་དེ་ཡ་ཁ་ལོ་བ་རེད། ད་ལྟ་བར་དུ་ཁ་ལོ་བ་གི་སྲིད་སྐྱོང་ཕྱི་རྒྱལ་ལ་ཕེབས་དུས་ཨ་ནི་གུང་སེང་གི་སྐབས་སུ་ག་རེ་གནང་དགོས་ཡ་དེ་ལོ་10་ཐམ་པ་གི་རིང་ལ་ལོ་12་གི་རིང་ལ་མ་ཤེས་པ་དེ་ང་ཚོ་ཚང་མ་གི་འཐུས་ཤོར་རེད་བསམ་གི་འདུག་དེ་ལ་ཡ་ཨ་ནི་ངེས་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་རྒྱལ་ལ་ཕེབས་དུས་ཙམ་པ་ཁ་ལོ་བ་ག་རེ་གནང་གི་ཡོད་མེད་དང་། དེ་དང་འབྲེལ་བའི་གི་ཡང་ལྷན་ཁང་ཁག་མང་པོ་གི་ཁ་ལོ་བ་ཡོད་རེད་བ། དེ་གའི་ག་རེ་གནང་གི་ཡོད་མེད་དེ་དང་འབྲེལ་བྱས་ནས། ནམ་རྒྱུན་བཀའ་ཤག་ག་ངོ་མ་འདྲ་བོ་ཡིན་ན་ཨ་ནི་གཟའ་སྤེན་པ་ཉི་མ་ཡིན་ན་ལས་ཨ་ནི་གོང་སྲིད་སྐྱོང་དང་མཉམ་དུ་ཨ་ནི་རི་སྒང་དུ་བ་ལ་འཆམ་འཆམ་འགྲོ་བསྡད་པ་དེ་འདྲ་གི་ལས་ཀ་དེ་ཚང་མ་གི་མཐོང་བསྡད་གི་ཡོད་རེད། ད་ལྟ་ཡང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཡང་ན་ཁ་ལོ་བ་དེ་ལ་གཟའ་སྤེན་པ་དང་ཉི་མ་ཡར་མར་ཁྲིད་གི་ཡོད་རེད། ཁྲིད་གི་ཡོད་མ་རེད། དེ་ཚོ་ཡིན་ན་ཅིག་འབྲེལ་བ་ཆགས་བསྡད་གི་འདུག་ཨ་ནི་དེ་གཅིག་མཉམ་དུ་དྲི་སྙིང་བྲོ་སོང་རེད་བ། དེ་མཉམ་དུ་ད་དྲི་བ་དེ་དང་འབྲེལ་ནས་རེ་བ་གཅིག་ག་རེ་ཡིན་ཟེར་ན། ནམ་རྒྱུན་ཨ་ནི་སྐུ་ངོ་སྲིད་སྐྱོང་ཕྱི་རྒྱལ་ལ་ཕེབས་དུས་ཕེབས་རེད་མ་གཏོགས་རྡ་རམ་ས་ལ་བཞུགས་དུས་ཙམ་པ་ཨ་ནི་ལས་ཁུངས་ཀྱི་དུས་ཚོད་དེ་ཆུ་ཚོད་5་པ་ལས་བརྒལ་གྱིས་དྲུག་པ་དང་བདུན་པ་བསྡད་ཀྱི་ཡོད་པ་ནི་ཡོངས་གྲགས་རེད། ངས་དེ་ཡར་ལངས་དེ་ཉིད་གང་ཟག་དེ་གི་ཞུས་བྱ་བ་ཞིག་མ་རེད། ཆ་ཚང་ལ་བོད་གངས་ཅན་སྐྱིད་གཤོངས་ཀྱི་རྒྱ་སྒོའི་ཡུལ་ལ་ཚང་མ་གི་མཐོང་གི་ཡོད་པ་རེད། ཆུ་ཚོད་6་པ་བདུན་པ་ཐ་ན་ཆུ་ཚོད་8་པ་ཡིན་དུ་ནི་བསྡད་ཀྱི་འདུག་ཕྱག་ལས་གནང་བ་དེ་ལ་རྗེས་སུ་ཡི་རང་ཞུ་ཡིན། ཐུགས་རྗེ་ཆེ། ཡིན་ན་མཉམ་དུ་ཡང་དེ་ལས་ཁུངས་དང་ལྷན་ཁང་གང་ཅིག་ཡིན་པ་ཡིན་ན་དེ་ལ་སྒོ་རྒྱག་ཉིན་གཅིག་དང་སྐད་རྒྱག་ཉིན་གཅིག་ལ་ཡོད་ཀྱི་རེད། དེ་གི་ལ་ཡང་ནི་ཁ་ལོ་བ་དེ་ཚོ་ཡིན་ན་ཡང་ཡང་བསྐྱར་སྲིད་སྐྱོང་ཆུ་ཚོད་9་པ་བར་དུ་ཞུགས་པ་ཡིན་ན་ཕ་གིའི་བཀའ་ཤག་སྒོ་འགྲམ་ལ་སྒུག་བསྡད་ཀྱི་ཡོད་རེད། སྐད་རྒྱག་ཉིན་དེ་ཚོ་ཡིན་ན་ད་ག་རང་སྒུག་བསྡད་ཀྱི་ཡོད་རེད་པས། དེ་གི་ལ་ཡང་ནང་མི་དང་ཁོ་གཅིག་པུ་ཡོད་དུས་ཙམ་པ་ཨ་ནི་ཅིག་སྐུ་ངོ་སྲིད་སྐྱོང་གི་ཕྱག་ལས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཡ་ཞོར་ལ་ཨ་ནི་དེ་གི་ལ་ཡ་ཅིག་བསམ་བློ་མ་འོངས་པ་ན་བཏང་རོགས་བྱེད་ཟེར་ཡ་དེ་ཨ་ནི་མང་པོ་ཅིག་གིས་ད་ག་རང་མཐོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཡ་དེ་ལ་ཡ་ཨ་ནི་ཅིག་རེ་སྐུལ་རང་ཡིན། ཨ་ནི་ད་གིན་གོང་གི་དྲི་བ་དེ་ལ་ངེས་པར་དུ་ལན་ཅིག་རྒྱག་རོགས་བྱེད་དེ་ཞུ། ཐུགས་རྗེ་གནང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། ད། འོ་ཡ་ཡ། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་།